ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཀྱི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དུ་ལན་འདེབས་གསལ་བཤད་ཕུལ་ཡ་ཡིན། དཔལ་ལྡན་ཆོས་རིག་བཀའ་བློན་མཆོག། དཔལ་ལྡན་ཚོགས་གཙོ་མཆོག། ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་བསྡུས་པའི་སྒང་ལ་ཡང་དྲི་བ་ཕེབས་པ་དེ་ག་དེ་ལན་ཕུལ་ཆོག་པ་བྱེད། བཀུར་འོས་སྤྱི་འཐུས་གཅིག་གིས་ཚོགས་ཆེན་ཐེངས་14པའི་ཐོག་ལ་ཡང་2016གི་གྲོས་ཆོད་བཞག་པའི་ནང་དོན་དང་འབྲེལ་བའི་ཐོག་ནས་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་བཀའ་གནང་བཞག་པ་ཅིག་གསུངས་གནང་སོང་། ད་དེ་དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེས་བཀའ་གནང་བ་དེ་ཆོས་རིག་ལས་ཁུངས་ཀྱི་ཡིག་ཚང་ནང་ལ་མི་འདུག་ཟེར་ནས། ད་ནི་ཆོས་རིག་ལས་ཁུངས་ཤེས་ཀྱི་མི་འདུག། དེ་རེད་ཤག། ད་དྲི་བ་ངོ་མ་དེ་གང་ལྟར་རྒྱ་ནག་གཞུང་གིས་ཨ་ནི་ཡང་སྲིད་དང་འབྲེལ་བའི་གི་སྲིད་བྱུས་སྒང་ལ་ཡ་ད་གྲ་སྒྲིག་མང་པོ་ཅིག་བྱེད་བསྡད་ཀྱི་ཡོད་པ་དང་། ང་རང་ཚོའི་ངོས་ནས་གྲ་སྒྲིག་ག་འདྲ་ཡོད་མེད་དེའི་སྐོར་དེ་རེད་ཤག་བསམ་གྱི་འདུག། དེ་ཡིན་དུས་རྒྱ་ནག་གཞུང་གི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་དགུང་ལོ་ག་ཚོད་བར་དུ་བཞུགས་ཡ་ཡོད་མེད་ཁོ་ཚོས་ཚོད་རྩིས་ཅིག་བྱེད་ཀྱི་ཡོད་རེད། ད་ལྟ་གོ་ཡ་ལ་བྱས་པ་ཡིན་ན། ད་ཡིག་ཆ་དེ་འདྲ་ད་མཐོང་མ་སོང་། དེ་ཡིན་ནའི་གོ་ཡ་ལ་བྱས་པ་ཡིན་ན་རྒྱ་ནག་ཁོ་རང་ཚོའི་ནང་ཁུལ་ལ་སྐད་ཆ་བཤད་དེ་རྒྱལ་བ་སྐུ་ཕྲེང་14པ་དགུང་ལོ་95བར་དུ་བཞུགས་སྲིད་པ་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་གནས་སྟངས་འགྱུར་བ་འགྲོ་གི་རེད་ཟེར་ཁོ་ཚོས་ཚོད་དཔག་འདྲ་པོ་ཅིག་དེ་འདྲ་བྱེད་བསྡད་ཀྱི་ཡོད་པ་དང་། ཨ་ནི་བོད་ཁྱོན་ཡོངས་ཀྱི་ཡང་སྲིད་ངོས་འཛིན་བྱེད་ཡ་དང་འབྲེལ་བའི་ཐོག་ནས་2007ནས་བྱས་བྱས་Order Number་5བྱས་ནས་ཁྲིམས་སྲོལ་ཡོད་པ། ཁྲིམས་སྲོལ་བཟོས་ཡོད་པ། དེ་འདྲའི་ལ་བརྟེན་ནས་ཨ་ནི་ཕྱིའི་རྒྱལ་ཁབ་ཁག་ནས་སྐུ་མགྲོན་དེ་འདྲའི་རྒྱ་ནག་ལ་ཕར་ཕེབས་པའི་སྐབས་ལ་ཨ་ནི་ནང་ཁུལ་གོ་བསྡུར་བྱེད་ཡ་ནང་ལོགས་ནས་མང་པོ་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་དང་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་གི་ཐོག་ནས་སྐད་ཆ་མང་པོ་བཤད་བསྡད་ཀྱི་ཡོད་པ་དང་། ཨ་ནི་ཉེ་བའི་ཆར་ལ་ཡང་སྲིད་དང་འབྲེལ་བའི་གི་ཡང་ཚོགས་འདུ་དེ་འདྲས། རྩ་བའི་བོད་ཟེར་དུས་བོད་རང་སྐྱོང་ལྗོངས་གཅིག་པོ་མ་བརྩི་གི་ཡོད་མ་རེད་དེ། ཡིན་ནའི་གནད་དོན་དེ་འདྲས་དང་འབྲེལ་བ་ཐུག་ཡོང་དུས་ཆོལ་ཁ་གསུམ་ནས་བསྡུ་སྐོང་བྱས་བྱས་ཨ་ནི་ཚོགས་འདུ་ཚོགས་ཡ་དང་། ཨ་ནི་རྒྱ་ནག་གཞུང་གིས་དམ་དྲག་ཤུགས་ཆེ་རུ་བཏང་ཡ་ཡིན་པའི་གི་གནས་སྟངས་མང་པོ་ཅིག་ད་ལྟ་བཀའ་ཤག་གིས་ཕྱོགས་བསྡུས་བྱས་བྱས་བཞག་བཞག་ཡོད་ཟེར་ནས་དེ་ཞུ་ཡ་རེད། ད་བཀའ་ཤག་གི་ངོས་ནས་ག་རེ་གྲ་སྒྲིག་བྱེད་ཀྱི་ཡོད་ཟེར་ནས་གསུང་གི་ཡོད་པ་ཡིན་ན། དེའི་ཐོག་ལ་2023གྱི་ཕལ་ཆེར་ཕྱི་ཟླ་10པ་ཡིན་པ་ཡོད། ད་2023་10པ་10པ་ཡིན་ན་12་10པ་ཡིན་ན་དེའི་ནང་ལ་ཨ་ནི་བཀའ་ཤག་གིས་དོན་ཚན་དྲུག་བྱས་པ་ཅིག་ཡང་སྲིད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་གསལ་བསྒྲགས་ཅིག་སྤེལ་ཡོད། དེ་ད་ག་རང་རང་སོ་གནས་སྡོད་ཡོད་ཞུ་ཡ་དང་། ཨ་ནི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་རྒྱལ་བ་རིན་པོ་ཆེ་གི་སྐུའི་ཡང་སྲིད་དང་འབྲེལ་བའི་གི་གནད་དོན་དང་པོ་དེ་འབྲེལ་བ་ཆགས་ས་དེ་བོད་བརྒྱུད་ནང་བསྟན་གྱི་ཨ་ནི་རྗེས་འཇུག་པ་ཚོ་ཆགས་ཀྱི་ཡོད་རེད། ང་རང་ཚོ་བོད་པ་ཚོ་ཆགས་ཀྱི་ཡོད་རེད། རྒྱལ་བ་སྐུ་ཕྲེང་14པ་སྐུ་འཚོ་བཞུགས་ཀྱི་བར་དུ་རྒྱ་ནག་གཞུང་གིས་ཨ་ནི་རྒྱལ་བའི་སྐུའི་ཡང་སྲིད་སྐོར་ལ་ཡ་ཐེ་བྱུས་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མེད་པའི་གི་གནས་སྟངས་དེ་ང་ཚོ་ཤེས་པའི་ཐོག་ནས། ཨ་ནི་ད་ལྟ་རིང་ག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ག་དུས་ཡིན་ནའི་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས་ལ་རེད། དུས་སྐབས་མང་ཆེ་བ་ཅིག་ལ་ཡ་ཨ་ནི་དགུང་ལོ་བཅུ་ཕྲག་གཉིས་ལྷག་བཞུགས་ཀྱི་ཡིན་ཞེས་ནས་བཀའ་གནང་ཡ་དང་། ཨ་ནི་དགུང་ལོ་113བར་དུ་ཅིག་བཞུགས་ཡ་གི་ཚད་མའི་ལུང་ཡོད་པ་དང་། དེ་ཚོ་ཨ་ནི་བཀའ་གནང་བསྡད་ཀྱི་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ང་ཚོ་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སློབ་མ་ཡིན་པའི་ཆ་ནས། ཨ་ནི་དེ་ལ་ཡ་ཡིད་ཆེས་དང་གུས་བརྩི་ཞུ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བརྟན་ཡག་གི་སྨོན་ལམ་དང་ད་ཞབས་རིམ་དང་ཚང་མ་ལོ་མང་ཚོགས་ངོས་ནས་སྒྲུབ་བསྡད་ཀྱི་ཡོད་རེད། ད་གཙོ་གལ་ཆེ་ཤོས་དེ་ང་རང་ཚོ་རྒྱལ་བ་རིན་པོ་ཆེ་བཀའ་ག་ཚོད་སྒྲུབ་ཐུབ་ཀྱི་ཡོད་མེད། འདི་རྒྱལ་བ་དགྱེས་པའི་མཆོད་སྤྲིན་ལ་ཡང་འགྱུར་ཐུབ་ཀྱི་ཡོད་མེད་དེ་ཚོ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ལྟ་གཞེན་སྐུལ་ཞུ་ཡ་གཅིག་དེ་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། གོ་སྟོན་མ་ཕེབས་ཀྱི་བར་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་གི་ཡིག་ཆ་གཅིག་ཡོད་འདུག་པ་དེ་2011གི་སྤྱི་ཟླ་9པའི་ཡིག་ཆ་དེ་རེད། དེའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ཕེབས་པའི་སྐབས་ལ་ཨ་ནི་གོ་བསྡུར་གནང་གི་ཡིན་ཞེས་ནས་གསུང་ཡ་ཅིག་ཡོད་རེད། ད་ལྟ་དེ་ལངས་བསྡད་མཁན་སྲིད་སྐྱོང་ཕར་ཚུར་འགྲོ་བསྡད་པའི་སྐབས་ལ་ཡིན་པ་ཡིན་ནའི། དེ་ཞུ་བསྡད་ཀྱི་ཡོད། ཚགས་པར་རྒྱག་མཁན་ཚོ་ད་ཚགས་པར་རྒྱག་མཁན་མ་ཐུག་ན་མ་གཏོགས་ཅིག་ཚང་མ་ལོག་དེ་དང་འབྲེལ་བའི་དྲི་བ་ཅིག་ནི་བཏང་བསྡད་ཀྱི་འདུག་ཨ་ནི་ང་ཚོའི་ཞུ་ཡ་དེ་རྒྱལ་བ་སྐུ་ཕྲེང་རྒྱལ་བ་རིན་པོ་ཆེ་དགུང་ལོ་90ལ་ཕེབས་པའི་སྐབས་ལ་ཡིན་ནའི་སྐུ་གཟུགས་གནས་བབ་དང་གང་ཅིའི་ཐོག་ནས་ཡག་པོ་ཡོད་པ་ཡིན་ན། ཨ་ནི་ད་ལྟ་ཡང་སྲིད་སྐོར་ལ་ཐག་གཅོད་ཡ་སྔ་དྲགས་ཤག་ཟེར་ནས་གསུང་མ་སྲིད་པ་མ་རེད་ད་ཟེར་ནས་དེ་ཞུ་བསྡད་ཀྱི་ཡོད། དེ་ཞུ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ད་ལྟ་ཚགས་པར་རྒྱག་མཁན་མང་པོ་ཅིག་གིས་ཕལ་ཆེར་རྒྱལ་བ་རིན་པོ་ཆེ་དགུང་ལོ་90ཕེབས་པའི་ཡིན་གཅིག་མིན་གཅིག་དེའི་སྒང་ལ་ཐུགས་ཐག་གཅོད་དགོས་ཀྱི་ཡོད་པའི་གནས་སྟངས་འདྲ་པོ་ཅིག་བྲིས་བསྡད་ཀྱི་འདུག་གོ་བ་དེ་འདྲ་ཅིག་ལེན་བསྡད་ཀྱི་འདུག་འདི་ཡིན་གཅིག་མིན་གཅིག་ཡིན་དགོས་ཡ་མ་རེད། འདི་ཡིན་གཅིག་མིན་གཅིག་ཁྱབ་པ་གང་ཡང་མ་རེད། ད་ལྟ་ཚང་མ་ལོ་སྒོ་ཕྱེ་བཞག་ཡོད་རེད་ཟེར་ཡ་གི་རྣམ་པ་སྟོན་ཡ་གི་ཆེད་དུ་རེད། གཅིག་ནས། གཉིས་ནས། རྒྱལ་བ་རིན་པོ་ཆེ་སྐུ་ཚེ་འཚོ་བཞུགས་སྐབས་ལ་ད་ལྟ་ལྷག་པར་དུ་ཨ་ནི་གོ་སྟོན་གྱི་སྔོན་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་བོད་པའི་སྤྱི་ཚོགས་དང་དགོན་སྡེ་ཁག་ཚང་མ་ལོག་གི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་མུ་མཐུད་ནས་གནས་དགོས་ཡ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་འདི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་རེ་ཐུགས་ཐག་གཅོད་པ་ཡིན་ནའི་ད་ག་རང་སྒང་ལ་ཡ་ཤར་བསྐྱོད་བྱེད་དགོས་ཡ་གི་གནས་སྟངས་གཉིས་ཀྱི་ཐོག་ལ་ཨ་ནི་བོད་པའི་སྤྱི་ཚོགས་ལ་འདི་འབོད་སྐུལ་ཞུ་བསྡད་ཀྱི་ཡོད། སུ་གཅིག་ལ་བཙན་བཀའ་བཏང་ཡ་ཡོད་མ་རེད། དགོན་སྡེ་ཁག་ཡིན་ནའི་རེད། རིས་སུ་མ་ཆད་པའི་དགོན་སྡེ་ཁག་དང་ཨ་ནི་བོད་པའི་སྤྱི་ཚོགས་ཚང་མ་ལོག་གི་དེ་འདྲའི་གི་ཐོག་ལ་ཡ་བསྒྲགས་གཏམ་སྤེལ་གི་ཡིན་ནའི་རེད། ཨ་ནི་སོ་སོའི་གི་ཐག་གཅོད་ཀྱི་ཡིག་ཆ་བཟོ་གི་ཡིན་པ་ཡིན་ནའི་རེད། དེ་འདྲའི་བཟོས་བྱས་ཨ་ནི་ཆོས་རིག་ལས་ཁུངས་ལ་ཡར་ཅིག་ཕུལ་ཡ་དང་དགའ་ལྡན་ཕོ་བྲང་ལ་ཡར་ཅིག་ཕུལ་བའི་ཐོག་ནས་གོ་སྟོན་གྱི་སྔོན་ལ་ཨ་ནི་འདི་གའི་ཚང་མ་ལོག་ཕྱོགས་སྒྲིག་བྱས་བྱས་དེབ་གཟུགས་ཀྱི་ངོ་བོ་ལ་མར་བཏོན་ཐུབ་ཡ་གི་རེ་བ་ཅིག་ཞུ་གི་ཡོད། ད་དེ་ནས་རྒྱ་ཆེ་རུ་བཏང་པ་ཡིན་ན་ཨ་ནི་བོད་བརྒྱུད་ནང་བསྟན་ལ་ཡ་སློབ་གཉེར་བྱེད་མཁན་ད་རྗེས་འཇུག་པ་གཞན་པ། དཔེར་ན་ར་ཤི་ཡ་གི་རི་ཕབ་ལིག་དེ་ཚོའི་ནང་ལོགས་ལ་ཀལ་མི་ཀི་ཡ་དང་བུ་རི་ཡ་དང་ཐུ་བ་ཟེར་ཡ་ཡོད་རེད། སོག་པོ་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་ཡོད་རེད། དེ་མ་ཡིན་པའི་གི་ཨ་ནི་བོད་བརྒྱུད་ནང་བསྟན་བསྟེན་མཁན་བོད་རིགས་བོད་པ་མ་ཡིན་པའི་གི་ད་བོད་རིགས་གཞན་པ་མང་པོ་ཡོད་པ་སོང་ཙང་དེ་ཚོ་རྩ་ནས་ཨ་ནི་ཐག་གཅོད་དེ་ནང་བཞིན་གྱི་རག་ཐུབ་ཡ་དང་། ད་རིམ་པ་གསུམ་པ་དེ་དེ་ལས་ཕར་རྒྱ་ཆེར་བཏང་པ་ཡིན་ན་ཨ་ནི་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་2020ལོ་ལ་ཨ་མི་རི་ཀའི་གི་གྲོས་ཚོགས་ཀྱིས་2002ཀྱི་ཁྲིམས་ཡིག་འདི་ལ་བསྐྱར་བཅོས་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་སྲིད་དང་འབྲེལ་བའི་གི་ཚིག་སྦྱོར་ཅིག་ཡར་བཅུག་ཡོད་རེད། དེ་དང་མཐུན་པ་ཅིག་ཨ་ནི་ཁོ་རང་ཚོའི་གི་བློ་དང་མཐུན་པའི་གི་རྒྱལ་ཁབ་གཞན་པ་ནང་ལོགས་ལ་ཨ་ནི་དེ་འདྲའི་གི་ཡང་ཁྲིམས་ཡིག་དང་གྲོས་ཆོད་དང་རྒྱལ་ཁབ་སོ་སོ་སོའི་གི་ཆབ་སྲིད་ཀྱི་ལམ་ལུགས་ལ་དཔག་པའི་གི་ཨ་ནི་ཐག་གཅོད་དེ་འདྲ་བཞག་ཐུབ་པ་ཡིན་ན་ཨ་ནི་དེ་གའི་ཕྱོགས་སྒྲིག་བྱས་བྱས་ཨ་ནི་དཔང་རྟགས་ཀྱི་ངོ་བོ་ཚུལ་དུ་ང་ཚོ་འདུག་བདག་ཉར་བྱེད་ཡ་གི་བང་དེ་འདྲ་རེ་བ་ཞིག་སྒྲིག་བཞིན་པ་ཡིན་ཞེས་ནི་འདི་ཞུ་ཡ་དང་། ཨ་ནི་རྒྱལ་ཁབ་སོ་སོ་སོ་ལ་རྒྱལ་ཁབ་རང་བཙན་ཡོད་མཁན་ཚོ་ཡིན་པ་ཡིན་ན་རྒྱལ་ཁབ་སོ་སོ་སོ་ལ་ཡ་ཨ་ནི་དེབ་སྔོན་པོ་ཟེར་ཡ་གི་ལུགས་སྲོལ་ཅིག་ཡོད་རེད། དེབ་སྔོན་པོ་ཟེར་ཡ་འདིའི་ནང་ལ་རྒྱལ་ཁབ་ཀྱི་གཙོ་འཛིན་ཚོ་ཨ་ནི་ལས་འགན་འཁྱེར་བཞིན་པའི་སྐབས་ལ་ཨ་ནི་རྐྱེན་གོད་ཆག་དེ་འདྲ་བྱུང་བ་ཡིན་ན་ཨ་ནི་ག་འདྲས་བྱེད་དགོས་ཀྱི་རེད་ཟེར་ཡ་གི་དེ་འདྲ་ཡོད་རེད། དེ་ཚོ་ཕྲན་ཁ་དེ་མང་ཆེ་བ་ཅིག་ད་བྱེད་སྒོ་རང་རེད། སྐབས་དེ་དུས་གནས་སྟངས་ག་འདྲས་ཆགས་ཀྱི་རེད། ཨ་ནི་དེའི་སྐབས་ལ་ཡ་ད་རྒྱལ་སྤྱིའི་ནང་འབྲེལ་བ་ག་འདྲ་བྱེད་དགོས་རེད། མི་ཚོ་སུ་སུ་ཡོང་གི་རེད། དེ་ཚོ་མང་པོ་ཅིག་གནད་དོན་ཡོད་རེད། དེ་ཚོ་ཚང་མ་ལོ་ཨ་ནི་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེབ་སྔོན་པོའི་གི་སྐྱ་ཐིག་ཅིག་ད་ལྟ་བཟོས་ཟིན་པ་ཡིན་ཞེས་ནས་དེ་ཅིག་སྙན་སེང་ཞུ་ཡ་དང་། ཨ་ནི་རིམ་པས་རིམ་པས་བཀའ་ཤག་སྐབས་རྗེས་མ་སོ་སོ་སོའི་གི་ཨ་ནི་སྐབས་དང་དུས་ཀྱི་གནས་སྟངས་འགྱུར་བ་ལ་དཔག་པའི་གི་དེ་ལ་ཡ་བསྐྱར་བཅོས་རིམ་པ་རིམ་པ་བྱས་བྱས་མ་འོངས་པ་དུས་ཚོད་ག་འདྲ་ཅིག་ཤར་བ་ཡིན་ནའི་དུས་ཚོད་ག་དུས་ཅིག་ལ་ཡ་དེ་འདྲ་ཅིག་གི་གནས་སྟངས་ཆགས་པ་ཡིན་ནའི་ཨ་ནི་དེའི་སྐབས་ལ་ཡ་སྒྲིག་འཛུགས་ཀྱི་ངོས་ནས་བྱེད་སྒོ་དེ་ག་དེ་ཨ་ནི་ད་ལྟ་ནས་མར་ལམ་ཁ་འགྲོ་སྟངས་འདྲ་བོ་ཅིག་བཟོ་བསྡད་ཡོད་ཞེས་ནི་དེ་གྲོས་ཚོགས་ལ་སྙན་སེང་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས། ད་ད་ལྟ་ང་རང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ད་འདས་པའི་ཉེ་བའི་ལོ་20ནང་ལ་ཡང་ཅིག་འདུག་བཞིན་གསུངས་ཤག་བོད་ཀྱི་རིག་གནས་ལྔ་ཆ་ཚང་ཅིག་ད་ཅིག་ང་ཚོ་བདག་པོ་རྒྱབ་ཐུབ་ཀྱི་ཡོད་མེད། ཨ་ནི་དེའི་ནང་ནས་ལྷག་པར་དུ་ནང་དོན་དང་ཨ་ནི་གཏན་ཚིགས་རིག་པ་གཅིག་པོ་མ་གཏོགས་ཅིག་ང་ཚོ་ཞེ་དྲག་དོ་སྣང་བྱེད་ཐུབ་ཀྱི་མེད་པ་དང་བཟོ་རིག་པའི་སྒང་ལ་ཡང་ཤུགས་རྒྱབ་ཐུབ་ཀྱི་ཡོད་མེད་དེ་ཚོའི་གནས་སྟངས་སྐོར་ལ་གསུངས་གནང་སོང་། ཨ་ནི་འདི་གའི་དེ། ད་དངོས་ཡོད་གནས་ཚུལ་རེད། ད་ལྟ་ང་རང་ཚོ་དེ་བོད་མིའི་སྒྲིག་འཛུགས་ཆགས་ས་རྡ་རམ་ས་ལ་རེད། དེའི་ཉེ་འགྲམ་ལ་ཡོད་བསྡད་པའི་སྒྲིག་འཛུགས་ཆེ་ཤོས་གཅིག་དེ་ནི་ནོར་བུ་གླིང་ག་ཆགས་ཀྱི་ཡོད་རེད། ནོར་བུ་གླིང་ག་ནང་ལོགས་ལ་བཟོ་རིག་པའི་གི་ཨ་ནི་ལས་གཞི་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ད་བོད་པའི་གཞོན་སྐྱེས་བཟོ་རིག་པའི་ནང་ལོགས་ལ་ཡ་འཛུལ་མཁན་དེ་ད་དཀོན་དུ་དཀོན་དུ་འགྲོ་ཡ་དང་། ཨ་ནི་དེའི་ལས་ཀ་བྱེད་མཁན་རག་གི་མེད་པའི་སོང་ཙང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ནས་ཡར་སློབ་འཇུག་བྱེད་ཡ་དང་། ཨ་ནི་གཡས་གཡོན་ང་ཚོ་གནས་ཡུལ་གྱི་རྒྱ་གར་གྱི་རྒྱ་གར་བ་དེ་ཚོའི་གི་ཡར་བཅུག་དགོས་ཡ་གི་གནས་སྟངས་འདྲ་བོ་དེ་འདྲའི་མང་པོ་ཅིག་ཆགས་བསྡད་ཡོད་པ་དེ་ཚང་མ་མཁྱེན་མཁྱེན་པ་རེད། ཨ་ནི་བོད་པའི་གི་བཟོ་རིག་པ་འདི་ག་འདི་མང་ཆེ་བ་ཅིག་སྨྱུག་སྲིན་པོ་དང་ཨ་ནི་ཅིག་དཀའ་ལས་མང་པོ་ཅིག་རྒྱག་དགོས་ཡ་གི་གནད་དོན་ཡིན་དུས་ད་ལྟའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་དཀའ་ལས་རྒྱབ་མཁན་དེ་ཁག་པོ་ཞེ་པོ་ཅིག་ཆགས་བྱས་ལྷ་བྲིས་དགོས་ཀྱི་ཡོད་ན་རེད། རྟེན་བཞེངས་དགོས་ཀྱི་ཡོད་ན་རེད། ཤིང་བཟོ་ཡིན་ན་རེད། ག་རེ་ཡིན་ན་རེད། ཚང་མ་འདི་བྱེད་བསྡད་ཀྱི་ཡོད་དུས་ཙམ་པ་ལ་ད་ང་ཚོའི་ངོས་ནས་བྱེད་ཐུབ་ཡ་གཅིག་དེ་སློབ་གྲྭ་ཁག་ལ་ཡ་འབོད་སྐུལ་ཞུ་ཡ་གཅིག་ཡོད་རེད། དེ་ང་ཚོ་ཞུ་ཆོག་གི་རེད། ད་ཡིན་ནའི་སྐབས་སུ་བབས་པའི་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ད་དགོན་སྡེ་ཁག་ལ་ཡ་ཨ་ནི་དགེ་འདུན་པ་དང་བཙུན་མ་མང་པོ་ཡོད་པའི་ཆ་ནས་ཨ་ནི་རིག་གནས་ལྔ་དེ་གའི་ཆ་ཚང་གཅིག་དགོན་སྡེ་ཁག་སོ་སོ་སོའི་ནང་ལོགས་ལ་ཡ་ཨ་ནི་གསོ་སྐྱོང་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་གསུང་ཡ་དེ་ད་རིང་བསམ་བློ་གསར་པ་འདྲ་བོ་ཅིག་རེད། དེ་ཡིན་དུས་ང་ཚོ་བཀའ་ཤག་ངོས་ནས་འདིའི་སྐོར་ལ་ཡ་གོ་བསྡུར་བྱས་བྱས་ཨ་ནི་མ་འོངས་པ་ང་ཚོ་བྱེད་ཕྱོགས་ག་འདྲ་ཅིག་བྱེད་དགོས་ས་རེད། ཨ་ནི་དགོན་སྡེ་སུ་སུ་མཉམ་ཞུགས་བྱེད་ཡག་གི་འདོད་པ་འདུག་དེ་གའི་ཆ་ཚང་ཅིག་བལྟས་བྱས་ ཨ་ནི་གོམ་པ་རྒྱབ་ཡ་གི་བསམ་བློ་གཅིག་བཏང་གི་ཡིན་ཞེས་ནི་འདི་གཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་སྒྱུ་རྩལ་མ་དངུལ་དང་འབྲེལ་བའི་ཐོག་ནས་བཀུར་འོས་ད་ག་རང་གིས་ད་སྒྱུ་རྩལ་མ་དངུལ་དང་འབྲེལ་བའི་ཐོག་ནས་ཨ་ནི་ཕྱག་འབུལ་ཞུ་མཁན་གཅིག་ལ་ཡ་རོགས་དངུལ་དེ་རག་མེད་པའི་གི་གནས་སྟངས་དང་ཁོ་རང་བློ་ཕམ་བྱུང་ཡོད་པའི་གི་གནས་སྟངས་དེ་ནས་གསུངས་སོང་། ད་ལོ་རྟག་པར་རེ་ཞིག་ང་ཚོ་རོགས་ཚོགས་ངོས་ནས་དངུལ་ག་ཚོད་ཅིག་འདི་སྒང་ལ་བཞག་ཐུབ་ཀྱི་འདུག་འདི་ལ་དཔག་པའི་གི་ཨ་ནི་མིའི་གྲངས་ཀ་ཅིག་ངེས་ཅན་བཟོས་བྱས་བཏང་གི་ཡོད་རེད། ད་བཀའ་བློན་གྱི་ངོས་ནས་ཆོས་རིག་ལས་ཁུངས་ལ་ཡ་བོད་པའི་སྤྱི་ཚོགས་ནང་ལོགས་ལ་ལག་རྩལ་དང་སྒྱུ་རྩལ་དང་རིག་རྩལ་དང་འབྲེལ་བའི་གི་ཨ་ནི་མི་སྣ་སུ་སུ་ཡོད་མེད་དང་པོ་དེ་ཆ་ཚང་ཅིག་ཐོ་གཞུང་ཅིག་བླངས་པ་ཡིན་ན། ཨ་ནི་དེའི་ནང་ལོགས་ནས་ཨ་ནི་ལོ་དང་པོ་གཉིས་པ་གསུམ་པ་བཞི་པ་ཕྱིན་ནས་འདུག་བྱས་མར་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ཆོས་རིག་ལས་ཁུངས་གནང་སྟངས་དེ་ལོ་རེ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 ་ལ་ཡ་སུས་སྙན་ཞུ་བརྒྱབ་པ་ཡིན་ནའི་དེའི་གྲངས་ཐོ་དེ་ཆ་ཚང་བྱས་ནས་ཨ་ནི་འདེམས་སྒྲུག་ཚོགས་ཆུང་ནང་ལ་ད་གིན་ཞུས་པ་ནང་བཞིན་བྱས་ནས་ཚོགས་མི་བཞི་ཡོད་རེད། ཚོགས་མི་བཞི་དེ་གི་འདེམས་སྒྲུག་ཚོགས་ཆུང་གི་ངོ་བོ་ཐོག་ནས་ཨ་ནི་འདེམས་སྒྲུག་གནང་ཡ་དང་ཆ་རྐྱེན་དེ་གའི་ཚང་གི་འདུག་མི་འདུག་ཨ་ནི་ད་ལྟ་མ་ཐོབ་མཁན་ཁོ་རང་ལ་ཡིན་པ་ཡིན་ནའི་ཨ་ནི་དྲི་རྩད་བྱས་ཡོད་རེད། དྲི་རྩད་བྱས་པ་ཙམ་དུ་མ་ཡིན་པའི་གི་དེའི་རྗེས་ལ་ཆོས་རིག་ལས་ཁུངས་ལ་ཡར་སླེབས་བྱས་ཨ་ནི་འབྲེལ་བ་ཞུས་བཞག་དེ་དུས་སྐབས་དེ་དུས་དྲུང་ཆེ་མེད་པའི་སྐབས་རེད། ཨ་ནི་དྲུང་འཕར་ལ་ཡར་འབྲེལ་བ་ཞུས་བྱས། ཨ་ནི་དེའི་གནད་དོན་དེ་འགྲེལ་བཤད་བརྒྱབ་ཡོང་དུས་ཡང་དེའི་སྒང་ལ་གནད་དོན་གཞན་པ་དེ་འདྲའི་འགྲེལ་བཤད་དེ་འདྲ་བསྐྱོན་བཞག་ད་དེ་ཚོ་ཕྲན་ཁ་དེ་ང་ཚོ་ཏག་ཏག་བསྡད་ཀྱི་མ་རེད། ང་ཚོའི་ལྟ་སྟངས་དེ་གཅིག་མཚུངས་ལྟ་དགོས་ཀྱི་ཡོད་པའི་སོང་ཙང་ཨ་ནི་དེ་འདྲ་ཞིག་འགྲོ་གི་རེད་འགྲོ་དགོས་ཀྱི་ཡོད་རེད་ཟེར་ནས་ཞུས་པའི་སྐབས་དེ་ཡང་ཁོ་རང་གི་ཁ་ཕྱོགས་དེ་ཏོག་ཙམ་འགྱུར་བ་བཏང་བྱས་ད་ལན་དེ་འདྲ་གནང་བཞག་ད་ལོ་གཅིག་ནང་ལོགས་ལ་མ་རག་པ་ཡིན་ནའི་ང་ཚོ་དེ་ལོ་བསྟུད་མར་བྱས་ནས་བྱས་བསྡད་ཀྱི་ཡོད་དུས་ཙམ་པ་དངུལ་མང་ཉུང་ཁྱད་པར་ཏོག་ཙམ་ཏན་ཏན་འགྲོ་གི་རེད། དེ་ལ་དཔག་པའི་གི་ལོ་རྟག་པར་ཞིག་ང་ཚོ་བྱེད་དགོས་ཡ་ཡིན་དུས་ཙམ་པ་ལ་ལོ་རྗེས་མ་ལ་སྙན་ཞུ་ཕུལ་བ་འདྲ་བོ་ཕྱིན་པ་ཡིན་ནའི་ང་ཚོ་བསྐྱར་དུ་བལྟས་ནས་ཨ་ནི་ཡང་ཁོ་ཐོབ་མཁན་ནང་ལོགས་ཚུད་ཀྱི་ཡོད་པ་ཡིན་ན་ཨ་ནི་དེ་རང་བཞིན་གྱི་ཚུད་འགྲོ་ཡ་ཅིག་རེད། ཡིན་ནའི་ང་ཚོའི་གདམ་ཕྱོགས་དེ་གའི་དེ་གདམ་སྟངས་དང་དེ་གའི་དེ་ཆ་ཚང་ཅིག་ཚོགས་ཆུང་ཟུར་འཛུགས་བྱས་བྱས་བློ་གཟུ་བོར་གནས་ནས་ཨ་ནི་གདམ་གྱི་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས། ད་བཀའ་མོལ་འདི་གནད་འགག་ཆེན་པོ་རེད། ད་འདི་ང་ཚོའི་ཐུགས་འཚབ་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་གནང་བའི་རྗེས་ལ་ད་ཨ་མི་རི་ཀ་ལ་བཞུགས་བཞུགས་རིང་ག་ལ་མཇལ་ཁ་བཏང་ཡོད་མ་རེད། ད་སྲིད་སྐྱོང་གཅིག་ཕྱིན་པ་རེད། ཨ་ནི་འབྲེལ་ཡོད་ང་ཚོ་གནས་ཡུལ་གཞུང་གི་མི་སྣ་གཅིག་གཉིས་ཕྱིན་པ་རེད། ཨ་ནི་ཨ་མི་རི་ཀའི་གི་གཞུང་གི་ངོས་ནས་མཇལ་ཁ་ཞུ་མཁན་མང་པོ་འདུག་སྲིད་འཛིན་ཟུར་པ་དེ་འདྲས་ཀྱིས་འདུག་སྟེ་ང་ཚོ་བཏང་ཡོད་མ་རེད། འདི་དགའ་ལྡན་ཕོ་བྲང་དྲུང་ཆེ་རྣམ་པ་ཚོས་ཐག་གཅོད་བྱས་འདི་བཏང་ཡོད་མ་རེད། དེ་ནི་དམིགས་བསལ་འབྲེལ་མཐུད་པ་རྒྱལ་བ་རིན་པོ་ཆེ་ཚུར་རྒྱ་གར་ལ་ཞབས་སོར་མ་འཁོད་གོང་ལ་ཡང་ཁྱེད་རང་མཇལ་ཁ་ཅིག་ཏན་ཏན་ཡོང་གི་རེད་ཟེར་ནས་ང་ཚོ་ཞུས་པ་ནང་བཞིན་བྱས་ནས་དམིགས་བསལ་འབྲེལ་མཐུད་པ་དང་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་བཞི་ཨ་ནི་རྒྱལ་བ་རིན་པོ་ཆེ་ནིའུ་ཡོག་ལ་ཡང་མཇལ་ཁ་ཞུ་ཐུབ་པ་དེ་འདྲས་བྱུང་ཡོད་རེད། ད་དེ་ནས་ཚུར་ཆིབས་བསྒྱུར་གནང་ནས་ཨ་ནི་ལས་རིམ་འདི་གའི་མཛད་རིམ་འདི་གའི་དེ་མང་ཆེ་བ་ཅིག་སྔས་མ་ནས་བསྒྲིགས་ཟིན་པ་འདི་གའི་དེ་ད་མཇུག་སྐྱོང་བྱེད་ཡག་གི་ཚུལ་དུ་དང་། ད་ལྟ་དགའ་ལྡན་ཕོ་བྲང་གི་དྲུང་ཆེ་ལྷན་དུ་བཀའ་མོལ་ད་ལྟ་འདི་སྐོར་ལ་ཞིབ་ཚགས་པོ་དང་ལྷོད་པོ་དེ་འདྲས་བྱུང་མ་སོང་། དེ་ཡིན་ནའི་མ་འོངས་པ་ད་རིམ་པས་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་དང་དེ་ཚོ་ད་རང་བཞིན་གྱིས་ཉུང་དུ་འགྲོ་ཡ་དང་། ཡིན་ནའི་ཇེ་མང་དེ་མུ་མཐུད་ནས་འདུག་བྱས་ནས་གནང་ཡ་གི་གནས་སྟངས་འདྲ་པོ་ཅིག་ཆགས་ཀྱི་མེད་འགྲོ་བསམ་པ་ཞིག་འདུག་ད་ཡིན་ནའི་འདི་རིམ་པས་ང་ཚོ་དགའ་ལྡན་ཕོ་བྲང་དྲུང་ཆེ་རྣམ་པ་ཚོ་ལ་ཡ་བཀའ་བསྡུར་ཞུས་པའི་སྐབས་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་གཟུགས་ཀྱི་གནས་བབ་དང་དེ་འདྲ་བསྟུན་བྱས་ཨ་ནི་ཁ་སང་ཉེ་ཆར་གྱི་བརྟན་བཞུགས་སུ་རུ་ཕྱིན་པ་ཡིན་ན་དེའི་སྐབས་དེ་མགུལ་ཆམ་ཏོག་ཙམ་བཞེས་ནས་མགུལ་ལ་སྐྱོན་ཡག་གི་གནས་སྟངས་ཚོ་ཚང་མ་ལོ་གཟིགས་བཞུགས་ཡོད་རེད། ཨ་ནི་ད་ལྟ་ཡིན་ནའི་མཇལ་ཁ་བཏང་གི་ཡོད་མ་རེད། ད་ལྟ་སྐུ་ངལ་གསོས་བྱས་འདུག་བྱས་ནས་བཞུགས་བསྡད་ཡོད་དུས་ཨ་ནི་མ་འོངས་པ་ཨ་ནི་གང་ཅག་ཅག་ཅིག་ང་ཚོ་ཞུ་ཆོག་པ་བྱེད་ཟེར་ཡ་ད་ཞབས་སྐུལ་ཞུ་ཡ་རེད་མ་གཏོགས་ཅིག་གི་ཐག་གཅོད་འདི་ནི་ང་ཚོས་བྱེད་ཀྱི་ཡོད་མ་རེད། མཇལ་ཁ་དང་དགའ་ལྡན་ཕོ་བྲང་གི་ཕྱག་ལས་གནང་ཡ་འདི་ག་ཚང་མ་ལོ་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་ཚོས་ཀྱི་ལྷན་འཛོམས་གནང་ནས་ཐུགས་ཐག་གཅོད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོས་ཞབས་སྐུལ་ཞུ་ཡ་རེད། ད་ཞབས་སྐུལ་ཞུ་ཡ་དེ་ང་ཚོ་ཞུ་ཆོག་པ་བྱེད་ཟེར་ད་ལྟ་གྲོས་ཚོགས་ནང་ལ་བཀའ་མོལ་བྱུང་བ་དེ། དེ་དང་མཉམ་དུ། ད་ལྟ་སྨན་བཅོས་ཀྱི་རྗེས་ལ་ཡ་ཨ་རི་རླུང་འཕྲིན་ལ་ཡ་ཅིག་གི་ངས་སྐད་ཆ་བཤད་རྒྱུ་ཅིག་དང་། ཡང་ཨ་རི་རླུང་འཕྲིན་གྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་འབོད་གནང་སྟངས་དེ་སྐོར་ཅིག་གསུངས་སོང་། དེ་ངས་དོ་སྣང་བྱུང་མི་འདུག་ད་དེ་རྗེས་ལ་ལྟ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། ཨ་ནི་གཞུང་ཆེན་རིས་མེད་ཀྱི་བགྲོ་གླེང་རེད། ཨ་ནི་གྲངས་འཛིན་དཔེ་མཛོད་རེད། ད་ག་ནང་བཞིན་གྱི་སློབ་གཉེར་ཞིབ་འཇུག་གི་བྱེད་མཁན་གྱི་མཁས་པ་འདི་ག་འདི་ཕར་ཚུར་ཕེབས་པའི་སྐབས་དེ་ལ་ཨ་ནི་འགྲུལ་བསྐྱོད་ཀྱི་ཐོབ་ཐང་འདི་གནམ་གྲུའི་གི་ཐོབ་ཐང་མེད་པའི་གནས་སྟངས་ཅིག་གསུངས་སོང་། དེ་ང་ཚོ་ལྟ་ཞིབ་བྱེད་ཀྱི་ཡིན། ད་ལྟ་དེང་སང་ད་མོ་ཊ་ནང་རི་ལི་ནང་ལ་ཡང་ཕྱིན་པ་འདྲ་བོ་ཕྱིན་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། དུས་ཚོད་མང་འགོར་གྱི་ཡོད་པ་དང་དེ་འདྲའི་རྐྱེན་བྱས་བྱས་ཨ་ནི་ལས་བྱེད་ཚོ་ཡིན་པ་ཡིན་ནའི་སྒོར་མོ་ཞེ་དྲག་ཆད་པ་མེད་པ་ཡིན་ན་ཡང་གནམ་གྲུ་ནང་ལ་འགྲོ་དགོས་ཡག་གི་གནས་སྟངས་དེ་འདྲའི་ཛ་དྲག་འགྲོ་དགོས་ཡ་དེ་འདྲའི་གི་བཀའ་འཁྲོལ་སྤྲད་དགོས་ཡོང་གི་འདུག་འདི་ཚོ་ཐོག་ལ་ཏན་ཏན་ང་ཚོ་བསམ་ཞིབ་བྱེད་ཀྱི་ཡིན་ཞེས་ནས་ཞུ་ཡ་ཡིན། དེ་ནས་གྲངས་འཛིན་དཔེ་མཛོད་ཀྱི་ལས་གཞི་འདིའི་ནང་ལོགས་ལ་ཡང་ད་ད་ལྟ་བར་དུ་ང་ཚོས་ལས་གཞི་སྤེལ་བསྡད་པ་འདི་ག་དེ་སྤེལ་ག་སུ་རེད། སྤེལ་བཞིན་པ་དང་སྤེལ་རྒྱུ་ཡིན་བསྡད་པའི་གི་གནས་སྟངས་མང་པོ་ཅིག་ཡོད་རེད། ད་ལས་གཞི་འདི་དུས་ཚོད་ངེས་ཅན་ཞིག་ནང་ཚར་དགོས་ཀྱི་ཡོད་དུས་ཙམ་པ། ཨ་ནི་དགོན་སྡེ་ཁག་ནས་མཐུན་འགྱུར་ད་ལྟ་བར་དུ་ཨ་ནི་ཡག་ཐག་ཆོད་གནང་གི་འདུག་ཨ་ནི་དཔེ་ཆ་གལ་ཆེན་པོ་འདི་འདྲའི་བདག་ཉར་དང་འབྲེལ་བའི་གི་ཐོག་ནས་ང་ཚོ་འདི་སྒང་ལ་དོ་ནན་པོ་བྱས་ནས་ཞུ་གི་ཡོད། དགོན་སྡེ་སོ་སོ་སོ་ལ་ཕྱག་དཔེ་ག་རེ་ག་རེ་ཡོད་པ་ཡིན་ནའི་དེ་གའི་ཚང་མ་ལོག་གི་གསང་བའི་གནས་སྟངས་ཡིན་ནའི་རེད། སྤྱི་ཡོངས་བེད་སྤྱོད་བཏང་ཡ་ཡོད་པ་ཡིན་ནའི་རེད། དེ་ཚོ་ཚང་མ་ལོག་ལ་ཡ་རེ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 ་བྱས་ནས་གྲོས་བསྡུར་ཞུས་བྱས་ཨ་ནི་ང་ཚོ་ཐག་གཅོད་འདུག་བྱེད་ཀྱི་ཡོད་ཅེས་ཞུ་ཡ་དང་། དྲི་བ་གཅིག་དེ་དེའི་ནང་ལོགས་ལ་དབང་ལུང་ཁྲིད་གསུམ་མེད་པའི་གི་ཨ་ནི་དཔེ་ཆ་དེ་གའི་དེ་ཨ་ནི་དེ་འདྲའི་གི་ཅིག་བཀོད་བཞག་བྱས་ནས། ད་དབང་ལུང་ཁྲིད་གསུམ་དགོས་ཀྱི་ཡོད་པ་དང་མེད་པ་དེ་ང་ཚོ་ཆོས་རིག་ལས་ཁུངས་ནང་ཐག་གཅོད་ཐུབ་ཡ་གནས་སྟངས་མི་འདུག་ཚང་མ་ལོག་ལས་བྱེད་རྐྱང་རྐྱང་རེད་མ་གཏོགས་ཆོས་པ་དང་ཨ་ནི་དཔེ་ཆ་དང་དེ་ཚོ་དབང་ལུང་ཁྲིད་གསུམ་ལ་མཁས་པ་ཡོད་མཁན་དེ་འདྲ་ཡོད་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཆོས་རིག་ལས་ཁུངས་ཀྱིས་ད་ལྟ་དཔེ་ཆ་གི་བདག་པོ་སུ་ཡིན་པ་ཡིན་ནའི་དེ་གའི་འདི་ལ་ཕར་འབྲེལ་བ་ཞུས་བྱས། ཨ་ནི་ཁོང་རྣམ་པ་ཚོས་ཀྱི་འདི་ལ་དབང་དགོས་རེད། འདི་ལ་ཁྲིད་དགོས་རེད། འདི་ལ་ལུང་མེད་པ་ག་རེ་ཟ་ལུང་མེད་པ་ཡིན་ན་ཨ་ནི་ལྟ་ཆོག་གི་མ་རེད་གསུང་ཡ་དེ་འདྲ་ཡོད་པ་ཡིན་ན་དེ་དང་དེ་བསྟུན་བྱས་ཨ་ནི་ང་ཚོ་གསང་བའི་ཡིག་ཆ་ནང་ལ་བཞག་དེ་མ་ཡིན་པའི་གི་དཔེ་ཆ་དཔེར་ན་ད་ལྟ་བོ་སི་ཊོན་གྱི་དཔེ་མཛོད་འདི་ནང་ལོགས་ལ་ཡ་ད་དེབ་207་ཞིག་ཡོད་རེད། ཡ་མགོ་བརྗོད་ཡོད་པ། དེབ་ཁོ་རང་བོད་པའི་ནང་ཆོས་དང་འབྲེལ་བ་ཡོད་པ་དེ་ཚོ་ལྟ་ཀློག་བྱེད་ས་ཡོད་པ་དེ་འདྲའི་འདུག་བཞིན་ཆགས་བསྡད་ཡོད་རེད། དེ་ཚོ་ང་ཚོ་རེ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 ་བྱས་ནས་ཆོས་བརྒྱུད་རེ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 ་ལ་ཨ་ནི་དབང་ལུང་ཁྲིད་གསུམ་དཔེ་ཆ་ལྟ་བའི་སྔོན་ལ་ཡ་དེ་འདྲའི་ག་རེ་ག་རེ་དགོས་ཀྱི་ཡོད་པ་དེ་ཚོ་བཀའ་བསྡུར་གོ་བསྡུར་ཞུས་ལམ་སྟོན་ཞུས་བྱས་ཨ་ནི་ང་ཚོ་མར་ཚིག་འདི་དྲ་རྒྱ་འདི་ནང་ལ་བཞག་པའི་སྐབས་ལ་མ་འོངས་པ་བཞག་པའི་སྐབས་ལ་དེ་དེ་བཞིན་བྱས་ནས་བཞག་ཡ་ཡིན་བྱས་ནས་འདི་ཞུ་ཡ་ཡིན། དེ་ནས་གཅིག་འདི་ཁ་སང་མི་སྒེར་ཁ་ནི་ཡ་ར་ལ་ཚོགས་འདུ་ཚོགས་པ་རེད། སྐབས་དེ་དུས་ཙམ་པ་ཚོགས་འདུའི་ནང་ལོགས་ལ་ཡང་མཉམ་ཞུགས་གནང་མཁན་ཨ་ནི་བོད་པའི་གི་ད་ལྟ་ཁྲིམས་རྩོད་པའི་གི་ཚོགས་པ་དེའི་ཚོགས་མི་ཁག་ཅིག་གདན་འདྲེན་ཞུས་ཡོད་རེད། དེ་ག་རེ་ཆེད་དུ་རེད། མ་འོངས་པ་ཡང་དེ་ལ་ཡང་ཁྲིམས་ཀྱི་གནད་དོན་འདྲ་བོ་ག་རེ་ཆགས་ཀྱི་ཡོད་ན་བྱས་ནས་འདི་གསུངས་པ་རེད། དེ་ང་ཚོ་ད་ལྟ་Tibetan Legal Association ཟེར་ད་བོད་ཀྱི་ཁྲིམས་རྩོད་པའི་གི་ཚོགས་པ་ཁོང་ཚོ་དེ་གའི་དེ་གདན་འདྲེན་ཞུ་དགོས་ཡ་འདི་ག་རེ་ཟེར་ན། དགོན་སྡེ་ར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 ེ་དང་ཆོས་རིག་ལས་ཁུངས་ཀྱི་བར་ལ་ཡ་ཨ་ནི་ཡིག་ཆ་ག་རེ་ང་ཚོ་ད་ལྟ་བཤེར་པར་ནང་ལོགས་ལ་ཡ་བཅུག་གི་ཡོད་པ་ཡིན་ནའི་དེ་གའི་དེ་ཨ་ནི་དགོན་པ་དང་ཆོས་རིག་ལས་ཁུངས་ཀྱི་བར་ལ་གན་ཡིག་རེ་རེ་རེ་བཞག་དགོས་ཀྱི་ཡོད་རེད། མ་འོངས་པ་ཁྲིམས་ཀྱི་དཀའ་ངལ་མ་འཕྲད་ཡག་གི་ཆེད་དུ་གན་ཡིག་རེ་རེ་བཞག་དགོས་ཀྱི་ཡོད་དུས་ཨ་ནི་ད་ལྟ་ཁྲིམས་ཀྱི་ལས་དོན་བྱེད་མཁན་ཚོ་ཨ་ནི་དེ་ཚོའི་ཐོག་ལ་ཡ་དམིགས་བསལ་གྱི་ཉམས་མྱོང་སྤྱི་བཏང་གི་ཁྲིམས་ཀྱི་འགྲོ་སྟངས་ཤེས་ཀྱི་ཡོད་རེད་དེ་ཡང་དེབ་ཀྱི་བདག་དབང་དང་དེ་ཚོའི་སྐོར་ལ་ཡང་ཁོ་དམིགས་བསལ་གྱི་འདི་དགོས་ཀྱི་ཡོད་དུས་ཙམ་པ་ཨ་ནི་ཚོགས་འདུ་འདི་ནང་ལ་ཕེབས་བྱས་ཉམས་མྱོང་ཅིག་བསགས་ཨ་ནི་ཟླ་བ་6་ལ་ང་ཚོས་ཀྱི་ཁོང་ཚོ་ལ་ཡ་ཆོད་གན་གྱི་ངོ་བོ་ཐོག་ནས་500,000་ཅིག་ཕུལ་བྱས་ཨ་ནི་དེ་ཚོའི་གི་འགྲོ་སྟངས་ཆ་ཚང་ཅིག་གན་ཡིག་ཚོ་ག་འདྲ་ག་འདྲ་བཞག་དགོས་ཡོད་མེད་འདིའི་ཆེད་དུ་མར་གདན་འདྲེན་ཞུས་བཞག་པ་རེད་ཞེས་ཞུ་ཡ་ཡིན། སྤྱི་འཐུས་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཆོས་རིག་ལས་ཁུངས་ཀྱི་ལས་དོན་དང་འབྲེལ་ཐོག་ལ་ཡ་སྐད་ཆ་ཚིག་གཅིག་གཉིས་ཤིག་ཞུ་ཡ་འདུག་དེ་ནས་དང་པོ་དེ་ལ་ད་ལྟ་ཆོས་རིག་ལས་ཁུངས་ཀྱི་ལས་དོན་ནང་ལོགས་ཡོད་པ་ནང་བཞིན་བྱས་ནས་གཙོ་ཆེ་ཤོས་དེ་ད་བོད་གངས་ཅན་ལྗོངས་ཀྱི་ད་ཆོས་བརྒྱུད་རིས་སུ་མ་ཆད་པའི་ས་དགེ་བཀའ་རྙིང་གཡུང་དྲུང་བོན་ལ་བཅས་པ་ཚང་མ་དེ་གི་ཨ་ནི་སྐུ་ཕྱྭ་ཞབས་རིམ་འདི་ཚོ་ཐོག་ལ་ཧ་ལས་པ་གི་དེ་ནི་དཔེ་མི་སྲིད་ཀྱི་ཚགས་ཚུད་པོ་བུ་ལྟ་བུ་གནད་ལ་སྨིན་པོ་ཤུགས་ཆེ་འདི་འདྲ་འགྲོ་བཞག་འདུག་འདི་དཔེ་མི་སྲིད་ཀྱི་ང་ཚོ་བཀའ་དྲིན་རྗེས་དྲན་ཞུ་དགོས་ཡ་ཅིག་རེད་ཤག་ཨ་ནི་ལྷག་པར་དུ་ད་ཉེ་བའི་ཆར་སྐྱབས་མགོན་རིན་པོ་ཆེ་ད་ལྟ་ཕར་ཕྱི་རྒྱལ་ལ་སྨན་བཅོས་ཕེབས་ཡ་དང་འདི་ཚོ་གི་རིང་ནས་ཡིན་ན་ཡང་དེ་དགོན་སྡེ་ཁག་དང་འདི་འདྲ་གི་ཞབས་རིམ་ཤུགས་ཆེ་ཡག་པོ་བསྒྲུབས་སོང་། འདི་ཚོ་དཔེ་མི་སྲིད་ཡག་པོ་འདི་འདྲ་བྱུང་སོང་། ཨ་ནི་འདི་ལ་བརྟེན་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་སྨན་བཅོས་འདི་ཚོ་དཔེ་མི་སྲིད་ཡག་པོ་འདི་འདྲ་དམ་བཅའ་བྱུང་བ་དཔེ་མི་སྲིད་ང་ཚོ་དགའ་འོས་པ་གི་གཏམ་བཟང་འདི་འདྲ་ཆགས་བསྡད་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་སྐུའི་བླ་སྨན་པ་རྣམ་པ་གཉིས་ཀྱི་ངོས་ནས་དུས་ནས་དུས་སུ་ལ་ཡ་ཨ་ནི་དམ་བཅའ་ག་འདྲ་ག་འདྲ་བྱུང་ཡོད་མེད་འདི་ཚོ་གསལ་བསྒྲགས་བྱས་བསྡད་པ་དཔེ་མི་སྲིད་ཧ་ལས་པ་ཕན་ཐོགས་པོ། ཨ་ནི་སྐབས་སུ་བབས་པའི་གི་ཆ་དུས་སུ་བབས་པའི་གཏམ་ལབ་པ་ནང་བཞིན་ཅིག་གི་འདི་འདྲ་ཆགས་ཀྱི་འདུག་འདི་ཡོང་དུས་ད་འདི་ཚོ་ཁོ་ང་རང་ཚོ་ད་རང་འགྲོ་ལ་ཡག་པོ་འདུག་མ་གཏོགས་མི་སྒེར་པ་གི་ཨ་ནི་ད་ང་ཚོ་དབྱིན་ཇི་སྐད་མ་སོང་ན་སྤྲུལ་འདྲ་བོ་འདི་འདྲ་མི་འདྲ་ནོ་བྲིས་བྱས་ནས་ཅིག་ཧ་གོ་གི་ཡོད་མདོག་མདོག་ཤེས་མདོག་མདོག་འདྲ་བོ་བྱས་ནས་འདི་འདྲ་བྱས་བསྡད་པ་ཡིན་ན་འདི་ཁོ་ང་ཚོ་དཔེ་ཡོད་པ་ནང་བཞིན་སྐར་མེད་སའི་སྐད་སྲིང་བསྡད་པ་འདྲ་བོ་ཅིག་ཆགས་ཀྱི་འདུག་སྐུ་ཡི་བླ་སྨན་པ་གཉིས་ཀྱི་དུས་ནས་དུས་སུ་ལ་ང་ཚོ་ལ་ཁ་གསལ་པོ་བྱས་ནས་ཁོ་འགྲེལ་བཤད་རྒྱག་བསྡད་ཡོད་དུས་འདི་ལྷག་ཙམ་ཅིག་ང་ཚོ་གི་འདི་བར་བར་འཚང་ཁ་རྒྱག་ནས་ཡང་ཅིག་གོ་སོང་མདོག་མདོག་ཤེས་ཡོད་མདོག་མདོག་བྱས་བསྡད་པ་འདི་ཡག་པོ་མི་འདུག་འདི་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་ནས་ང་རང་ཚོ་འདི་ནང་ཡོད་པ་ནང་བཞིན་གྱི་གཞུང་བསྟེན་ཆོས་སྐྱོང་ཁག་འདི་ཚོ་ཡིན་ན་ཡང་དཔེ་མི་སྲིད་ཀྱི་ གྲོགས་འཕྲིན་ལས་དང་འདི་ལ་དཔེ་མི་སྲིད་རྩ་ཆེན་ཞེ་པོ་ཅིག་གནང་བསྡད་འདུག་ཨ་ནི་དེ་ཡོང་དུས་ཙམ་པ་ལ་ད་ང་རང་ཚོ་ནམ་རྒྱུན་འདྲ་བོ་བྱས་ན་ཕྱི་རྒྱལ་གྱི་ད་དཔེར་ན་ཨ་མི་རི་ཀ་གིས་གཙོས་པ་ཅིག་གི་ཨ་ནི་ཕྱི་རྒྱལ་གྱི་འདི་འདྲ་གྲོས་ཚོགས་འཐུས་མི་འདི་འདྲ་རྡ་རམ་ས་ལ་སྐུ་མགྲོན་སླེབས་ཡོང་དུས། ང་རང་ཚོ་གི་བོད་ཀྱི་ཟློས་གར་ཚོགས་པ་ལ་ཡ་རིག་གཞུང་འཁྲབ་སྟོན་བྱས་བྱས་ནས་ཁོང་རྣམ་པར་གསོལ་སྟོན་བྱ་ཡ་འདི་འདྲ་བྱས་ཡོད་རེད། ད་དེ་ད་ལོ་ནས་ཡང་ཨ་མི་རི་ཀ་གྲོས་ཚོགས་འཐུས་མི་འདི་འདྲ་སླེབས་པ་ཙམ་པོ་ཨ་ནི་ཆོས་སྐྱོང་ཁག་འདི་འདྲ་ཡང་སྤྱན་འདྲེན་ཞུ་ཡ་ཅིག་ཡང་འགོ་བཙུགས་འདུག་བྱས་ཙང་འདི་ཡིན་དུས་ཙམ་པ་ལ་ཆོས་སྐྱོང་ཁག་འདི་ཚོ་སྤྱན་འདྲེན་ཞུ་བར་ཁོང་རྣམ་པ་གི་ནུས་པ་དང་གྲོགས་འཕྲིན་ལས་ལ་ང་ཚོ་གང་ཡང་བཤད་ཤེས་མ་རྩ་ཆེན་པོ་ལོས་ཡིན། ཡིན་ན་ཡང་འདི་ཚོ་ང་རང་ཚོ་བོད་གངས་ཅན་ལྗོངས་ཟེར་མཁན་དེ། ཨ་ནི་ཁོ་རྟེན་འབྲེལ་གྱི་བདག་པོ་སྐྱེས་ནས་བཟུང་སྟེ་ཁོ་དངོས་གནས་གཅིག་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་16་ལ་སྲུང་བརྩི་ཞུ་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས། འདི་ང་རང་ཚོ་གི་ཐུན་མོང་མ་ཡིན་པའི་འགྲོ་སྟངས་ཅིག་རེད་མ་གཏོགས་འདི་ཡོངས་གྲགས་ཀྱི་རྒྱ་བོད་ཡོངས་སུ་རྫོགས་པ་དངོས་རྩ་ལ་ང་ཚོ་ཤང་བྱས་ནས་འདི་འདྲ་བཤད་དགོས་ཡག་གི་རྒྱུ་མཚན་ཡོད་མ་རེད་བསམ་གྱི་འདུག་བྱས་ཙང་འདི་ང་ཚོ་འདི་འདྲ་ཡིན་པའི་རྒྱུ་མཚན་བསྟན་ཀྱང་དེ་རིང་ཁ་སང་བོད་ནང་ལོགས་ཟེར་ན་མི་འདུག་ད་ང་ཚོ་རྒྱ་ནག་དམར་པོ་གཞུང་ཟེར་ན་མི་འདུག་གང་ལྟར་ང་རང་ཚོ་མ་དགའ་མཁན་གྱི་ཆོས་མེད་ཀླ་ཀློ་འདི་འདྲ་གི་ཡང་བོད་པ་ཟེར་མཁན་དེ་ཕྱི་རྒྱལ་ལ་ཡིན་པ་ཕྱི་ཀླ་ཀློ་ཡིན་པ་གི་སྒྲུབ་བྱེད་ལ། ཨ་ནི་འདི་འདྲ་འདི་འདྲ་འདི་འདྲ་ཁོང་ཚོ་སྔོན་མ་འདི་འདྲ་བྱེད་ཀྱི་རེད། སྔ་མ་ང་ཚོ་བོད་རང་བཙན་ཤོར་བ་གི་གནས་བབ་དེ་ཡང་ཁོང་ཚོ་འདི་འདྲ་གཅིག་གི་ལྷ་དང་འདི་འདྲ་ལྷ་བླ་མ་འདི་འདྲ་ལྷ་བབས་འདི་འདྲ་བྱས་ནས་ལྷག་ཡོད་རེད། འདི་མགོ་མ་ཚོས་ནས་འདི་འདྲ་ལྷག་འགྲོ་ལྐུགས་པ་ཡིན་མདོག་མདོག་གི་འདི་འདྲ་གི་དཔེ་མཚོན་དྲང་ཡག་གི་འདི་འདྲ་གློག་བརྙན་འདི་འདྲ་ཡང་ལྟ་རྒྱུ་ཡོད་རེད། དེ་རིང་ཁ་སང་བྱས་ཙང་འདི་ཡོད་འདི་ད་ལྟ་ང་ཚོ་འདི་ཚོ་གི་འདི་འདྲ་བྱེད་ཀྱི་རེད་དེ་ངས་ཤེས་ཀྱི་མེད་དེ། ད་ང་ཚོ་འདི་ནང་བཞིན་མུ་མཐུད་ནས་གཅིག་འདི་ཆ་དཔེ་ན་ཅེས་མང་པོ་ཅིག་ཁོ་བོད་ཀྱི་དུས་སྟོན་བཤམས་པ་ནང་བཞིན་བྱས་ཀྱི་ན་འདི་འདྲ་མང་པོ་བྱས་བསྡད་པ་ཡིན་ན་འདི་ཚོ་ཡག་པོ་མི་འདུག་འདི་ཁོ་ང་རང་ཚོ་ཐུན་མོང་མ་ཡིན་པ་འདི་ཐུན་མོང་མ་ཡིན་པའི་བོད་པ་རང་གི་ཐུན་མོང་མ་ཡིན་པ་ཅིག་བཞག་ཐུབ་པ་ཡིན་ན་འདི་ཁོ་ཡག་པོ་ཅིག་ཡོད་རེད་ཟེར་ནས་འདི་ཅིག་ཞུ་ཡ་ཡིན། ད་ནང་བཞིན་གྱི་ད་ང་ཚོ་རྗེས་འཇུག་བོད་ནས་ཕེབས་མཁན་གྱི་ད་འདི་ཚོ་སློབ་ཡོན་ཅིག་གནང་དགོས་ས་རེད། ད་དེ་རིང་ཁ་སང་རྗེས་འཇུག་བོད་ནས་ཕེབས་མཁན་གྱི་སློབ་ཡོན་ཞུ་མཁན་གྱི་མི་འབོར་དེ་ཧ་ལམ་ད་ཉུང་ཉུང་ཞེ་པོ་ཅིག་ད་མེད་པ་ནང་ནས་ཡོད་ཀྱི་རེད་མ་གཏོགས་ཡོད་པ་ནང་ལ་ཧ་ལམ་ད་ཚད་དམའ་བོ་ཞེ་པོ་ཅིག་སླེབས་འདུག་བྱས་ཙང་འདི་ཚོ་ཡང་ད་ལམ་ལུགས་སྲོལ་གཅིག་པུ་མ་ཡིན་པ་ཨ་ནི་ཁ་ཡོད་ལག་ཡོད་ལས་ཕན་ཐོགས་ཡོད་པ་འདྲ་བོ་ཨ་ནི་ཁ་ཡོད་ལག་ཡོད་ལས་ཅིག་དངོས་གནས་ཆོས་རིག་ལས་ཁུངས་ངོས་ནས་སྤྲད་ན་ཡང་སྤྲད་པ་སྤྲད་ཡིན་བསམ་པ་ཅིག་དང་ཕར་ཕྱོགས་དེ་གི་རག་ན་ཡང་ཅིག་དངོས་གནས་ཕན་ཐོགས་པ་ཅིག་རག་སོང་བསམ་བསམ་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་འདི་གཅིག་གི་ལམ་ལུགས་སྲོལ་འདྲ་བོ་ནང་ནང་ཅིག་རྟག་པ་ཅིག་སྤྲད་བསྡད་པ་དེ་མ་ཡིན་པ་ཏོག་ཙམ་ཁོ་དཔེ་ཆ་འདྲ་བོ་ཅིག་ཞུས་བྱས་ན་དེ་རིང་ཁ་སང་ད་ཡུལ་ཐང་གང་ས་རེད་གང་ཅིའི་ཆ་ནས་འགྲོ་སོང་རེད་ཚང་མ་དེ་ཡར་ཞེ་པོ་ཅིག་འཕར་བསྡད་ཡོད་དུས་འདི་ལ་དཔག་པའི་གི་སྔོན་མ་ལམ་ལུགས་སྲོལ་རང་དེ་མ་ནུས་པ་ཡང་འདི་ལ་དཔག་པའི་གི་ཅིག་ཁོ་མ་རྩ་འདྲ་བོ་ཅིག་ཡོད་པ་ཡིན་ན་ཏོག་ཙམ་ཏོག་ཙམ་གནང་ཐུབ་ན་ཡག་པོ་འདུག་ཟེར། ད་དེ་རིང་ཁ་སང་ང་ཚོ་བོད་ནས་ཡོང་མཁན་དེ་ཉུང་ཉུང་ཞེ་པོ་ཅིག་ཆགས་ཚར་དུས་ཙམ་པ་ལ་གནང་མ་ཐུབ་པ་གི་དཀའ་ངལ་ཞེ་པོ་ཅིག་གང་ཡོད་བསམ་གི་མི་འདུག་བྱས་ཙང་འདི་འདྲ་ཅིག་བསམ་བསྡད་ཀྱི་འདུག་ད་ནང་བཞིན་གྱི་ད་ང་ཚོ་ཧི་མ་ལ་ཡ་གྲྭ་བཙུན་སློབ་ཡོན་ཟེར་མཁན་འདྲ་བོ་འདི་འདྲ་མང་པོ་ཅིག་འདིར་འདུག་ད་ཧི་མ་ལ་ཡ་གི་ད་དེ་རིང་ཁ་སང་ང་ཚོ་ང་རང་ཚོ་དགོན་སྡེ་གྲྭ་ཚང་ཁག་འདི་ཚོ་ཡིན་ན་ཧི་མ་ལ་ཡ་གི་མི་འབོར་དེ་གང་ལ་གང་འཚམ་ཅིག་གི་མང་པོ་ཆགས་བསྡད་ཡོད་རེད་ལ། སློབ་པ་སློབ་གཉེར་གནང་མཁན་ཡང་གང་ལ་གང་འཚམ་མང་པོ་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་འདི་ནང་སློབ་ཡོན་བཞེས་མཁན་དེ་ཉུང་ཉུང་ཞེ་པོ་ཅིག་རེད་ཤག་དངོས་གནས་དགོན་པ་ཁག་ཁ་ཤས་ཅིག་མ་གཏོགས་ཡོད་ས་མ་རེད་བསམ་བསམ་འདྲ་བོ་ཅིག་འདུག་འདི་ཚོ་ཡང་ས་མཚམས་འདྲ་བོ་དེ་ག་བ་ག་བ་ག་བ་ནས་ངོས་ནས་འཛིན་དགོས་ན་གསལ་པོ་ཤེས་ཀྱི་མི་འདུག་འདི་ཚོ་ཡང་ཅིག་ངོ་སྤྲོད་འདྲ་བོ་ཅིག་གནང་ཐུབ་ན་ཡག་པོ་ཡོང་ས་རེད་བསམ་ཞུ་ཡ་ཅིག་ཡིན། ད་ནང་བཞིན་གྱི་རང་ལོ་60་ཡན་གྱི་འདི་ཚོ་ལ་ཡང་ནི་ཅིག་ཡང་ཅིག་གནང་གི་ཡོད་ཙང་མཚུངས་འདུག་ད་འདི་ཚང་མ་དེ་སྔོན་མ་ནས་ཁོ་རང་མར་འགྲོ་བསྡད་པ་འདྲ་བོ་ཅིག་རེད་མ་གཏོགས་དམིགས་བསལ་ཞེ་པོ་ཅིག་གི་གང་ཡང་མི་འདུག་བྱས་ཙང་འདི་ཚོ་ཡང་ཨ་ནི་རང་ལོ་60་ཡན་གྱི་འདི་ཚོ་ཚང་མ་དེ་ག་དགོན་སྡེ་གྲྭ་ཚང་ཁག་ལ་ཡོད་མཁན་ཚང་མ་ལ་སྤྲད་དགོས་རེད་དང་ཡང་ག་འདྲ་རེད་ཅིག་དགོས་ཟེར་མཁན་འདི་ཚོ་རེད། འདི་ག་འདྲ་རེད་ཅེ་གནང་དགོས་རེད་ཟེར། བྱས་ཙང་འདི་ཚོ་ད་ཁ་གསལ་པོ་བྱས་ནས་ལབ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཅིག་གི་ཕན་ཐོགས་པ་དང་ཨ་ནི་ཅིག་ཡང་ལྷག་བསྡད་པ་དང་ཆད་བསྡད་པ་ཡོད་པ་ཡིན་ན་ང་ཚོ་བསྐྱར་ཞིབ་བྱེད་ཡ་ལ་ཕན་ཐོགས་ཡོང་ས་རེད་ཟེར། འདི་ད་སྤྱི་དམངས་དཔུང་འདྲ་བོ་ཅིག་སྤྱི་བཏང་འདྲ་བོ་ཅིག་བཤད་བསྡད་པ་དེ་གི་ཞེ་དྲག་ཡག་པོ་ཡོང་གི་མི་འདུག་བྱས་ཙང་འདི་ང་ཚོ་ཁ་གསལ་པོ་བྱས་ནས་བཤད་ཐུབ་པ་ཡིན་ན་ཡག་པོ་འདུག་ཟེར། ལྷག་པར་དུ་སྤྱི་བཏང་ལས་དོན་གྱི་ད་སྤྱི་ཡོངས་ནས་ནང་ལོགས་ལ་གནས་ཚུལ་ཚང་མ་དེ་ག་རེ་ཡིན་པ་དེ་ཁོ་ཞིབ་ཕྲ་གི་ཐོག་ནས་སྤྱི་བཏང་ད་ལས་དོན་བྱས་པ་ནང་དུ་ཡོད་ཀྱི་རེད་དེ། ད་ལྟ་འདི་ཚོ་ནང་བསྡུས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 ་ཡིན་དུས་ཞེ་པོ་ཅིག་ཁ་གསལ་པོ་གང་ཡང་མི་འདུག་འདི་དང་འདིའི་ཐོག་ད་ང་རང་ཚོ་ཆོས་རིག་ལས་ཁུངས་ཁྱབ་ཁོངས་ལ་ནོར་བུ་གླིང་ཁ་འདི་ད་ཁོངས་གཏོགས་ཆགས་ཡོད་རེད་ལ། ཨ་ནི་རིག་གཞུང་གི་སྡེ་ཚན་ཆེ་ཤོས་ཅིག་ཆགས་ཡོད་རེད། བྱས་ཙང་འདི་གི་ད་ལྟའི་གི་གནས་སྟངས་འདྲ་བོ་རེད། ད་ག་འདྲ་ག་འདྲ་ཅིག་ཆགས་ཡོད་རེད། འདི་གི་འགན་འཛིན་ལྷན་ཚོགས་འདི་ཚོ་གི་ཨ་ནི་གཅིག་གི་ནོར་བུ་གླིང་ཁ་གི་འགན་འཛིན་བསྐོ་ཡ་དང་འདི་ཚོ་གི་ཐོག་ལ་དབང་ཆ་འདྲ་བོ་དེ་ག་ཚད་ཙམ་ཅིག་ཡོད་རེད། ནོར་བུ་གླིང་ཁ་གི་འགན་འཛིན་འདི་ག་འདྲ་ག་འདྲ་སེ་བསྐོ་དགོས་ཀྱི་ཡོད་རེད། འདི་ལ་ལོ་ཚད་འདྲ་བོ་ཡོད་རེད་དམ་མ་རེད། འདི་ཚོ་ཡང་གཅིག་འགྲེལ་བཤད་རྒྱག་རོགས་བྱོས། ད་ནང་བཞིན་གྱི་ད་ནོར་བུ་གླིང་ཁ་གི་ད་ལྟ་ང་ཚོ་སྡེ་ཚན་རིག་གཞུང་སྡེ་ཚན་ཆེན་པོ་ཅིག་རེད་དེ། སོ་སོ་ཡིན་ན་ཡང་ནོར་བུ་གླིང་ཁ་དེ་བ་ལ་འགྲོ་ཡ་མཐོང་སོང་། ལྷ་བྲིས་སྡེ་ཚན་རེད། ཤིང་བཟོ་སྡེ་ཚན་རེད། ཨ་ནི་ད་ནང་བཞིན་གྱི་ད་ལྷ་བཟོ་མཁན་གྱི་ད་འདི་ཚོ་ནང་ལོགས་ལ་ཧ་ལམ་ད་ཞེ་དྲག་མེད་པ་འདྲ་བོ་ཅིག་བོད་པ་དེ་ལས་ཀྱང་མེད་པ་འདྲ་བོ་འདི་འདྲ་གི་གནས་སྟངས་འདུག་བྱས་ཙང་འདི་ཡིན་དུས་ད་ནོར་བུ་གླིང་ཁ་གི་གཅིག་གི་ཚོང་གི་འགྲོ་ག་ཟེར་དགོས་རེད། ད་ཚོང་གི་ལས་ཀ་དེ་ནི་ཤུགས་ཆེན་པོ་ཞེ་པོ་ཅིག་རེད་ཤག་ཨ་ནི་མ་གིའི་ལས་ཀ་ལས་མཁན་དེ་ཉུང་ཉུང་ཅིག་རེད་ཤག་འདི་ཡིན་དུས་ད་ད་ལྟའི་གི་ཆ་ལ་དཔལ་འབྱོར་གྱི་གནས་བབ་འདྲ་བོ་དང་མ་གིའི་ནོར་བུ་གླིང་ཁ་གི་ ད་སྔོན་མ་སྔོན་མ་རྩིས་ཞིབ་སྙན་ཐོ་དེ་བ་རིམ་པ་ཐོན་ཡོད་རེད། ལས་བྱེད་ཀྱི་གླ་ཕོགས་འདི་ཚོ་གི་ཐོག་ནས་ཡིན་ན་གནས་ཚུལ་མང་པོ་ཐོན་ཡོད་རེད། བྱས་ཙང་འདི་ཚང་མ་ད་ལྟའི་ཆ་ལ་འཆར་སྣང་པོ་འདྲ་བོ་ཅིག་དེ་ག་ཚད་ཙམ་ཅིག་འགྲོ་གི་ཡོད་རེད་ཟེར་བ་འདི་ཞུ་ཡ་ཡིན། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ལ་ཆ་ཤས་ལེན་བཞིན་ཡོད། དེ་དུས་ད་དེ་རིང་འདི་ནས་མི་རགས་ཙམ་ཞིག་བལྟ་ཡོང་དུས་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ལ་སྤྱི་ཡོངས་ཆ་ནས་ཡག་པོ་དེ་བྱུང་འདུག་བསམ་བསམ་འདྲ་བོ་ཞིག་ཚོར་བ་བྱུང་། དེ་ཡིན་དུས་ཆོས་རིག་བཀའ་བློན་གཙོས་པའི་ཤག་འོག་གི་ལས་བྱེད་ཚང་མ་ལ་ཁ་ཞེ་གཉིས་མེད་སྒོ་ནས་བཀའ་དྲིན་ཆེ་ཞུ་གི་ཡོད། དེ་སོང་ཁ་ཙམ་དང་དོན་ཙམ་གྱི་མ་ཡིན་པ་ཁ་ཙམ་གྱི་ཐུགས་རྗེ་ཆེ་ཞུ་མཁན་མང་པོ་ཡོད། འདི་དེ་ཁ་ཞེ་གཉིས་མེད་སྒོ་ནས་ཞུ་གི་ཡོད་ཅེས་ཞུ་ཡ་གཅིག་དེ་ཡིན། ད་ག་ནང་བཞིན་གྱི་དོན་ཚན་བདུན་པ་འདི་ལྷ་ལས་བཀའ་ལུང་གི་ཞལ་བཞེས་དེའི་ཐད་ལ་ཆོས་བརྒྱུད་རིས་སུ་མ་ཆད་ཚང་མས་ཀྱི་ཤང་གི་དོན་གྱི་གདམས་པའི་སྐུ་ཤ་དང་འབྲེལ་བ་ཡིན་ན་རེད། བོད་བསྟན་པ་ཆབ་སྲིད་དང་འབྲེལ་བའི་ཐད་པ་ཡིན་ན་རེད། ཞལ་ར་ཧ་ལས་ཀྱི་ཡག་པོ་བྲིས་ཤག་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་དང་། ད་དུང་ཡིན་ན་མུ་མཐུད་ནས་ཅིག་ད་ལྟ་དེ་ཙམ་མ་ཡིན་པ་མུ་མཐུད་ནས་ངེས་པར་དུ་ད་འདི་ལོ་འདིའི་ནང་ལོགས་ལ་ངེས་པར་དུ་སྒྲུབ་དགོས་ཡ་ཞིག་ཆགས་ཀྱི་འདུག་སྔར་ལྷག་སྒྲུབ་རོགས་གནང་ཟེར་ཞུ་ཡ་གཅིག་དང་། བཀའ་ཤག་ཡང་དེ་ལ་ད་དུང་ཡང་ནན་པོ་གི་ཐོག་ཕར་ནས་གསོལ་འདེབས་ཞུས་ནས། དེ་ནས་དེ་སོང་གི་དུས་ཚོད་ལ་བཀྲ་མ་ཤིས་པ་དང་དོན་མ་འདྲ་བ་མང་པོ་ཡོང་བསྡད་པ་ཡིན་དུས། དེ་ཚོ་ལ་བཀྲ་ཤིས་ལོ་ལེགས་ཡོང་བ་ལ་དེ་ནས་དགོན་པ་དང་དགོན་པ་གྲྭ་ཚོགས་ལ་སྔར་ལྷག་གི་དེ་ནས་ཞལ་ར་སྒྲུབ་རོགས་གནང་ཟེར་ནས་འབོད་སྐུལ་ནན་པོ་ཞུ་རོགས་བྱེད་ཅེས་ཞུ་ཡ་གཅིག་དེ་ཡིན། གཉིས་ནས་དེ་གུ་བཞི་པ་དེ་ཡིན། ཆོས་བརྒྱུད་སྲིད་ཟུར་ལབ་མཁན་གྱི་ཚིག་དེ་ནི་བཞི་གཏོང་བཞིན་ད་ག་འདྲ་གོ་དགོས་ཀྱི་ཡོད་མེད་དང་གོ་བ་ག་འདྲ་ལེན་དགོས་ཀྱི་ཡོད་མེད་ཤེས་ཀྱི་མི་འདུག་སྟེ། ཡིན་ནའི་དེའི་ནང་ལོགས་ལ་དེ་ཤང་གི་རིན་པོ་ཆེ་ཤང་གི་དོན་གྱི་བདག་པོ་ཆོས་བརྒྱུད་དང་འབྲེལ་བ་ཡིན་ས་རེད་དེ། དེ་ཡང་དེ་རིང་འདི་ནས་བཀའ་ཤག་ལ་ནན་པོར་དང་འབོད་སྐུལ་ཞུ་ཡ་གཅིག་ལ། དེ་ཤང་གི་དོན་གྱི་བདག་པོ་དགུང་ལོ་སྐུ་ཡི་གནས་བབ་དང་བསྟུན་པའི་ཐོག་ནས་དེ་ནི་སྐུ་ངལ་ག་ཚད་གསོ་ཐུབ་ཐུབ་གསོ་དགོས་ཡ་གི་བཀའ་ཤག་ངོས་ནས་རེད། བཀའ་སྤྱི་གཉིས་ཆ་ངོས་ནས་གསུང་འདེབས་ཞུ་དགོས་ཡ་གཅིག་དང་། དེ་ནི་མཇལ་ཁ་དེ་ཚོ་ཉུང་རུ་ཉུང་རུ་གཏོང་དགོས་ཡ་དང་། དེ་ནི་གསོལ་ཇ་དེ་ཚོ་ཉུང་རུ་ཉུང་རུ་བྱེད་དགོས་ཡ་དེ་ཧ་ཅང་གི་ག་རེ་ཟེར་ན་བཀའ་ལ་བབས་པ་ཆགས་འདུག་དུས་སུ་བབས་པའི་གཏམ་ཟེར་རན་འདུག་བསམ་བསམ་སུ་དྲན་བསྡད་ཀྱི་འདུག་དེ་ཡིན་དུས་ཤང་གི་དོན་གྱི་གདམས་པའི་བ་དེ་འདྲའི་གི་བརྙན་ཐུང་གི་སྔ་མ་ཞིག་བཀའ་སློབ་ཞིག་འགྲོ་བསྡད་ཀྱི་འདུག་དེ་སོང་གསར་དུ་ཡོང་ཆ་འགྲོ། དེ་ཚོ་གཞི་བཟུང་པའི་ཐོག་ནས་ལག་ལེན་འགྲོ་དགོས་ཡ་དེ་ཁ་ཞེ་གཉིས་མེད་རེད། དེ་ཡིན་དུས་དེ་ལ་བཀའ་གསུང་བཅུ་སྒྲུབ་ཟེར་གྱི་ཡོད་རེད། དེ་ཚོ་བྱས་འདུག་དེ་ནས་དེ་དང་མཉམ་དུ་ད་རེས་སྐུ་སྒེར་གཅིག་གི་དྲི་བ་བཏང་ཡོང་དུས་ཨ་རི་མཇལ་ཁ་ཐད་བྱས་ནས་དཔལ་ལྡན་སྲིད་སྐྱོང་ག་རེ་གསུངས་སོང་ཟེར་ན། དཔལ་ལྡན་ཆོས་རིག་བཀའ་བློན་ག་རེ་གསུངས་སོང་ཟེར་ན། ཨ་རི་ལ་དེ་ནས་མཇལ་ཁ་གཏོང་མེད་གསུངས་སོང་། དེ་ཡང་ཏག་ཏག་རྩ་ནས་བྱུང་མ་སོང་། ཤང་གི་དོན་གྱི་བདག་པོ་ཨ་རི་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་བོད་རིགས་སྤྱི་མཐུན་ཚོགས་པ་གི་རྒྱུན་ལས་གསར་རྙིང་གཉིས་ཆ་ག་མཇལ་ཁ་གཏོང་འདུག་མ་ཚད་པའི་དོན་དུ་ནི་ཨ་རིའི་སྤྱི་འཐུས་གཉིས་དང་ང་ཚོ་གསུམ་དེ་ཤང་གི་རིན་པོ་ཆེ་ཨ་རི་ལ་ཆིབས་བསྒྱུར་ཐོག་མ་བསྐྱོད་པའི་སྐབས་མགྲོན་ཁང་སྒོ་འགྲམ་ལ་ཡང་ང་ཚོ་གསུམ་ལྕགས་སྒོ་ཕྱི་ལོགས་ཕུད་ནས་དེ་ནས་སྤུ་གུ་ཁུར་བསྡད་མཁན་འདྲ་འདུག་སྡེ་པ་ཆེ་ག་ནང་བཞིན་དེའི་ནང་ལོགས་ལ་མགྲོན་ཁང་ནང་ལོགས་ལ་མཇལ་ཁ་གཏོང་སོང་། དེ་ཡིན་དུས་དེ་ཚོ་ལ་མཇལ་ཁ་གཏོང་མ་སོང་ཟེར་རྒྱུ་དེ་དངོས་གནས་སུ་མ་རེད་ཟེར་རྩིས་ཞུ་འདོད་བྱུང་སོང་། དེ་དང་མཉམ་དུ་ཡང་སྲིད་སྐོར་དེ་རེད། སྤྱིར་བཏང་དེ་ང་ནམ་རྒྱུན་དུ་ཆེ་ཞེ་དྲག་ཆ་ཤས་ལེན་འདོད་རྩ་བ་རང་ནས་མེད། ཡིན་ནའི་སྔ་མ་འདིའི་ནང་ལོགས་ལ་ཡང་སྲིད་སྐོར་བཤད་ཡོང་དུས་ལག་པ་རྩིས་ཀྱང་ཧོ་ལྔ་ཧོ་སི་ལྔ་དང་ལག་པ་སི་ལྕགས་དང་ཞི་བའི་ང་བར་བཤད་དེ་ཉིད་རྐྱང་རྐྱང་འདུག་དེ་རིང་ཞེ་དྲག་བཤད་མཁན་མི་འདུག་དེ་ཡིན་དུས་ཡང་སྲིད་ཀྱི་ཐད་དེ་སྔ་མ་ཆོས་ལུགས་ཀྱི་ཚོགས་ཆེན་གྱི་སྟེང་ལ་གཏན་འབེབས་གནང་ཚར་རེད། ད་དེ་གཞི་འཛུགས་བཀའ་ཤག་དེ་ལག་ལེན་བསྟར་གྱི་ཡོད་དང་མེད། དེ་ལག་ལེན་བསྟར་གྱི་ཡོད་ན་དེ་སོང་གི་མི་རེ་ཟུང་ཅིག་གི་དྲ་ལམ་ནང་ལོགས་ལ་དེ་ཤང་གི་རིན་པོ་ཆེ་གིས་ཡང་ཡང་སྲིད་དང་འབྲེལ་བའི་བགྲོ་གླེང་མུ་མཐུད་ནས་འགྲོ་དང་འགྲོ་བཞིན་པ་དང་དེ་ཐོག་ལ་བཀའ་ཤག་ངོས་ནས་ལྟ་སྟངས་ག་འདྲ་ཡོད། དེ་ལ་དགག་བཞག་གནང་གི་ཡོད་དང་མེད། སྔ་མ་ཆོས་ལུགས་བླ་ཆེན་ཚང་མ་གི་གཏན་འབེབས་གནང་ནས་ཤང་གི་དོན་གྱི་བདག་པོའི་སྐུ་སྒེར་ཡིག་ཚང་དང་ཡིད་ཆེས་དགེ་རྩ་གཉིས་ལ་མ་གཏོགས་གཞན་སུ་གཅིག་ལ་དེ་ནས་དེའི་ཐད་ལ་ཁ་ས་ལག་པ་འཆང་ཡ་ལ་མེད་ཟེར་དེ་འདྲའི་གི་གཏན་འབེབས་གནང་བ་དེ་ལག་ལེན་བསྟར་གི་ཡོད་དང་མེད། དེ་ཅིག་ཞུ་ཡ་ཡིན། དེ་དང་མཉམ་དུ་ཤོག་གྲངས་གསུམ་པ་དེ་རེད། ལོ་རེའི་ཆོས་དོན་འབུལ་སྒོ་ཟེར་གྱི་འདུག་ད་དེ། ད་འདུག་དགོན་པ་གྲྭ་ཚང་མང་པོ་ལ་ད་ནི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཁག་གེགས་མེད་ལྷུན་གྲུབ་ཡོང་བའི་ཆེད་ལ་ད་མང་པོ་ཞེ་པོ་བཟོ་བསྡད་ཡོད། ད་དེ་ཚོ་ལ་རང་བཞིན་གྱི་རང་བཞིན་ལྷན་སྐྱེས་ཀྱི་སྒོ་ནས་ག་རེ་བྱུང་གི་འདུག་ཟེར་ན། ཐེ་ཚོམ་བག་ལ་ཉལ་བ་མང་པོ་ཡོང་གི་འདུག་ད་དེ་ཚོ་ཀུ་རེ་ཞ་རུ་མང་པོ་འགྲིག་གི་ཡོད་རེད་དེ། གེགས་དང་བར་ཆད་མི་ཡོང་བའི་ཆེད་དུ་འགྲིག་གི་ཡོད་རེད་དེ། གེགས་དང་བར་ཆད་ཇེ་མང་ནས་ཇེ་མང་། ལོ་རེ་ལས་ཇེ་སྡུག་གི་ཇེ་སྡུག་ལོ་གཉིས་འདིའི་ནང་ལོགས་ཁ་མ་གས་པ་བཀྲ་མ་ཤིས་པ་དོན་མ་འགྲུབ་པ་མང་པོ་ཡོང་བསྡད་ཀྱི་འདུག་དེ་ཚོ་ཡང་ད་ཅི་འདྲ་ཞིག་གི་ཞ་རུ་འགྲིག་གི་ཡོད་བསམ་བསམ་འདྲ་བོ་ཞིག་རང་བཞིན་ལྷན་སྐྱེས་ཀྱི་ནང་འཆར་སྣང་ཡོང་གི་འདུག་དེའི་ཐད་ལ་དཔལ་ལྡན་བཀའ་ཤག་ངོས་ནས་ཞ་རུ་དེ་ཚོ་ཅི་འདྲའི་འགྲིག་གི་ཡོད། དེ་ཚོ་ལའང་གསལ་བཤད་གནང་རོགས་གྱིས་ཟེར་ཞུ་ཡ་ཡིན། ད་ག་ནང་བཞིན་གྱི་དེ་ཤོག་གྲངས་བཞི་པ་ནང་10་པ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཞ་རུ་འབྲི་ཕྱོགས་དེ་རེད། གཞི་རྩའི་ཆ་ནས་ང་རྒྱུན་ལས་ནང་བསྡད་མྱོང་། གྲོས་ཚོགས་གཏན་འབེབས་སྐབས་ལ་དེ་རྒྱུན་ལས་གང་ཚགས་བྱེད་ཀྱི་ཡོད་རེད། དེ་ཚོ་ལ་གཟའ་དང་འཕྲེད་གཞུང་དང་དེ་ཚོ་ལ་བལྟ་བའི་སྐད་ཆ་རེད། གང་བཟང་བཟང་གང་ཡིན་ཡང་བལྟ་བའི་སྐད་ཆ་རེད། ད་དེ་ཚོ་བཟང་ངན་དཀའ་ངལ་རྐྱང་རྐྱང་ན་ཆགས་བསྡད་པའི་ཚོར་བ་ཡོང་འདུག་དེ་དུས་མ་འོངས་པ་ལ་ད་དེ་ཚོ་ཞ་རུ་འབྲི་དགོས་ཀྱི་མི་འདུག་ཟེར་ཚོར་སྣང་པོ་ཞིག་དེ་ང་བཤད་ལུགས་དབང་ཆ་ཡོད་རེད། གང་ཚ་ང་གྲོས་ཚོགས་ཀྱི་འཐུས་མི་ཞིག་ཡིན་པའི་ཆ་ནས་བཤད་གི་ཡིན་དུས་མ་འོངས་པ་རྒྱུན་ལས་ག་རེ་ཐག་བཅད་ན་དེ་རེད་མ་གཏོགས་ཞ་རུ་འབྲི་དགོས་ཡ་མཐོང་གི་མི་འདུག་ཞ་རུ་འབྲི་བ་ཞེས་པ་དེ་གཟའ་སྐར་བཟང་པོ། དགེ་བའི་བཟང་པོ། གེགས་དང་བར་ཆད་མི་ཡོང་ཆེད་དུ་རེད་མ་གཏོགས་དེ་ཚོ་བཟང་ངན་དཀའ་ངལ་འདྲ་རྐྱང་རྐྱང་ཆགས་བསྡད་ཀྱི་འདུག་ཞེས་ཞུ་ཡ་ཡིན། དེ་ཡིན་དུས་དེ་ལ་འབྲི་དགོས་ཀྱི་མི་འདུག་ཟེར་ཞུ་ཡ་གཅིག་དེ་ཡིན། ད་ག་ནང་བཞིན་གྱི་ཤོག་གྲངས་ལྔ་པ་རིགས་རྒྱུད་རྐང་འཛུགས་ཐད་རེད། དེ་དེ་ལ་རིགས་རྒྱུད་རྐང་འཛུགས་ཐད་ངས་ཆ་ཤས་དེ་དང་རྣམ་པ་ཀུན་ནས་ལན་འདེབས་ངེས་རེད། ད་རིགས་རྒྱུད་རྐང་འཛུགས་ཀྱི་ཐད་ལ་དཔྱད་རྩོམ་གྱི་དེབ་པར་སྐྲུན་བཟོ་ཡོད་ས་སྔ་མ་ནས་འུར་རྒྱག་སོང་། དེ་ད་ལྟའི་ཆ་ལ་ཆོས་རིག་བཀའ་བློན་གྱི་དེ་འདི་གི་དཔྱད་རྩོམ་དེ་པར་སྐྲུན་ཟིན་ཚར་ཡིན་ན་ང་ཚོ་ལ་ཅིག་གནང་རོགས་གནང་། དཔྱད་རྩོམ་དེ་ག་འདྲ་ག་འདྲ་བཏང་འདུག་དཔྱད་རྩོམ་གྱི་བརྗོད་གཞི་ག་རེ་ག་རེ་རེད། དཔྱད་རྩོམ་འདོན་སྤྲོད་ཞུ་རྒྱུ་གི་མཁས་དབང་སུ་སུ་རེད། འོ་དེ་ཚོ་ངེས་པར་དུ་གསལ་བཤད་གནང་རོགས་གནང་ཟེར་ཞུ་ཡ་གཅིག་ཡིན། ད་ག་ནང་བཞིན་གྱི་ཤོག་གྲངས་དྲུག་པའི་གི་གཞིས་བྱེས་རིས་མེད་བགྲོ་གླེང་དེ་རེད། བགྲོ་གླེང་དེ་སྔ་མ་ལ་ངས་བཤད་ཡོད། བགྲོ་གླེང་བཟོ་ས་དེ་ངའི་མཐོང་སྣང་གཅིག་ལ་གྲྭ་ཚང་གཅིག་དང་ཆོས་བརྒྱུད་གཅིག་ནང་ལོགས་རྟག་པར་བཟོ་བསྡད་པའི་ཚོར་བ་ཞིག་ཡོང་གི་འདུག་དེ་ཆོས་ལུགས་རིས་མེད་དང་ནི་བགྲོ་གླེང་བཟོ་བ་རིས་མེད་འགྲོ་ཐུབ་ཀྱི་ཡོད་རེད་ཡོད་མ་རེད་ཟེར་དེ་ཞུ་ཡོད། དེ་ནི་སྔ་མ་ལ་ལན་སླེབས་མ་སོང་། ད་ད་རེས་ཤག་དེ་དྲི་དགོས། དེ་ཚོ་འོ་ན་ཆོས་བརྒྱུད་གཞན་པ་དེ་ཚོ་ངོས་ལེན་མེད་པ་རེད་པས། འོ་ན་ཐུགས་རྗེ་བཞག་མ་ཐུབ་པ་རེད་པས། འོ་ན་ཆོས་རིག་ལས་ཁུངས་ནས་དེ་ཚོ་ལ་གསུང་འདེབས་མ་བྱས་པ་རེད་པས། ག་རེ་རེད། དེ་ངེས་པར་དུ་གསལ་བཤད་ཅིག་གནང་རོགས་ཅིག་ཞུ་ཡ་གཅིག་དེ་ཡིན། ལགས། དུས་ཚོད་རྫོགས་སོང་། དེ་ནས་ཡོངས་ཁྱབ་ལག་པ་སྤྱི་ཡིན། སྤྱི་འཐུས་ཟླ་བ་ཚེ་རིང་ལགས། ཚོགས་གཙོ་མཆོག་ཆོས་དོན་ལས་ཁུངས་ཀྱི་ལས་དོན་སྙིང་བསྡུས་སྒང་ལ་ཡ་ཆ་ཤས་ལེན་པའི་ཐོག་ནས་བཀའ་འདྲི་ཞུ་ཡ་བྱུང་ཡོད། ད་ལྟ་སློབ་ཡོན་གྱི་ཚན་པའི་ལས་བསྡོམས་བཤད་དེ་ནང་པའི་ལྟ་གྲུབ་ངོ་སྤྲོད་དེའི་སྐོར་ལ་ཡིན། དེའི་ལས་རིམ་དེ་ཉིན་ད་ལྟ་ལས་བསྡོམས་ལ་ཡོད་པ་ནང་བཞིན་2013ལ་ཡ་འགོ་བཙུགས། ཨ་ནི་ཕལ་ཆེར་2014་15གི་ལས་བསྡོམས་ནང་ལ་ཡིན་པ་ངའི་དྲན་པ་ད་ག་རང་ཡིན་པ་ཡིན་ན། དེའི་སྐབས་ལ་ཡ་ས་གནས་39ཙམ་ཅིག་ལ་ཡ་ལས་རིམ་དེ་སྤེལ། དེའི་སྐབས་ལ་ཡ་སྒོར་མོ་ཁྲི་གཉིས་དེ་མཐུན་འགྱུར་གནང་གི་འདུག་ད་དེ་འདྲ་ས་གནས་བརྒྱད་ལ་མ་གཏོགས་མེད་དུས་ཙམ་པ། དེའི་གནད་དོན་དེ་ཏོག་ཙམ་ཞིག་ད་བློ་ཕམ་བཟོ་གི་རེད། ལས་དོན་ཚགས་ཚུད་པོ་མ་བྱུང་བ་བཟོ་འདྲ་དང་། ལྷག་དོན་དུ་དེ་འདྲའི་གི་གནས་སྟངས་ཡར་རྒྱས་འགྲོ་ཡས་ཀྱི་གནད་དོན་གལ་ཆེན་པོ་ཅིག་མི་རིགས་ཅིག་གསོན་གནས་ཐུབ་དང་མ་ཐུབ་ཀྱི་དེ་འདྲའི་གི་རིག་གཞུང་ཅིག་དང་ད་ཅིག་ངོ་བོ་ཁྱད་ཆོས་དེ་གི་བདག་པོ་རྒྱག་དགོས་ཡ་དེ་ཨ་ནི་ད་ང་ཚོས་ཀྱི་དཀའ་ལས་རྒྱག་ཡ་གཙོ་བོ་དེ་ཆགས་བསྡད་དང་བདག་པོ་རྒྱག་དགོས་གཙོ་བོ་ཆགས་བསྡད། དེའི་ཐོག་ལ་ཡ་ཡར་རྒྱས་འགྲོ་བའི་ཚབ་ལ་ཡ་མར་ཆག་བསྡད་དེ་ཨ་ནི་ཅིག་བློ་ཕམ་རང་བཞིན་ཆགས་བསྡད་ཤག་དེ་གི་ཐོག་ལ་ཡ་ད་ལྟ་བར་ས་གནས་སྟངས་དེ་འདྲ་ཞིག་མར་འགྱུར་དགོས་པའི་རྒྱུ་མཚན་ག་རེ་ཆགས་པ་རེད། ས་གནས་སོ་སོ་གི་ཐོག་ནས་ཀྱི་ས་གནས་ཀྱི་ལས་ཀྱི་སྣེ་མོ་བསྡད་མཁན་ཚོ་གིས་འགན་མ་འཁུར་བ་དེ་ཆགས་པ་རེད་པས། མི་མང་གིས་དེའི་ཐོག་ལ་ཡ་འགན་མ་འཁུར་བ་དེ་ཆགས་པ་རེད་པས། ཡང་འཛིན་སྐྱོང་གི་ཐོག་ནས་ད་གང་བྱས་དེའི་ཐོག་ལ་ཡ་ཡར་རྒྱས་འགྲོ་བའི་ཚབ་ལ་ཡ་མར་ཆག་དགོས་ཡ་དེ་གནས་སྟངས་ག་རེ་ཆགས་མིན་ཞིབ་འཇུག་གནང་ཡོད་རེད་ཡོད་མ་རེད། ཨ་ནི་འདི་ད་ཡར་རྒྱས་འགྲོ་ཡ་ལ་ཡ་དགོངས་པ་ད་ཡོད་དང་ཡོད་དགོས་དང་དགོས་ཡོད་ཀྱི་རེད་དེ། ཨ་འདིའི་ཐོག་ལ་ཡ་ཆོས་དོན་ལས་ཁུངས་ཐོག་ནས་ད་ལྟ་མ་འོངས་པ་ལ་དེ་ཡར་རྒྱས་འགྲོ་ཡ་སྐོར་ལ་ཡ་ག་རེ་གནང་འཆར་འདྲ་བྱུང་ན་ཟེར་ནས་གཅིག་དྲི་བ་དེ་ཞུ་ཡ་ཡིན། དེ་ནི་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཀྱིས་གསུངས་སོང་། ཡང་སྲིད་སྐོར་ལས། ཡང་སྲིད་སྐོར་དེ་ངོ་མ་ད་ལྟ་གསུངས་པ་ནང་བཞིན་ཆོས་ཚོགས་ཀྱི་དེའི་ནང་ལ་ཡ་གྲོས་ཆོད་བཞག་ནས་ཁོ་གཏན་འཁེལ་བ་ཞིག་ཆགས་བསྡད་ཡོད་རེད། དེ་གསལ་བསྒྲགས་ཁ་ལ་གང་འཚམ་ཞིག་ཆགས་བསྡད་ཡོད་རེད། དེ་ཚོ་ཡང་གོ་ཡ་བྱས་ན་ང་ཚོ་སྤྱི་ཚོགས་ནང་ལ་མི་ཁ་ཤས་ཅིག་གིས་དེ་ཡང་སྲིད་སྐོར་ལ་ཡ་གཅིག་བྱེད་ཀྱི་ཡོད་པ་དང་། ལྷག་དོན་དུ་ཉེ་ཆར་གོ་བསྡད་ཅིག་ལ་དེ་འདྲའི་ཐོག་ལ་ཡ་དཔལ་འབྱོར་བསྡུ་རུབ་བྱེད་ཀྱི་ཡོད་རེད་ཟེར་དེ་འདྲའི་གོ་བསྡད་ཡོད་དེ། དེ་མིན་པ་དེ་དངོས་གནས་བདེན་པ་ཡིན་ན་ད་གོ་རྒྱུ་རང་རེད། གལ་སྲིད་དེ་འདྲ་ཡིན་པ་བདེན་པ་ཡིན་ན་དེའི་ཐོག་ལ་ཡ་བཀའ་ཤག་རེད། འཛིན་སྐྱོང་ནས་ག་རེ་གནང་དགོས་རེད། འདི་གནས་སྟངས་དེ་ག་རེ་ཆགས་དགོས་རེད། དེ་འདྲས་བྱེད་ཆོག་ཡས་ཀྱི་བོད་མི་གི་སྒྲིག་འཛུགས་ཡོད་བསྡད་པ་དང་། དགའ་ལྡན་ཕོ་བྲང་དང་དེ་ལ་ཡ་དབང་ཆ་ཡོད་ཟེར་འདི་ལྷག་སུ་གང་ལ་མེད་ཟེར་དེ་འདྲའི་གནས་ཚུལ་ཅིག་སོང་ཚར་གི་ཚར་གི་ལ་ཡང་ང་ཚོའི་ནང་ནས་ཁ་སོ་རེ་ལག་དེ་ག་ལ་ཕ་དེ་ས་ཅིག་གསུང་གི་འདུག་འོ་ད་ཡང་དེ་འདྲ་ཅིག་གནང་བསྡད་དེ་ག་འདྲ་ཆགས་དགོས་རེད། དུས་ཚོད་ལ་བཀའ་ཤག་གི་དགོངས་ཚུལ་དང་ལངས་ཕྱོགས་ག་རེ་ཡིན་པ་དེ་གསལ་པོ་ཅིག་བཟོ་དགོས་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཐུགས་རྗེ་གནང་། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དྲི་བ་ཁག་ལ་ལན་འདེབས་ཞུ་ཆོག་ཅེས། བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་རིམ་སྒྲུབ་ཡ་ཚོ་ཡག་པོ་བྱུང་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་སྨན་བཅོས་ཡག་པོ་བྱུང་ཡོད་པ། ཨ་ནི་བླ་སྨན་པ་རྣམ་པ་གཉིས་ཀྱིས་ཐུགས་འགན་བཞེས་ཡོད་པ་དེ་ཚོ་སྐོར་དེ་བཀའ་གནང་སོང་། དེ་ད་ག་རང་རེད་ཟེར་ནས་ཞུ་ཡ་དང་། དེ་དང་འབྲེལ་ནས་ཨ་ནི་མི་གཞན་པ་གིས་ད་འགྲེལ་བཤད་མང་པོ་ཅིག་བརྒྱབ་བསྡད་པ་ན་ད་ལྟ་འགྲིག་གི་མི་འདུག་ཟེར་ནས་གསུང་ཡ་ད་ག་རང་རེད། ང་ཚོས་ད་ག་རང་བསམ་བསྡད་ཀྱི་ཡོད། དེ་ཡིན་དུས། ཕྱི་ཟླ་7པའི་ཚེས་29ཉིན་མོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་པའི་རྗེས་ལ་དྲུང་ཆེ་རྣམ་པ་ཚོ་ལ་གོ་བསྡུར་ཞུས་པ་ཡིན། ཕ་གི་ལ་དངོས་སུ་བཞུགས་མཁན་གྱི་དྲུང་ཆེ་རྣམ་པ་ཚོ་དགོངས་པ་ཞུས། གོ་བསྡུར་ཞུས་བྱས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་ཀྱི་གནས་བབ་ཀྱི་གནས་སྟངས་ག་འདྲ་ཅིག་ཡོད་པ་ཡིན་ན་དེ་བླ་སྨན་པ་གཉིས་དེ་ལྷན་དུ་ཡོད་པ་ཡིན་དུས་ཙམ་པ་ལ་ཨ་ནི་སྐབས་དང་དུས་སོ་སོ་ནས་ཁོང་རྣམ་པ་ཚོ་གིས་གསུངས་པ་ཡིན་ན་དེ་ཡག་ག་འདུག་བ་ཟེར་བྱས་དེ་སྙན་སེང་ཞུས་ཡོད་ལ། ཨ་ནི་དྲུང་ཆེ་རྣམ་པ་ཚོ་གིས་ད་ག་རང་བསམ་བསྡད་ཡོད་བྱས་ནས་དེ་གསུང་གི་འདུག་ང་མཇལ་ཁ་ཞུ་བའི་གི་རྗེས་ལ་ཉི་མ་ཁ་ཤས་རྗེས་ལ་ ཞབས་ཕྱི་སྨན་བཅོས་གནང་མཁན་གྱི་སྨན་པ་ཁོ་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་བཅར་གྱི་ཡོད་རེད། གནས་སྟངས་ག་འདྲ་ཡིན་མིན། ཨ་ནི་སྐབས་དེ་དུས་ཙམ་པ་ལ་ཁོ་རང་རང་ལ་ཡ་ཨ་ནི་གསུང་རོགས་བྱེད་ཟེར་ནས་གསུང་གི་ཡིན་ཟེར་ཡ། ད་དེ་ནས་བྱས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་གནས་བབ་དང་འབྲེལ་བའི་ཐོག་ནས་བླ་སྨན་པ་རྣམ་པ་དང་། ཨ་ནི་སྐབས་དེ་དུས་ཡང་གཞན་སྨན་པ་དེ་འདྲ་ཡོད་པ་ཡིན་ན། སྐུ་གཟུགས་བརྟག་དཔྱད་གནང་མཁན་དེ་འདྲ་ཡོད་པ་ཡིན་ན། ཁོང་རྣམ་པ་ཚོས་གང་གསུངས་པ་དེ་ཨ་ནི་གཞི་རྩ་བཞག་དགོས་ཀྱི་ཡོད་དུས་ཙམ་པ་དེ་འདྲ་ཅིག་ཐུབ་ན་ཡག་པོ་འདུག་ཟེར་ནས་ཞུས་ཡོད། ཁོང་རྣམ་པ་ཚོས་ད་ག་རང་གནང་གི་ཡིན་ཟེར་ནས་དེ་ཅིག་གསུང་གི་འདུག་ཨ་ནི་དེ་ནས་ད་ལྟ་དེ་ཕྱི་ཟླ་དྲུག་པའི་ནང་ལ་ཨ་རིའི་གྲོས་ཚོགས་འཐུས་མི་གི་བོད་དོན་རྒྱབ་སྐྱོར་ད་ཚོགས་ཆུང་གཅིག་འདུག་ཟེར་ནས་ཕེབས་ནས། སྐབས་དེ་དུས་ཙམ་པ་གནས་ཆུང་སྤྱན་འདྲེན་ཡང་གདན་འདྲེན་ཞུས་པ་འདི་དང་འབྲེལ་བའི་ཐོག་ནས། ཨ་ནི་ང་ཚོ་འདི་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཆེད་བསྐྱོད་ཅིག་ཡིན་པ་དང་། དེ་འདུག་བྱས་ནས་ཕར་ད་ཁྲོམ་སྟོན་པའི་བཟོ་འདྲ་བྱས་པ་ཡིན་ན་ད་ལྟ་འགྲིག་གི་མི་འདུག་གསུང་ཡ་དེ་རེད། ད་ང་ཚོ་དེ་སྤྱན་འདྲེན་ཞུ་ཡས་དེ་ཐུན་མོང་མ་ཡིན་པའི་ལམ་སྲོལ་ད་ག་རང་ལ་ཞུས་ཡོད་རེད་མ་གཏོགས་ཅིག་གི་དེ་ལ་འགྱུར་བ་གང་ཡང་ཡོད་མ་རེད། སྤྱན་འདྲེན་ཞུས་པའི་སྐབས་ལ་ཕྱིའི་མི་བཅར་མཁན་ཡོང་གི་ཡོད་རེད། བོད་པ་ནང་ལོགས་ལ་ཡོང་གི་ཡོད་རེད། དེ་སུ་ཡིན་ནའི་བཅར་ཆོག་པ་ཅིག་རེད་མ་གཏོགས་ཅིག་གི་བཅར་མ་ཆོག་པའི་གནས་སྟངས་མ་རེད། ཨ་ནི་དེའི་ནང་ནས་ལྷག་པར་དུ་ལྕམ་ནན་སི་པེ་ལོ་སི་འདྲ་བོ་ཕྱིན་པ་ཡིན་ན། སྤྱི་ནོར་༸གོང་ས་མཆོག་སྤྱིར་བཏང་ཁོ་རང་གི་ཡེ་ཤུ་རེད། ཡིན་པ་ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་དད་པ་ཆེན་པོ་ཡོད་མཁན་དང་། ཨ་ནི་བོད་པའི་གི་ཐུན་མོང་མ་ཡིན་པའི་གི་ལམ་སྲོལ་འདི་གའི་འདི་ལ་ཡང་དངོས་གནས་དྲང་གནས་ཆེ་མཐོང་ཆེན་པོ་བརྩི་མཁན་ཅིག་རེད། དེ་ཡིན་པའི་སོང་ཙང་ད་ལྟ་ཕེབས་པའི་སྐབས་སུ་གནས་ཆུང་སྤྱན་འདྲེན་དང་ང་ཚོ་དབྱར་གསོལ་ཅིག་ཞུ་ནི་ཞུ་དགོས་ཀྱི་ཡོད་རེད། དེའི་སྐབས་དེ་ཁེལ་བ་འདྲ་བོ་ཕྱིན་པ་ཡིན་ན། ཁོང་རྣམ་པ་ཚོ་ལས་ད་མི་ཚེ་ནང་ལ་ཡང་བརྗེད་ཐབས་མེད་པའི་གི་ཨ་རེ་ང་ཚོའི་ཐུན་མོང་མ་ཡིན་པའི་གི་རིག་གཞུང་ཅིག་སྤྱན་བསྟར་ཞུ་ཐུབ་སོང་བསམ་པའི་གི་ང་ཚོ་དགའ་སྤོབས་འདྲ་བྱས་བསྡད་ཡོད། འདིའི་གི་ད་ལྟ་ཁོང་ཚོ་སྤྱན་འདྲེན་ལ་གདན་འདྲེན་ཞུ་བའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཐུན་མོང་མ་ཡིན་པའི་གི་རིག་གཞུང་འདི་ཡ་དོ་ཕོག་འགྲོ་ཡ་གི་གནས་སྟངས་དེ་འདྲའི་གང་ཡང་ཆགས་མེད། ཨ་ནི་ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་དཔེ་མི་སྲིད་ཀྱི་མཉེས་པོ་གནང་སོང་ཞེས་ཞུ་ཡ་ཡིན། གྲོས་ཚོགས་འཐུས་མི་རྣམ་པ་ཚོ་རེད། ཁོ་རང་ཚོའི་བཟའ་ཟླ་ཚང་མ་ལོག་གི་གནས་ཆུང་ཆོས་རྒྱལ་ཆེན་མོ་ལ་ཡ་མཇལ་ཁ་ཞུས། ཨ་ནི་འདུག་བཞིན་གནང་བ་དེ་དག་ཚང་མ་ལོག་མཇལ་བསྡད་ཡོད་རེད། དེ་དེ་འདྲའི་ཅིག་ཡིན་ཞེས་ནས་ཞུ་ཡ་གཅིག་དང་། རྒྱ་ནག་གི་ངོས་ནས་ད་ག་རེ་ཡིན་ནའི་ལྟ་སྲིད་ཀྱི་རེད། རྒྱ་ནག་གི་ངོས་ནས་ག་དུས་ཡིན་ནའི་ང་ཚོ་ཆེས་རྗེས་ལུས་དང་ག་རེ་ལབ་ཀྱི་ཡོད་པ་ཡིན་ནའི་དེ་ལབ་བསྡད་ཀྱི་རེད། ཡིན་ནའི་ང་ཚོ་ང་རང་ཚོ་གི་རིག་གཞུང་དེ་ང་རང་ཚོ་སྤོབས་པ་བྱས་བྱས། ཨ་ནི་ཉར་ཚགས་བྱས་རྗེས་ཕྱི་ལ་ཡ་སྟོན་དགོས་ཀྱི་ཡོད་པ་ཡིན་ནའི་སྤོབས་པ་བྱས་ནས་བསྟན་འོས་པ་ཅིག་ལ་ཡ་ངོས་འཛིན་བྱས་པའི་ཐོག་ནས་འདུག་བཞིན་འགྲོ་བསྡད་ཀྱི་ཡོད། རྒྱ་ནག་གཞུང་གིས་སྐབས་མཚམས་དེའི་སྐོར་ལབ་པ་ཡིན་པ་ཡིན་ན། དེ་ལ་དཔག་པའི་གི་ང་རང་ཚོ་ང་རང་ཚོའི་གི་ལན་རྒྱབ་དགོས་ཡ་དེ་སྤོབས་པ་བྱས་ནས་རྒྱབ་ཐུབ་ཡ་གི་གནས་སྟངས་ཅིག་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་རྗེས་འབྱོར་སློབ་ཡོན་གྱི་དེའི་སྐོར་དེ་ཡིན་པ་ཡིན་ན། ད་རྣམ་པ་ཚོས་ལས་བསྡོམས་ནང་ལ་གཟིགས་ཡོད་རེད། གང་ལྟར་2023ནས་བྱས་ནས་སྒོར་375ནས་125ཡང་སྤར་བྱས། ཨ་ནི་25%ཞིག་སྤར་ཡོད་རེད། ད་སྔོན་མ་གནས་སྟངས་ནས་ད་ལྟ་གཞན་པ་ལས་མང་པོ་ཅིག་2023ནས་བྱས་རྗེས་སྔོན་མ་གནས་སྟངས་ལས་མང་པོ་སྤར་ཡོད་རེད། དེ་ལ་ཡ་ད་མ་གིའི་དགོན་པའི་ནང་ལ་ཡང་བཞུགས་བསྡད་ཡོད་དུས། དེའི་སྒང་ལ་ད་འཚོ་བའི་གི་འགྲོ་སྟངས་དང་ཆ་ཚང་ཅིག་དགོན་པ་རང་གིས་གཟིགས་གནང་གི་ཡོད་དུས། ད་ལྟ་དེ་འདྲས་ཅིག་འདང་ངེས་ཅིག་ལ་གཟིགས་ཀྱི་ཡོད་རེད། ཨ་ནི་གཞན་པ་དགོན་སྡེ་ཁག་ཡོད་མཁན་གྱི་ད་ལྟ་ཧི་མ་ལ་ཡ་རེད། རང་ལོ་60རན་པ་60ཡན་ལོན་པ་དེ་ཚོ་ཡིན་པ་ཡིན་ནའི་ང་ཚོ་གཟིགས་རྟོག་འདི་ད་ལྟ་སྤྱི་བཏང་གཅིག་མཚུངས་ཅིག་ཞུ་བསྡད་ཀྱི། ཡང་གྲོས་ཚོགས་ཀྱི་ངོས་ནས་ད་འདི་ལ་ཡ་གལ་ཆེན་ཅིག་སྤར་དགོས་ཀྱི་འདུག་ཟེར་ནས་གནས་སྟངས་ཞིབ་འཇུག་གནང་བྱས། དེ་འདྲའི་ཅིག་རྒྱབ་གཉེར་དགོས་ཡ་འདྲ་པོ་ཅིག་གཟིགས་ཀྱི་ཡོད་པ་ཡིན་ན། གྲོས་ཚོགས་ཁྱོན་ཡོངས་ནས་ལམ་སྟོན་ཕེབས་པ་ཡིན་ན། ཨ་ནི་སྔོན་རྩིས་ནང་ལོགས་ལ་དེ་དེ་བཞིན་གྱི་བཞག་དགོས་ཞིག་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་ཧི་མ་ལ་ཡ་གི་སློབ་ཡོན་འདི་ད་ལེན་མཁན་དེ་ཞུ་མཁན་ཉུང་རུ་ཉུང་རུ་འགྲོ་གི་འདུག་དེ་ཚོ་ག་བ་ག་བ་ཡོད་རེད། དགོན་སྡེ་ག་བ་ག་བ་ནས་ཡོད་རེད་ཟེར་དེ། ང་ཚོ་དགོན་སྡེ་ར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 ེ་གི་གྲངས་ཐོ་ཡོད། དེ་དགོན་སྡེ་རེ་རེ་ནང་ལོགས་ལ་ཡང་བོད་པ་ག་ཚོད་ཡོད་མེད། ཧི་མ་ལ་ཡའི་རི་རྒྱུད་ག་ཚོད་ཡོད་མེད། ཨ་ནི་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་མ་ཡིན་པའི་གི་ཨ་ནི་དགེ་འདུན་པ་གཞན་པ་ལུང་པ་གཞན་པ་ནས་ག་ཚོད་ག་ཚོད་ཡོད་མེད་དེ། དེ་སྔོན་གྱི་གྲོས་ཚོགས་ལས་ལམ་ཙམ་ཅིག་སྙན་སྒྲོན་ཞུས་པ་ཡིན་བསམ་ཞིག་ད་འདི་ལ་ཡང་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ལོ་རེ་ལོ་རེ་ནས་འགྱུར་བ་འགྲོ་བསྡད་ཀྱི་ཡོད་དུས་ཙམ་པ། ཐེངས་དང་པོ་འདི་ལོའི་ནང་ལ་བལྟས་པ་ཡིན་ན། ཨ་ནི་དགེ་འདུན་པ་དང་བཙུན་མའི་གི་ཞལ་གྲངས་འདི་ད་40000གི་འོག་ལ་མར་ཟག་ཡ་གི་ཐེངས་དང་པོ། སྔོན་མ་ཡིན་ན་42000གི་གཡས་གཡོན་ལ་ཡ་ཡོད་རེད། ད་ཐེངས་དང་པོ་40000གི་འོག་ལ་ཟག་པ་དང་། བཀའ་ཤག་སྐབས་16པ་འདི་ཡར་སླེབས་པའི་སྐབས་ལ་ང་ཚོ་གྲངས་ཐོ་འདི་ལ་གཞི་འཛིན་བྱས་བརྒྱ་ཆ་སྐོར་ཡོང་དུས། ཨ་ནི་བོད་རིགས་བོད་པ་རང་ཡིན་བསྡད་པ་ད་དགོན་སྡེ་ཚང་མར་ད་རིས་སུ་མ་ཆད་པའི་དགོན་སྡེ་ཚང་མ། ཆོས་རིག་ལས་ཁུངས་ཀྱི་ཁྱབ་ཁོངས་དགོན་སྡེ་292ཡོད་པ་དེའི་ནང་ལོགས་ནས་བརྒྱ་ཆ་35བོད་པ་ཡིན་པ་དང་། བརྒྱ་ཆ་64ཅིག་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཡིན་པ་དང་། བརྒྱ་ཆ་1ཅིག་ཨ་ནི་ཧི་མ་ལ་ཡ་དང་བོད་རིགས་མ་ཡིན་པའི་གི་ཕྱིའི་ཡུལ་མི་ཡིན་པ། ད་ལྷག་པར་དུ་སོག་པོ་དེ་ཚོ་ཆགས་བསྡད་ཀྱི་ཡོད་པ་དེ་སྙན་སེང་ཅིག་ཞུས་ཡོད། ད་ད་ལོ་ཆོས་རིག་ལས་ཁུངས་ཀྱིས་ཕྱོགས་བསྡོམས་བྱས་པའི་གི་གྲངས་ཀ་དེའི་ནང་ལོགས་ལ་ཨ་ནི་དགེ་འདུན་དང་བཙུན་མ་གྲངས་40000འོག་ལ་མར་ཟག་ཡོད་པ་དང་། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་བརྒྱ་ཆ་དེ་བརྒྱ་ཆ་69་ཆགས་བསྡད་ཀྱི་ཡོད་པ། བོད་པ་དགོན་སྡེ་ཁག་ནང་ལ་ཡོད་བསྡད་པ་དེ་བརྒྱ་ཆ་29་ལྷག་ཅིག་དང་། ཨ་ནི་ཕྱི་རྒྱལ་གྱི་ཡུལ་མི་དེ་བརྒྱ་ཆ་1་དང་ཕྱེད་ཀ་ནས་2་བར་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས། སྔས་མ་སྙན་སེང་ཞུས་ཡོད། ཨ་ནི་ད་ལྟ་ཡིན་ནའི་འདུག་བཞིན་ཞུ་བསྡད་ཀྱི་ཡོད། ད་ད་ལྟ་ཞུ་མཁན་དེ་གས་དེ་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲངས་འབོར་མང་པོ་རེད། མང་པོ་རེད་དེ་ཡིན་ནའི་ཁོ་རང་ཚོ་དཔལ་འབྱོར་གྱི་གནས་བབ་ལ་ཡ་ཨ་ནི་རྒྱབ་གཉེར་དེ་བྱས་པའི་ཐོག་ནས་ཨ་ནི་ང་ཚོ་རོགས་སྐྱོར་ཞུ་དགོས་ཡ་དེ་གྲངས་ཚད་ངེས་ཅན་ད་ལྟ་ལས་བསྡོམས་ནང་ལ་འཁོད་པ་དེ་ཆགས་བསྡད་ཡོད་རེད་ཟེར་ནས། དེ་ཞུ་གི་ཡོད། དགོན་སྡེ་ག་བ་ག་བ་དང་དགོན་སྡེ་ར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 ེ་ནང་ལ་ཡ་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་གྲངས་འབོར་ག་ཚོད་ཡོད་རེད། དེའི་ནང་ལོགས་ནས་ཨ་ནི་དེ་ཞུ་མཁན་ག་ཚོད་ཡོད་རེད། དེ་དབྱེ་བ་ཕྱེ་ནས་ཕུལ་དགོས་ཟེར་ནས་གསུང་གི་ཡོད་པ་ཡིན་ན་ཨ་ནི་གྲོས་ཚོགས་ཀྱི་གསོལ་ལྕོག་སྟེང་ལ་ཕུལ་ཆོག་པ་བྱེད་ཟེར་ནས་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་མར་ཚོགས་དྲུང་ལས་ཁུངས་ནས་གནང་གི་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས་རང་ལོ་60་རན་པ་60་ལོན་པ་དེ་གས་དེ་ཨ་ནི་དགོན་སྡེ་ག་ཚོད་རེད། དེ་དགོན་སྡེ་ཚང་མ་ཚུད་ཀྱི་ཡོད་རེད་ཡོད་མ་རེད་ཟེར་ན། ད་ཆོས་རིག་ལས་ཁུངས་ཀྱིས་གསལ་བསྒྲགས་བཏང་ཡ་དེ་དགོན་སྡེ་ཚང་མ་ལོག་ལ་ཡ་གཅིག་གྱུར་རང་རིས་སུ་མ་ཆད་པའི་དགོན་པ་ཚང་མ་ལོག་ལ་གསལ་བསྒྲགས་གཅིག་གྱུར་བཏང་གི་ཡོད་རེད། ཨ་ནི་དགོན་པ་སོ་སོ་སོའི་ནང་ལོགས་ནས་ཨ་ནི་ཕྱག་རོགས་དགོས་འདུག་གསུང་མཁན་དེ་གས་དེ་ཨ་ནི་ཆོས་རིག་ལས་ཁུངས་ཀྱིས་དེ་བྱེད་ཀྱི་ཡོད་རེད། ཨ་ནི་དགོས་འདུག་གསུང་མཁན་མེད་པ་དེ་གས་དེ་ལ་ཆོས་རིག་ལས་ཁུངས་ནས་དམིགས་སུ་གནང་དགོས་ཡ་ཡོད་མ་རེད། ག་རེ་ཟེར་ན་ཁོ་རང་ཚོས་ཞུས་མེད་པ་སོང་ཙང་དེ་འདྲའི་གནས་སྟངས་ཅིག་རེད་ཅེས་ཞུ་ཡ་དང་། དེ་ནས་བཀུར་འོས་སྤྱི་འཐུས་ད་ག་རང་གི་དྲི་བ་མཐའ་མ་དེ་ད་ལྟ་ནོར་བུ་གླིང་གའི་སྐོར་དེ་བཀའ་གནང་བ་རེད། ད་ད་གིན་དྲི་བ་སྤྱི་དང་འཕྲོས་བྱས་དཔེར་ན་ནོར་བུ་གླིང་ག་ནང་ལ་ད་ལག་ཤེས་ཀྱི་བཟོ་རིག་པའི་གི་སྡེ་ཚན་མང་པོ་ཡོད་པའི་ནང་ལོགས་ནས་ད་ལས་ཀ་བྱེད་མཁན་རག་ཡ་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་དེ་ད་ད་ལྟ་གཅིག་པོ་མ་རེད། ལོ་ཁ་ཤས་ནས་དཀའ་ངལ་འཕྲད་བསྡད་ཡོད་རེད། དཔེར་ན་ན་བཟའ་ཆེན་མོ་ཆ་བཞག་གི་ཡིན་པ་ཡིན་ན་ནོར་བུ་གླིང་ག་མ་རེད་དེ། ན་བཟའ་ཆེན་མོ་གི་ལས་རོགས་བྱེད་མཁན་ཚོ་ད་ཧི་མ་ལ་ཡའི་རི་རྒྱུད་དང་དེ་ནས་ནས་མ་གཏོགས་ཅིག་གི་བོད་པ་ཨ་ནི་རོགས་པ་རག་གི་མེད་པའི་ད་གང་ལྟར་སློབ་མ་རག་གི་མེད་པའི་གི་གནས་སྟངས་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ཨ་ནི་འགན་འཛིན་ལྷན་ཚོགས་ནང་ལ་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་འགན་འཛིན་ལྷན་ཚོགས་ཀྱི་གཙོ་སྐྱོང་གནང་གི་ཡོད་རེད། ཨ་ནི་ཆོས་རིག་བཀའ་བློན་དེ་ཨ་ནི་ཆོས་རིག་ལས་ཁུངས་ཀྱི་ཚབ་བྱས་བྱས་འགན་འཛིན་ལྷན་ཚོགས་ནང་ལ་འདུག་ཨ་ནི་དེའི་སྔོན་ལ་ཆོས་རིག་བཀའ་བློན་བཅར་མ་ཐུབ་པའི་སྐབས་ལ་ད་ལྟ་འདས་གྲོངས་ཕྱིན་པའི་གི་ཆོས་རིག་དྲུང་ཆེ་བཅར་བཞུགས་ཡོད་རེད། ཨ་ནི་ད་ལྟའི་ད་ལོ་ལོ་ལ་འགན་འཛིན་ལྷན་ཚོགས་ཀྱི་ཚོགས་པའི་སྐབས་ལ་ཆོས་རིག་བཀའ་བློན་རང་བཅར་བ་ཡིན། ཨ་ནི་སྐབས་དེ་དུས་ལས་ང་ཚོ་འགན་འཛིན་ལྷན་ཚོགས་ཀྱི་གྲུབ་ཆ་དང་འགན་འཛིན་ལྷན་ཚོགས་ཚོགས་པའི་སྐབས་ལ་ཡང་ཡུལ་ཁྲིམས་གཞིར་བཟུང་གིས་ཏག་ཏག་འགྲོ་དགོས་ཡས། ད་ལྟ་བཀའ་ཤག་གིས་གྲོས་ཚོགས་འདི་ནང་ལ་གསལ་བཤད་ཅིག་ཡོང་གི་ཡོད། དེ་ཚོ་ཡུལ་ཁྲིམས་ལ་བརྩི་སྲུང་བྱེད་ཡ་ད་གནད་འགག་ཆེན་པོ་ཆགས་ཀྱི་ཡོད་དུས། ཡུལ་ཁྲིམས་ལ་བརྩི་སྲུང་མ་བྱས་པ་ཡིན་ན་མ་འོངས་པ་ང་ཚོ་བོད་མིའི་སྒྲིག་འཛུགས་གནས་མ་གནས་ཟེར་ཡ་དེ་ཡུལ་ཁྲིམས་ཀྱི་ཐོག་ནས་དཀའ་ངལ་འཕྲད་ཀྱི་རེད་མ་གཏོགས་ཅིག་ང་རང་ཚོ་དཀའ་ངལ་འཕྲད་དགོས་ཡ་ཟེར་གལ་ཡོད་མ་རེད་བ། དེའི་ཐོག་ལ་བཀའ་ཤག་གིས་གསལ་བཤད་ཅིག་འཁྱེར་ཡོང་གི་ཡོད། ནོར་བུ་གླིང་ག་དེ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ཀྱི་སྡེ་ཚན་ཞིག་ཡིན་པའི་ཆ་ནས་དེ་ལ་ཡང་ང་ཚོས་ཀྱི་ལམ་སྟོན་ཞུ་དགོས་ཡ་དང་སློབ་སྟོན་ཞུ་དགོས་ཡ། འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཡིན་པའི་ཆ་ནས་དེའི་ནང་ལོགས་ལ་ཡང་ཅིག་འགན་འཁྱེར་བྱས་བྱེད་ཡ་གི་བསམ་བློ་ཚང་མ་ཡོད། ཚོང་གི་ལས་ཀ་ཐོག་ནས་ཡིན་པ་ཡིན་ན་ནད་ཡམས་ཀྱི་སྐབས་ལ་དཀའ་ངལ་ཆེན་པོ་འཕྲད་པ་རེད། དཀའ་ངལ་ཆེན་པོ་འཕྲད་བྱས་ལས་བྱེད་ཀྱི་གླ་ཆ་སྤྲད་མ་ཐུབ་ཡ་གི་གནས་སྟངས་དེ་འདྲའི་འོག་ནས་ཨ་ནི་ཨ་རིའི་གི་རོགས་ཚོགས་ནས་དངུལ་འབུམ་ལྔ་ལྔ་བྱས་ནས་ལོ་གཉིས་ནང་ལོགས་ལ་ས་ཡ་1་གི་མཐུན་འགྱུར་འདུག་བྱས་ནས་སྦྱར་ཡོད་རེད་བྱས་ནས་དེ་ཐད་ཀར་ཁོ་རང་ཚོས་ཀྱིས་གནང་བཞག་པ་རེད། ཁོ་རང་ཚོས་ཞུས་བྱས་ཞུ་མཁན་གྱིས་ཞུས་གནང་མཁན་གྱིས་གནང་བྱས་འདུག་བྱས་འགྲོ་བ་རེད། ད་འགན་འཛིན་ལྷན་ཚོགས་ཐེངས་གཅིག་ད་ལྟ་ང་བཅར་བའི་གི་དུས་ཡུན་འདི་རང་ནང་ལོགས་ལ་སྐབས་དེའི་གི་འགན་འཛིན་འགན་འཁྱེར་མཁན་དེའི་གི་གསུང་ཡ་བྱས་པ་ཡིན་ན་ད་ད་ལྟ་ཡིན་པ་ཡིན་ན་ནོར་བུ་གླིང་ག་ལ་ཁྲོམ་ར་གི་དཀའ་ངལ་མེད། ཚོང་ཅ་ལག་བཙོང་ས་མེད་པའི་དཀའ་ངལ་མེད། ད་ཐོན་སྐྱེད་བཟོ་ཡས་དེ་གི་དཀའ་ངལ་ད་ལྟ་ཁྲོམ་ར་ཡོད་པ་ནང་བཞིན་བྱས་ནས་ཐོན་སྐྱེད་བཟོ་ཐུབ་མ་ཐུབ་ཀྱི་དཀའ་ངལ་དེ་ཡོད་སྲིད། ད་འདི་ལས་ཀ་བྱེད་མཁན་ལ་ཡང་རག་ལས་ཡོང་གི་འདུག་འདི་གོང་དུ་ད་གིན་ང་ཚོ་བཀའ་མོལ་ཞུས་ཟིན་པ་རེད། ཨ་ནི་དཔལ་འབྱོར་གྱི་གནས་བབ་ཀྱི་ཐོག་ནས་ད་ལྟ་ལས་བྱེད་ཚང་མ་ལ་གླ་ཆ་རྒྱབ་ཐུབ་ཡ་དང་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡོད་བྱས་ནས་ཁ་སང་འགན་འཛིན་ལྷན་ཚོགས་ལ་ཡ་འདུག་བྱས་ནས་གསུངས་སོང་། ད་ད་ལྟའི་ཆ་ལ་ཡ་སྒྲོམ་གཞི་དེ་ག་འདྲ་ཆགས་བསྡད་ཡོད་རེད། དེ་ཚོ་ཁ་སང་སྐྱབས་རྗེ་གླིང་རིན་པོ་ཆེ་མཆོག་ད་ལྟ་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་གནང་གི་ཡོད་པ་སོང་ཙང་། ཉེ་ཆར་དེ་གཙུག་ལག་ཁང་གི་མཛད་རིམ་དེ་འདྲ་དང་འབྲེལ་བའི་ཐོག་ནས་རིན་པོ་ཆེ་མཇལ་ཡག་གི་གོ་སྐབས་བྱུང་སོང་། ཨ་ནི་སྐབས་དེ་དུས་བཀའ་མོལ་ཞུས་པ་ཡིན། ང་ཚོ་རིམ་བཞིན་དེའི་ནང་ལོགས་ལ་ཡང་རྟོག་ཞིབ་བྱེད་དགོས་ཡ་དང་ཨ་ནི་བསམ་ཚུལ་ཕུལ་དགོས་ཡ་དེ་ག་དེ་ང་ཚོ་ཏན་ཏན་ཕུལ་གི་ཡིན་ཞེས་ནས་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ཁ་ཤས་མེད་པའི་ཐོག་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད་གསུངས་སོང་། དེ་ལ་ཕར་ཨ་ནི་ཁ་ཤས་གཉིས་མེད་པའི་ཐོག་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་དགོན་པ་གྲྭ་ཚང་ནང་ལོགས་ལ་ཡང་སྔར་ལྷག་ཨ་ནི་རྒྱལ་བའི་སྐུ་ཚེ་ཞབས་རིམ་སྒྲུབ་པའི་ཚོ་སྒྲུབ་དགོས་ཀྱི་འདུག་ཅེས་གསུངས་པ་རེད། ད་ལྟ་ཡིན་ནའི་ང་ཚོ་སྒྲུབ་བསྡད་ཀྱི་ཡོད་རེད། ལས་བསྡོམས་ནང་ལ་གསལ་བ་ནང་བཞིན་ཨ་ནི་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཡར་བགྲེས་བགྲེས་འགྲོ་གི་ཡོད་དུས་ཙམ་པ་ལ་སྐུ་ཚེ་ཞབས་རིམ་སྒྲུབ་པའི་ཚོ་གི་ བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ཚ་ཚ་འུར་འུར་བྱས་ནས་བྱེད་དགོས་ཡ་དང་། མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་དགོན་སྡེ་ཁག་ནང་ལོགས་ལ་ཡིན་པ་ཡིན་ནའི་གནང་དང་གནང་མུས་རེད། དེ་ཚོས་མུ་མཐུད་ནས་གནང་རོགས་གནང་ཞེས་ནས་ད་རིང་གོ་སྐབས་འདི་བརྒྱུད་ནས་འབོད་སྐུལ་འདུ་བྱེད་ཞུ་ཡ་ཡིན། ད་དེ་ནས་ད་ལྟ་དེ་ཆོས་བརྒྱུད་ཁག་གི་དོན་གྱི་བདག་པོ་ཚོ་ལ་ཐུགས་རྗེ་ཆེ། ཨ་ནི་སྐུ་ངལ་གང་ཡོང་སྐྱོན་གྱི་ཡོད་པ་དང་དེ་ཚོ་ང་ཚོའི་ངོས་འཛིན་གཅིག་པ་བྱས་ནས་ཞུ་བསྡད་ཀྱི་ཡོད། ཨ་ནི་ང་ཚོའི་ད་ཆོས་རིག་ལས་ཁུངས་ཀྱི་ལས་དོན་ག་རེ་བྱས་པ་ཡིན་ནའི། ག་དུས་ཡིན་པ་ཡིན་ནའི་ང་ཚོ་ལས་ཀ་གཅིག་འགོ་བཙུགས་པ་ཡིན་ན་འདི་གའི་ཆོས་བརྒྱུད་ཚང་མ་ལ་ཁྱབ་ཀྱི་འདུག་ཁྱབ་ཀྱི་མི་འདུག་འདི་དང་པོ་ལྟ་གི་ཡོད། འདི་དང་པོ་ལྟ་བའི་ཐོག་ནས་ཨ་ནི་ཆོས་བརྒྱུད་ཚང་མ་ལ་ཁྱབ་སྤྱི་སྙོམས་ཆགས་ཀྱི་ཡོད་པ་ཡིན་ན་ཨ་ནི་ང་ཚོ་འདི་མར་ལག་བསྟར་བྱེད་ཡ་མ་གཏོགས། ཡང་ཆོས་བརྒྱུད་གཅིག་ལ་ལས་གཞི་གཅིག་བྱེ་བྲག་པ་གཅིག་སྤྲད། ཡང་ཆོས་བརྒྱུད་གཞན་པ་གཅིག་ལ་མ་སྤྲད་བྱས་པ་ཡིན་ན་འདི་ཏག་ཏག་བསྡད་ཀྱི་མེད་པའི་སོང་ཙང་། ད་ལྟ་ཞབས་རིམ་སྒྲུབ་ཡ་ཡིན་པ་ཡིན་ནའི་ང་ཚོ་ཆོས་སྡེ་ཁག་ཚང་མ་ལོག་ལ་འབྲེལ་བ་ཞུ་གི་ཡོད་རེད་མ་གཏོགས་གཅིག་གིས་ཨ་ནི་ཆོས་སྡེ་གཅིག་གཉིས་ལ་ཡང་འབྲེལ་བ་ཞུས་པ་དང་། ཡང་ཁ་ཤས་ལ་མ་ཞུས་པ་དང་། ཡང་ཁ་ཤས་ལ་ཡང་བདག་པོ་རྒྱག་གི་མེད་པའི་གི་གནས་སྟངས་དེ་འདྲ་ཆགས་ཀྱི་མེད། འདི་དོ་ནན་པོ་བྱས་ནས་ཆོས་རིག་ལས་ཁུངས་ལ་ག་དུས་ཡིན་པ་ཡིན་ནའི་ལས་གཞི་ག་འདྲ་ཅིག་ཡིན་པ་ཡིན་ནའི་ང་ཚོ་ཆོས་བརྒྱུད་རིས་སུ་མ་ཆད་པ་ཚང་མ་ལོག་ལ་ཡང་ཨ་ནི་གཅིག་པ་བྱེད་དགོས་ཀྱི་རེད་ཟེར་ནས་ག་དུས་ནས་ལམ་སྟོན་ཞུ་བསྡད་ཀྱི་ཡོད་ལ། ལས་དོན་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་ད་ག་རང་སྐུ་ངལ་ཞུ་གི་ཡོད། ད་ལས་དོན་ཁག་ཅིག་སྤྱི་ཡོངས་ལ་ཁྱབ་པ་བྱས། དགོན་སྡེ་ཁག་ཚང་མ་ལོག་ལ་མར་འབྲེལ་བ་ཞུས། ཨ་ནི་དོ་བདག་སོ་སོའི་གི་དང་དུ་མ་བླངས་པ་ཡིན་ན་ཨ་ནི་དང་དུ་བླངས་མཁན་དེ་གས་དེ་མཉམ་དུ་ང་ཚོ་ལས་གཞི་སྤེལ་གི་ཡོད་རེད། དེ་མ་གཏོགས་གཅིག་གིས་ད་ལྟ་རྒྱལ་བའི་སྐུ་ཕྱྭ་འདྲ་པོ་ཕྱིན་པ་ཡིན་ན་ང་ཚོ་དགོན་སྡེ་ཚང་མ་ལོག་ལ་ཡང་འབྲེལ་བ་ཞུ་གི་ཡོད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་ཨ་མི་རི་ཀ་ལ་ཡང་མཇལ་ཁ་བཏང་མེད་ཟེར་ནས་ལབ་དུས་དངོས་ཡོད་གནས་ཚུལ་ལ་མཇལ་ཁ་དེ་འདྲ་དེ་འདྲའི་བོད་རིགས་ཚོགས་པའི་གི་རྒྱུན་ལས་དང་དེ་ཚོ་བཏང་བཞག་ཟེར་ནས་དེ་གསུང་ཡ་དེ་རེད། ད་ད་ལྟ་ངེད་ཀྱི་ཞུ་ཡ་དེ་སྐུ་ངལ་གསོ་བའི་སྐབས་དེ་སི་ར་ཁིའུ་སི་ལ་སྐུ་ངལ་གསོ་བའི་སྐབས་དེ་ལ་མཇལ་ཁ་བཏང་ཡོད་མ་རེད། སྲིད་འཛིན་ཟུར་པ་དེ་འདྲས་ཀྱིས་ཞུས་སོང་། དེ་དོན་གཅོད་ཀྱི་བརྒྱུད་ནས་ཞུས་བཞག་ང་ཕ་གིར་བཅར་བའི་སྐབས་དེ་ལ་གསུང་གི་འདུག་དེ་དུས་ཙམ་པ་ལ་བཏང་ཡོད་མ་རེད། དེ་དུས་ཙམ་པ་ལ་ཡ་རྒྱལ་བ་རིན་པོ་ཆེ་ཨ་ནི་སྐུ་ངལ་གསོས་བསྡད་ཡོད་དུས་ཙམ་པ་ལ་ད་ཚུར་ཆིབས་བསྒྱུར་གནང་ཁ་ལྷ་མོ་སྡེ་བ་ལ་ཡ་ད་མཇལ་ཁ་དེ་འདྲས་བཏང་ཡོད་པ་དེ་འདྲས་བྱུང་ཡོད་རེད། ད་ལྟ་དམིགས་བསལ་འབྲེལ་མཐུད་པ་ལས་འདུག་ཕྱིན་བྱུང་ཡོད་རེད། ཨ་ནི་ཕ་གིར་བརྟན་བཞུགས་བཅར་མཁན་བོད་རིགས་སྤྱི་མཐུན་ཚོགས་པ་ཡིན་པས་སོང་ཙང་བོད་རིགས་སྤྱི་མཐུན་ཚོགས་པ་རྒྱུན་ལས་གསར་པ་དང་ཟུར་པ་དེ་གས་དེ་ལ་ཡ་བཏང་བ་འདི་ཚོ་བྱུང་ཡོད་རེད། དེ་ཡང་ཁོ་རང་ནིའུ་ཡོག་ལ་ད་ཉིན་མཐའ་མ་དེ་བ་སྐབས་ཀྱི་གནས་སྟངས་རེད་མ་གཏོགས་སྐུ་ངལ་གསོས་པའི་སྐབས་དེ་གི་གནས་སྟངས་དེ་མ་རེད་ཟེར་ནས་འདི་གཅིག་ཞུ་ཡ་ཡིན། དེ་ནས་ཡང་སྲིད་སྐོར་དེ་ལ་ཡ་ད་སྔོན་མ་མང་པོ་བཤད་ཚར་བ་རེད། ཨ་ནི་ཆོས་ཚོགས་ཀྱི་ཐག་གཅོད་འདུག་ཡོད་པ་དང་ད་དེང་སང་ཨ་ནི་མི་རེ་ཟུང་གིས་ད་ཉམས་ཞིབ་དང་དེ་འདྲ་ཅིག་བྱས་བསྡད་ཀྱི་འདུག་ཨ་ནི་དེ་ལ་ཡ་ད་བཀའ་ཤག་གི་ལྟ་སྟངས་ག་འདྲ་ཡོད་རེད། ཨ་ནི་གཞན་པ་སུ་གཅིག་གིས་བྱེད་མི་ཆོག་པའི་དེ་འདྲའི་གནས་སྟངས་ཡོད་མ་རེད། ད་ད་ལྟ་ང་ཚོ་མང་གཙོའི་ལམ་སྲོལ་འགྲོ་བསྡད་ཡོད་དུས་ཙམ་པ་བོད་མིའི་སྒྲིག་འཛུགས་དང་སྒྲིག་འཛུགས་ཀྱི་ཁྱབ་ཁོངས་ག་རེ་ཡོད་པ་དེ་ང་ཚོ་སྟངས་འཛིན་བྱེད་ཐུབ་ཡ་ཅིག་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་ལོགས་ལ་ཡོད་བསྡད་མཁན་དེ་ག་དེ་ལ་ང་ཚོས་སྟངས་འཛིན་བྱས་པ་ཡིན་ནའི་ཏག་ཏག་བསྡད་ཡ་ཅིག་ཡོད་མ་རེད། སུས་སུས་ཀྱིས་ག་རེ་གནང་གི་ཡོད་པ་ཡིན་ནའི་ད་ལྟ་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་གསུངས་སོང་། དེ་གསུངས་པ་ན་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་ག་རེ་ཡིན་པ་དེ་དོན་ཚན་6་དེ་ནང་ལ་གསལ་པོ་བཟོས་བཞག་ཡོད། དེ་བཟོས་བཞག་ཡོད། ད་ནང་བཞིན་བྱས་ནས་ཚགས་པར་བརྒྱུད་ལམ་ཁག་ག་པར་ཕྱིན་པ་ཡིན་ནའི་སྐད་ཆ་ག་དུས་བཤད་པ་ཡིན་ནའི་གཅིག་གྱུར་རང་ཞུ་བསྡད་ཀྱི་ཡོད། དེ་ཚོའི་ཐོག་ལ་ཡ་ལངས་ཕྱོགས་བརྟན་པོ་ཡིན། ད་དེ་མ་ཡིན་པའི་གི་གཞུང་ཁོངས་མ་ཡིན་པའི་ཕྱིའི་མི་རིགས་ཀྱིས་གནང་གི་ཡོད་པ་ཡིན་ནའི་རེད། ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་གནང་གི་ཡོད་པ་ཡིན་ནའི་རེད། ད་འདི་མང་གཙོའི་གི་རང་དབང་གི་ཐོག་ནས་གནང་ཡག་ཅིག་རེད། ཡིན་ནའི་གནང་གི་ཡོད་རེད། དེ་ལ་ང་ཚོས་གི་བྱེད་ཐུབ་ཆོག་གི་མ་རེད་ཟེར་ནས་བཤད་པ་ཡིན་ན་ཨ་ནི་བཀས་བཀོད་རྒྱུད་འཛིན་གྱི་ལམ་ལ་འགྲོ་ཡག་གི་ཉེན་ཁ་དེ་ཡོད་པའི་སོང་ཙང་ཨ་ནི་དེ་ང་ཚོས་ཞུ་གི་ཡོད་མ་རེད། ད་གནང་མཁན་དེ་ག་དེ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་གནང་མཁན་དེ་ག་དེ་གི་འགན་ཞིག་ཡག་པོ་ཅིག་བཞེས་བྱས་ཨ་ནི་གནང་ཐུབ་པ་ཡིན་ན་དེ་ལ་རམ་འདེགས་འགྲོ་ཡ་ལ་ཡ། ཕན་ཐོགས་ཡ་ལ་ཡ་གནང་དགོས་ཀྱི་ཡོད་རེད་མ་གཏོགས་དེ་ལ་གནོད་སྐྱེལ་ཡ་གི་དོན་དག་ལ་སྤྱི་བཏང་གི་སུ་ཡིན་པ་ཡིན་ནའི་གནང་མདོག་ཁ་པོ་མ་རེད་བསམ་གྱི་འདུག་དེ་ཚོ་གྲོས་ཚོགས་སྐབས་སྔོན་མའི་ནང་ལོགས་ལ་དེའི་སྐོར་དེ་ཨ་ནི་ཕྱི་རྒྱལ་གྱི་ཚོགས་པ་གཅིག་གིས་དེ་འདྲས་བྱེད་ཀྱི་ཡོད་པ་དང་དེ་ཚོ་སྐོར་དེ་ལས་བཀའ་གནང་སོང་། སྐབས་དེ་དུས་ཡིན་པ་ཡིན་ནའི་བཀའ་ཤག་གི་ལངས་ཕྱོགས་ག་རེ་ཡིན་པ་དེ་ཨ་ནི་གསལ་པོ་བྱས་ནས་ཞུས་ཡོད་བྱས་ནས། འདི་གཅིག་རེད། ཨ་ནི་ད་བར་ཆད་མང་པོ་ཅིག་ཡོང་བསྡད་ཀྱི་འདུག་བར་ཆད་མི་ཡོང་བའི་ཞབས་རིམ་ཟེར་ད་ལྡོག་ཏུ་མེད་པའི་ང་རང་ཚོའི་གི་ལག་པ་ལ་མེད་པའི་གི་བར་ཆད་དེ་འདྲ་ཡོང་བསྡད་པ་ཡིན་ན་ནི་ཁོ་བར་ཆད་རང་རེད། ད་ལས་དང་རྒྱུ་འབྲས་ཀྱི་གནས་སྟངས་ཀྱི་ཐོག་ནས་ཡོང་གི་ཡོད་ཀྱི་རེད། དེ་མ་ཡིན་པའི་གི་ང་རང་ཚོ་མིས་བཟོས་པའི་བར་ཆད་དེ་ག་དེ་ང་རང་ཚོ་མི་ཡིས་མེད་པ་བཟོ་ཡ་ཡོད་བསྡད་པ་ཅིག་རེད་བ། དེ་ཡིན་དུས་ཙམ་པ་ལ་ཕྱི་ལ་ག་རེ་བཤད་ཀྱི་ཡོད་ན་རེད། ག་རེ་བྱུང་གི་ཡོད་པ་ཡིན་ནའི་རེད། ང་རང་ཚོ་ནང་རྡོག་རྩ་གཅིག་སྒྲིལ་བྱེད། ང་རང་ཚོ་ལ་བསྐུར་བའི་གི་ལས་འགན་འདི་ཆ་ཚང་ཅིག་བསྒྲུབས་པ་ཡིན་ན་ང་ཚོ་རྐྱེན་ངན་མི་ཡོང་དགོས་ཡ་གི་གནས་སྟངས་བཟོ་འདྲ་བ་ཅིག་རེད། དེ་ཡིན་དུས་ཙམ་པ་ཞབས་རིམ་གཅིག་པོ་གིས་སེལ་ཐུབ་ཡ་ཅིག་མ་རེད། ང་རང་ཚོ་མིའི་ངོས་ནས་དགོངས་པ་བཞེས་བྱས་ཨ་ནི་གནང་དགོས་ཡ་ཅིག་ཆགས་བསྡད་ཀྱི་འདུག་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་དེའི་ནང་ལ་ད་གསུང་སྟངས་དེ་ལོ་གཉིས་ཀྱི་ནང་ལོགས་ལ་ཡ་ད་འདས་པའི་ལོ་གཉིས་ནང་ལོགས་ལ་ཁ་མ་མཐུན་པ་དང་དེ་འདྲ་མང་པོ་ཞིག་བྱུང་བསམ་སོང་། ད་དེ་ལོ་གཉིས་དེ་ག་འདྲ་ཞིག་རྩིས་གནང་གི་ཡོད་མེད་དེ་ད་ངས་མི་ཤེས། དེ་ཡིན་ནའི་གསུང་བབ་དེ་འདྲ་ཅིག་གསུངས་གནང་སོང་། དེ་ནས་གྲོས་ཚོགས་ཀྱི་ཞབས་རིམ་ཟེར་ཡ་དེ་འགྲོ་དགོས་ཀྱི་མི་འདུག་གསུངས་པ་རེད། ད་དེ་བཀུར་འོས་སྤྱི་འཐུས་མཆོག་གིས་དགོངས་ཚུལ་དེ་གྲོས་ཚོགས་ནང་གསུངས་པ་རེད། ད་དེ་འགྲུབ་དང་མི་འགྲུབ་དེ་ང་ཚོ་དེ་འཛིན་སྐྱོང་གིས་གྲོས་ཚོགས་ཀྱིས་ག་རེ་ཐུགས་ཐག་གཅོད་པ་ཡིན་ནའི་དེ་ལག་བསྟར་བྱེད་ཡ་རེད། གྲོས་ཚོགས་ད་ལྟ་བར་དུ་ཚོགས་པའི་མ་ཚོགས་ཀྱི་སྔོན་ལ་ཨ་ནི་སྔོན་རྩིས་ཁང་ལ་ཡ་སྨན་རྩིས་ཁང་ལ་ཡ་ཞུ་ཡས་ཀྱི་ལམ་སྲོལ་ཅིག་སྔས་མ་ནས་ཆགས་བསྡད་ཤག་ད་ལྟ་དེ་ལངས་བསྡད་མཁན་གྱི་སྲིད་སྐྱོང་དེ་སྔས་མ་ཚོགས་གཙོ་ཡིན་པའི་སྐབས་ལ་དེའི་སྐོར་ལ་ཡ་བསམ་ཚུལ་དེ་འདྲ་བྱུང་། ང་ཚོ་གོ་བསྡུར་བྱས་པ་རེད། དེ་ཡིན་ནའི་ང་ཚོ་མུ་མཐུད་ནས་ཕྱིན་པ་རེད། ག་རེ་ཟེར་ན་གྲོས་ཚོགས་མ་ཚོགས་ཀྱི་གོང་ལ་ཡ་ཨ་ནི་ཅིག་ཚད་ཆ་ཚོ་ཏག་ཏག་མེད་པ་དང་ལྟས་ངན་པ་ཡོད་བསྡད་པ་དང་དེ་ཚོ་ཡིན་པ་ཡིན་ན་ཟློག་ཐབས་ཅིག་ང་རང་ཚོ་བོད་པའི་གི་ཐུན་མོང་མ་ཡིན་པའི་གི་འགྲོ་སྟངས་ཤིག་ཡོད་རེད། ད་འདི་ང་རང་ཚོས་གི་སྲུང་སྐྱོབ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས་འདི་ཞུ་གི་ཡོད། ཨ་ནི་གལ་སྲིད་འདི་དགོས་ཀྱི་མེད་པ་ཡིན་ན་དཔལ་ལྡན་ཚོགས་གཙོ་གཞོན་དང་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཐུགས་ཐག་གཅོད་བྱས། ང་ཚོ་ཞབས་རིམ་ག་རེ་སྒྲུབ་དགོས་ཀྱི་ཡོད་ན་དེ་ཚོགས་དྲུང་ལས་ཁུངས་ནས་ཨ་ནི་བཀའ་ག་རེ་ཕེབས་པ་དེ་བཀའ་ཤག་སླེབས་ཀྱི་ཡོད་རེད། བཀའ་ཤག་ནས་མར་ཨ་ནི་སྒྲུབ་ཀྱི་ཡོད་རེད་ཟེར་ནས་འདི་གཅིག་སྙན་སེང་ཞུ་ན་བསམ་སོང་། དེ་ནས་རིགས་གཅིག་རྐང་འཛིན་གྱི་འདི་སྐོར་ལ་ཡ་དཔྱད་རྩོམ་དེ་ཚོ་ག་རེ་ག་རེ་ཡོད་རེད། དེ་ཚོ་རག་གི་རེད། དེ་ང་ཚོ་དཔྱད་རྩོམ་ཕྱོགས་སྒྲིག་བྱས་ཏེ་བསྡུས་བཞག་པ་འདི་ག་དེ་ང་ཚོ་ཕུལ་ཆོག་གི་རེད། ཡིན་ནའི་ད་ལྟ་འདི་ལས་བསྡོམས་ནང་ལ་འཁོད་ཡོད་པ་ནང་བཞིན་བྱས་ནས་འགྲོ་སྟངས་ཅིག་ཡོད་རེད། རིགས་གཅིག་རྐང་འཛིན་གྱི་འདེམས་སྒྲུག་བྱེད་སྟངས་ཀྱི་འགྲོ་སྟངས་ཅིག་ཡོད་རེད། ཨ་ནི་དེ་ནས་དུས་ཚོད་ངེས་ཅན་ཅིག་གི་ནང་ལོགས་ལ་དཔྱད་རྩོམ་ཤོག་གྲངས་25་རྒྱབ་དགོས་ཡ་གི་འགྲོ་སྟངས་ཅིག་ཡོད་རེད། ཨ་ནི་དེ་ནས་མཐའ་མའི་གི་དཔྱད་རྩོམ་ཅིག་དགོས་ཡ་དང་དེ་ཚོ་ཚང་མ་ཡོད་དུས་ད་ག་ཚོད་ཕན་གྱི་ཡོད་མེད་ཟེར་ཡ་དེ་ང་ཚོའི་ཚིག་ཐག་ཆོད་པོ་བྱས་ནས་ཞུ་ཐུབ་ཡ་ཁག་པོ་རེད་ཤག་ཡིན་ནའི་དེའི་ནང་ལོགས་ལ་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མ་ལོ་སྐུ་ཚབ་བྱས་བྱས་དེ་ལ་ཞིབ་འཇུག་གནང་ཡ་དང་དཔྱད་རྩོམ་དེ་གའི་དེ་ལ་ཞིབ་འཇུག་གནང་ཡ་དང་དེ་གའི་དེ་ཆ་ཚང་ཅིག་གནང་བསྡད་ཀྱི་ཡོད་རེད། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་ཡ་དེའི་གི་འདྲ་བཤུས་དགོས་ངེས་ཡོད་པ་ཡིན་ན་ང་ཚོ་ཕུལ་ཆོག་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་གཞུང་ཆེན་རིས་མེད་ཀྱི་བགྲོ་གླེང་འདི་ལས་ཡང་ད་ལྟ་གྲྭ་ཚང་གཅིག་དང་ཆོས་བརྒྱུད་གཅིག་ལ་བྱས་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་མཐོང་བསྡད་ཀྱི་འདུག་ད་འདི་ག་འདྲས་རེད་ཟེར་ནས་གསུང་ཡ་དེ་རེད། ཆོས་རིག་ལས་ཁུངས་ཀྱི་ངོས་ནས་འདི་ལོ་ནས་ལོ་བསྟུད་བྱས་གསལ་བསྒྲགས་བྱེད་ཀྱི་ཡོད་རེད། ལོ་ནས་ལོ་བསྟུད་ནས་གསལ་བསྒྲགས་བྱས་ནས་ཨ་ནི་སུས་ཀྱིས་གོ་སྒྲིག་གནང་གི་ཡིན་ཟེར་ནས་གསུང་བ་ཡིན་ནའི་དེ་ལ་ཡ་ཞུ་གི་ཡོད་རེད། ད་ལྟ་འདིར་ལངས་བསྡད་མཁན་ཆོས་རིག་བཀའ་བློན་གྱིས་དྲན་གསོ་བྱས་པ་འདྲ་བོ་ཕྱིན་པ་ཡིན་ན། ད་ལྟའི་ཇོ་ནང་དགོན་པ་ལ་གཅིག་ཚོགས་པ་རེད། རྡ་རམ་ས་ལ་ཉེ་འཁྲིས་ལ། དེའི་སྔོན་ལ་རྣམ་གྲོལ་གླིང་དགོན་པ་ལ་ཚོགས་པ་རེད། ཨ་ནི་དེའི་སྔོན་ལ་ད་དགོན་སྡེ་ཁག་གཞན་པ་དེ་ཚོར་ཚོགས་ཡོད་རེད། མ་འོངས་པ་ཡིན་པ་ཡིན་ནའི་རིས་སུ་མ་ཆད་པའི་ཆོས་བརྒྱུད་གཞན་པ་ཚོས་ཀྱི་དེ་འདྲའི་རིམ་དེ་ག་ཚོད་རེད། ང་ཚོ་གཞུང་ཆེན་རིས་མེད་ཀྱི་བགྲོ་གླེང་ཚོགས་འདུ་གོ་སྒྲིག་ཞུ་གི་ཡིན་ཞེས་གསུངས་པ་ཡིན་ན་ང་ཚོ་དབྱེ་བ་མེད་པའི་ཐོག་ནས་ཨ་ནི་དེ་ལ་ཡ་གོ་སྐབས་ཕུལ་ཡ་རང་ཡིན་མ་གཏོགས་ཅིག་གིས་ཨ་ནི་ཟླ་ཉིན་འདུག་ཞུས་པའི་སྐབས་དེ་ལ་ཨ་ནི་རྣམ་གྲོལ་གླིང་གི་གཞུང་ཆེན་རིགས་གཅིག་རྐང་འཛིན་ཚར་བའི་རྗེས་ལ་ཨ་ནི་ཇོ་ནང་གི་དགོན་པ་མ་གཏོགས་ཅིག་གིས་གོ་སྒྲིག་ཞུ་གི་ཡིན་ཞེས་ནས་གསུང་མཁན་བྱུང་མ་སོང་། དེ་ཡིན་པའི་སོང་ཙང་ང་ཚོ་ཇོ་ནང་ལ་ཡ་གོ་སྒྲིག་ཞུ་བཅུག་པ་རེད། མ་འོངས་པ་ཆོས་བརྒྱུད་རིས་སུ་མ་ཆད་པའི་དབྱེ་བ་མེད་པའི་ཐོག་ནས་སུས་ཀྱིས་གནང་ཡ་འདོད་པ་ཡོད་པ་ཡིན་ནའི་དེ་ང་ཚོ་ད་ལོ་གཅིག་ནང་ལ་ཐེངས་མ་གཅིག་མ་གཏོགས་ཚོགས་ཀྱི་མེད་དུས་ཁོ་མ་བང་སྒྲིག་བྱས་འདུག་བྱས་ནས་གོ་སྒྲིག་ཞུ་ཆོག་ཟེར་ནས་ཞུ་ཡ་ཡིན། ཨ་ནི་ཡང་གསུང་མཁན་མེད་པ་ཡིན་ན་ནི་ང་ཚོས་ཁྱེད་རང་ཚོ་གོ་སྒྲིག་གནང་དགོས་རེད་ཟེར་ནས་ཞུ་ཚོད་དེ་ཁག་པོ་འདུག་ཟེར་ནས། ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་རེད། ཨ་ནི་ཆོས་རིག་ལས་ཁུངས་ཀྱི་ངོས་ནས་ཚང་མ་ལོག་ལ་ཡ་གཅིག་མཚུངས་བྱས་ནས་འགྲོ་བསྡད་ཀྱི་ཡོད་མ་གཏོགས་གཅིག་ལ་བདག་པོ་བརྒྱབ་པའི་བཟོ་འདྲ་ཅིག་དང་གཅིག་ལ་དོར་བའི་བཟོ་འདྲ་ཅིག་རྩ་བ་ཉིད་ནས་ཞུ་གི་མེད་ཟེར་ནས་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་སློབ་ཡོན་ལས་གཞི་དང་འབྲེལ་བའི་ཐོག་ནས་ཐོག་མ་གཞིས་ཆགས་ཁག་ལ་ཡ་ནང་ཆོས་ངོ་སྤྲོད་སྤེལ་བའི་སྐབས་ལ་ས་ཁུལ་ཁག་39་དང་ད་ད་ལྟ་བརྒྱད་འདྲ་བོ་ཆགས་བསྡད་ཤག་དེ་ཉམས་ཆག་གི་ངོ་བོ་དང་དེ་ཡར་རྒྱས་བཏང་ཡ་ལ་ཡ་དགོངས་ཚུལ་བསམ་ཚུལ་ག་རེ་ཡོད་ཟེར་ནས་དེ་གསུངས་པ་རེད། ད་འདི་སྔོན་རྩིས་ནང་ལ་བཞག་ཡ་དེ་ང་ཚོས་ཆ་ཚང་བཞག་བཀའ་ཤག་སྐབས་རིམ་པས་ཀྱི་ས་གནས་སོ་སོ་སོ་ལ་ཡ་དེ་གལ་ཆེན་པོ་ཡིན་པའི་ངོ་སྤྲོད་བྱེད་དགོས་ཡ་འདི་བྱེད། ད་ད་ལྟ་སྲོག་བླུ་བཏང་ཡ་ཡིན་ནའི་རེད། ད་ལྟ་ནང་ཆོས་ངོ་སྤྲོད་བཏང་ཡ་ཚོ་ཡིན་པ་ཡིན་ནའི་སྔོན་རྩིས་སྤྱི་ཡོངས་གཅིག་བཞག་གི་ཡོད་རེད། ས་གནས་ཚང་མ་ལ་འབྲེལ་བ་ཞུ་གི་ཡོད་རེད། ད་ས་གནས་སོ་སོས་ཀྱི་དང་དུ་བླངས་ནས་དེ་ཚོ་གོ་སྒྲིག་ཞུས་པ་འདི་ད་ས་གནས་ཁག་བརྒྱད་ཆགས་བསྡད་ཀྱི་ཡོད་རེད། མ་འོངས་པ་ད་འདི་ཉུང་དུ་འགྲོ་དགོས་ཡ་གི་རྒྱུ་མཚན་ག་རེ་ཆགས་འདུག་འདི་གསུང་གི་ཡོད་རེད། དེ་ཚོ་ང་ཚོ་ཞིབ་འཇུག་བྱས་བྱས་ཡང་མ་འོངས་པ་མང་དུ་བཏང་ཐུབ་ཡ་གི་གནས་སྟངས་ག་འདྲས་འདུག་ཨ་ནི་དཀའ་ངལ་ག་རེ་ཤེས་ཀྱི་འདུག་དེ་ཚོ་ང་ཚོ་ཞིབ་འཇུག་བྱས་བྱས་ཨ་ནི་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཆོག་པ་དང་གྲོས་ཚོགས་ལ་སྙན་སེང་ཞུ་ཆོག་པ་དང་ང་རང་ཚོ་ལས་གཞི་ལག་བསྟར་བྱེད་པའི་སྐབས་ལ་ཡིན་ནའི་འགྱུར་བ་ག་རེ་བཏང་དགོས་ཀྱི་འདུག་དེ་གས་དེ་ང་ཚོ་ཏན་ཏན་ལྟ་གི་ཡིན་ཟེར་ནས། དེ་ཅེས་གསུངས་སོང་། དེ་ནས་ད་ཕལ་ཆེར་ད་ལྟ་ཡང་སྲིད་སྐོར་དེ་ངས་ད་གིན་ཞུས་ཚར་བ་ད་ག་རང་འཐུས་པ་གནང་རོགས་གནང་ཞེས་ཞུ་ཡ་ཡིན། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ ད་ད་ལྟ་དེ་ཆོས་རིག་ལས་ཁུངས་དང་འབྲེལ་བའི་གི་ལས་བསྡོམས་སྙིང་བསྡུས་ཐོག་ལ་ཡ། ཨ་ནི་བགྲོ་གླེང་གི་དུས་ཚོད་ཅིག་ཐུགས་སུ་ཆ་ཤས་ཤིག་ལེན་ཡག་གི་གོ་སྐབས་ཞུས་པ་ཡིན། ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་ལྟ་མང་ཆེ་ཅིག་ད་ཕལ་ཆེར་ང་ཚོའི་ཕྱག་སྦྲེལ་སྤྱི་འཐུས་རྣམ་པ་ཚོ་གིས་བཀའ་གནང་གྲུབ་སོང་། ད་ལྟ་ཆོས་རིག་ལས་ཁུངས་ཀྱི་ཨ་ནི་ལོ་འཁོར་གཅིག་གི་ད་ལྟ་ལས་བསྡོམས་སྙིང་བསྡུས་དེའི་ནང་ལ་ཡ། རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་གཙོ་བོར་གྱུར་པའི་གི་ཨ་ནི་ང་རང་ཚོ་གི་བོད་བསྟན་པ་ཆབ་སྲིད་ཀྱི་གནད་དོན་གྱི་ཐོག་ལ་ཡ། ཨ་ནི་ཞབས་རིམ་གནང་དགོས་ཡ་ལ་སོགས་པ་དེ་གྱད་དེ། ཧ་ལས་པའི་ཚགས་ཚུད་པོ་ཞིག་དང་ཡག་པོ་ཡོད་པ་ཞིག་ལ་ཡ། ངོས་འཛིན་ཞུས་པ་དང་སྦྲགས་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་ཡིན། དེ་དང་ཆབས་ཅིག་བྱས་ནས་གོ་སྐབས་འདི་བླངས་བྱས་ནས་ཨ་ནི་ད་ང་ད་ལྟ་བསྡད་ས་དེ་མ་ལྷོ་ཕྱོགས་གཞིས་ཆགས་ཆེ་ཁག་ཅིག་གཡས་གཡོན་དེ་ཚོར་བསྡད་ཡོད་རེད། དེ་འདྲ་ས་ནས་ཡ་མ་ག་ལ་ཡ་ཨ་ནི་ཅིག་དགོན་པ་གྲྭ་ཚང་རིས་མེད་ཀྱི་དགོན་པ་གྲྭ་ཚང་ཚང་མས་ཀྱི་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་དང་འབྲེལ་བའི་གནས་ཚུལ་རེད་ཟེར་དུས་ས་ནས་ཡ་ཚང་མས་ཀྱི་ཚ་ཚ་འུར་འུར་བྱས་བྱས་ནས་འདི་གནང་གི་ཡོད་པ་ཅིག་ལ་ཡ། གནང་གི་འདུག་ཡིན་དུས་ཙང་ནས་ཡ་ཁོ་རང་ཚོ་ཚང་མ་ལ་ཡ་དེ་རིང་གི་གནད་དོན་འདིའི་ཐོག་ནས་བྱས་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། མ་འོངས་པ་ལ་ཡིན་པ་ཡིན་ན་ཡང་ད་ང་རང་ཚོ་བོད་མི་རིགས་ལ་ཡ་ད་སྐྱབས་གཅིག་མགོན་གཅིག་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཆགས་ཐུབ་ཡོད་རེད། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ཅིག་ལྷག་ཅིག་ད་གཞན་དག་ང་ཚོ་གལ་ཆེན་པོ་ཅིག་རྩ་བའི་དེ་བོད་ཀྱི་རྩ་དོན་གལ་ཆེན་པོ་རེད། དེ་ཡིན་ནའི་བོད་ཀྱི་རྩ་དོན་དེ་ཡང་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ལ་ཞེ་པོ་ཅིག་གལ་ཆེན་པོ་ཐུག་བསྡད་ཡོད་དུས་ཙང་ནས་ཡ། དེའི་ཐོག་ལ་ཡ་ཨ་ནི་ཆོས་རིག་ལས་ཁུངས་ནས་གནང་གི་ཡོད་རེད་ལ། ཨ་ནི་དགོན་པ་གྲྭ་ཚང་མཚོན་པའི་གི་རྒྱ་ཆེ་མང་ཚོགས་ནས་དངོས་གནས་དྲང་གནས་དེའི་ཐོག་ལ་ཚ་ཚ་འུར་འུར་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ཞེས་བྱས་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་སྐུའི་ཡང་སྲིད་སྐོར་དེ་ད་སྐད་ཆ་མང་པོ་ཞིག་སླེབས་བསྡད་ཀྱི་འདུག་དེ་རིང་སང་སྤྱི་ཚོགས་ནང་དུ་ལ་ཡ། རྩ་བའི་གི་ད་རྒྱ་ནག་གཞུང་གིས་ཕྱི་ལོ་2007ལོ་རེད་པས། དེ་ལོ་ལ་ཡ་ཁོང་ཚོས་ཀྱི་སྤྲུལ་སྐུའི་ཡང་སྲིད་དང་འབྲེལ་བའི་གི་ཡིག་ཆ་ཞིག་བཏོན་ཡོང་པ་རེད། བཀོད་ཁྱབ་ཅིག་ཕྱིན་པ་རེད། དེ་དུས་ཙང་ནས་ཡ་སྐབས་དེ་ལ་ཡ། མཛད་གཙོ་རྣམ་པ་ཚོས་ཀྱི་དཀའ་སྡུག་མང་པོ་ཞིག་བྱུང་བའི་ཐོག་ལ་ཡ། གཙོ་བོ་དེ་འདིར་ས་དེ། བླ་སྤྲུལ་ཁྱོན་ཡོངས་ཀྱི་བླ་སྤྲུལ་ལ་ཡ་དེ་ཙམ་གྱི་གལ་ཆེན་པོ་བརྩི་གི་ཡོད། ཁོང་ཚོས་འདིར་ས་དེ་རྒྱལ་བ་རིན་པོ་ཆེའི་སྐུའི་ཡང་སྲིད་ལ་ཡ་འདིར་གྱི་ཡོད་རེད་ཟེར་ཏེ་བཀའ་མོལ་དེ་དེ་དུས་ཙམ་ནས་ཡོད་རེད། དེ་དུས་ཙམ་ནས་འོག་གྲབས་དང་བཀའ་མོལ་དེ་ཚོ་འགྲོ་བཞིན་པའི་གནས་ཚུལ་ཞིག་རེད་མ་གཏོགས་པའི་གནས་ཚུལ་གསར་པ་ཞིག་གང་ཡང་མ་རེད། ད་ཡིན་ན་ཡང་རིམ་པས་རིམ་པས་ལ་ད་དེའི་ཐོག་ལ་ཤུགས་ཆེ་རུ་ཕྱིན་བྱས་ནས་རྩ་བའི་དེ་ལ་ཡ་རྒྱལ་བ་དོན་གྱི་བདག་པོ་རང་གིས། བཀའ་རྗེན་པ་གསུང་རྗེན་པ་ཐོག་ནས་མར་གནང་བཞག་ཡོད་རེད། དེ་ཙམ་མ་ཟད་པའི་དེའི་ཡིག་ཐོག་ཁོ་རའི་ནང་ལ་ད་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེའི་འགན་དེ་སུས་འཁྱེར་དགོས་ཀྱི་ཡོད་པ་དང་སུས་གནང་དགོས་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་དུས་ཙང་ནས་ཡ། ད་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་རྩ་བའི་མི་ད་ལྟ་གོང་དུ་དཔལ་ལྡན་ཆོས་རིག་བཀའ་བློན་གྱིས་གསུངས་པ་ནང་བཞིན་རང་རེད། ད་མང་གཙོའི་རྒྱལ་ཁབ་ཡིན་དུས་ཙང་ནས་ཡ་འདྲ་མི་འདྲ་ཡོང་གི་རེད་དེ། ཡིན་ན་ཡང་ང་རང་ཚོ་གི་རྒྱལ་ཁབ་དང་མི་རིགས་ཀྱི་ལ་ཡ་ཁེ་ཕན་ག་ག་ཚོད་འདུག་བ། དེའི་ཤེས་བྱས་ནས་དེ་ལ་ཕན་ཐོགས་ཤིག་འགྲོ་གི་འདུག་བ་འགྲོ་གི་མི་འདུག་བ། མང་པོ་ཅིག་གིས་དཔྱད་ཞིབ་བྱེད་ཀྱི་ཡོད་ཟེར་གྱི་འདུག་མི་དཔྱད་ཞིབ་བྱེད་ཆོག་གི་རེད། སྤྲུལ་སྐུ་ཡང་སྲིད་སྐོར་དང་འབྲེལ་བའི་གནས་ཚུལ་ཐོག་ལ་དཔྱད་ཞིབ་བྱེད་ཆོག་གི་རེད་དེ། རྒྱལ་བ་རིན་པོ་ཆེ་གི་སྐུའི་ཡང་སྲིད་སྐོར་དེ་ཐག་ཆོད་ཚར་བ་ད་ཐག་ཆོད་ཚར་བ་ཟེར་ནས་གང་ལྟར་དེ་མ་བང་རེ་བསྒྲིགས་ཚར་ནས་ཏག་ཏག་ཅིག་གནས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་དེའི་གནས་པ་དེ་ཐོག་ལ་ཡ་ཨ་ནི་དོགས་པ་འཕྲོ་ཡ་གི་ལས་ཀ་དེ་སུ་ཡིན་ནས་མ་གནང་རོགས་གནང་ཟེར་བྱས་ནས་ད་ལྟ། ཁ་ཤས་ཀྱིས་མི་ད་མི་མཁས་པ་རེད། མཁས་པ་ཡིན་དགོས་ཡིན་ཆོག་གི་རེད། མཁས་པ་དེ་ཚོས་ཀྱི་ཁོ་རང་ཚོར་འགྲོ་སྟངས་ཤིག་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་གི་མཁས་པའི་རྣམ་དཔྱོད་བཏོན་དྲགས་བྱས་ནས་ང་རང་ཚོ་ལས་དོན་ལ་འཐུས་ཤོར་ཅིག་ཕྱིན་བྱས་ནས་དཀའ་ངལ་ཅིག་འཕྲད་པ་ཡིན་ན། དེ་མ་འོངས་པར་ལོ་རྒྱུས་ཐོག་ལ་ཡང་ང་ཚོ་མི་རིགས་དེ་ལོ་རྒྱུས་ནག་པོ་ཞིག་ནང་བསྡད་ཡག་གི་ཆགས་ཀྱི་རེད། དེ་ཡིན་དུས་རྣམ་པ་ཚོ་ཚང་མས་ཀྱི་ཐོག་ནས་ཨ་ནི་གཟབ་གཟབ་ཅིག་གནང་རོགས་གནང་ཟེར་བྱས་ནས་དེ་ངས་འབོད་སྐུལ་ཞུ་གི་ཡོད། དེ་ཡིན་དུས་གཅིག་རེད། དེ་ཡིན་དུས་ཙང་ད་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་འབྲེལ་བའི་གནས་ཚུལ་དེ་ཐོག་ལ་ཡ་ད་ལྟ་གོང་དུ་མང་པོ་ཅིག་གསུངས་སོང་། ཏན་ཏན་སྐུ་ཕྱྭ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་སྐུ་ཕྱྭ་དེ་གལ་ཆེ་རྒྱུ་དེ་ནི་གཙོ་བོ་དེ་ནི་རྒྱལ་བ་རིན་པོ་ཆེའི་གི་བཀའ་དགོངས་ག་རེ་འདུག་དེ་ང་ཚོ་སྒྲུབ་ཐུབ་ཡ་ཐོག་ལ་ཡ་རང་གཞན་རོགས་གསུམ་ཚང་མས་འབད་བརྩོན་གནང་དགོས་ཡ་གཅིག་དང་། དེའི་ཐོག་ལ་ཡ་ད་རྒྱལ་བ་རིན་པོ་ཆེ་གི་ཐུགས་ཞེ་ས་མ་བྱུང་ནས་ད་འདི་ནང་ལ་ཡ་ཞེ་ས་མ་བྱུང་ད་ཁོག་པའི་ནང་ལ་ག་རེ་ཡོད་རེད་ཟེར་ན་བོད་ཆོལ་ཁ་གསུམ་ཟེར་ཡ་དེ་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་ཟེར་བཞིན་གྱི་བཀའ་མོལ་ཤུགས་ཆེན་པོ་ཞེ་པོ་ཅིག་གནང་གི་ཡོད་རེད། དེ་དོན་ངོ་མ་ཐོག་ལ་ད་ག་གནས་བསྡད་ཡོད་རེད། དེ་ཡིན་དུས་ཙང་ང་ཚོ་དེ་གས་དེ་གི་ནུས་པ་མཉམ་སྤུངས་ཀྱི་ཐོག་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཞབས་པད་བརྟན་ཡ་ལ་ཡ་ག་རེ་ཞབས་འདེགས་ཞུ་ཐུབ་ཀྱི་འདུག་བ། ང་ཚོ་དེ་ཚོའི་རིགས་དེ་ཐོག་ལ་ཡ་ཏན་ཏན་ཅིག་ད་ལྟ་ག་ལ་གང་འཚམ་ཅིག་གནང་བསྡད་ཀྱི་ཡོད་རེད། ད་དུང་ཡིན་ནའི་ང་ཚོ་འདང་གི་མི་འདུག་འདང་གི་མེད་དུས་ཙང་ནས་ཡ་ང་རང་ཚོ་གི་ཐོག་ནས་ཡིན་པ་ཡིན་ན་ཡང་ཉན་ཤེས་དགོས་ཤེས་དང་གུ་ཤངས་བྱས་ཅིང་ གང་ལྟར་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་དང་བོད་བསྟན་པ་ཆབ་སྲིད་ཀྱི་གནས་ཚུལ་ཆགས་དུས་ཙམ་ནས་ཡ་དངོས་གནས་དྲང་གནས་ཅིག་ཕ་གིར་སོ་སོའི་གི་འདོད་པ་དང་དེ་འདྲས་ཏག་ཏག་ཅིག་བསྡད་ཀྱི་མེད་པ་ཡིན་ནའི་བརྐྱང་བསྐུམ་ག་རེ་བྱེད་དགོས་ཀྱི་འདུག་བ། གང་ལྟར་དོན་དག་དེའི་ཐོག་ལ་ང་ཚོ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཅིག་གནང་ཐུབ་པ་ཡིན་ན་ང་ཚོ་ལ་ཡ་དེ་ལྷག་ཅིག་ང་ཚོ་ཏན་ཏན་འདི་ཡོད་མ་རེད་བསམ་གྱི་འདུག་དེ་དང་གཅིག་བྱས་ཨ་ནི་ད་ལྟ་དེ། ད་དུས་ཚོད་རྫོགས་འགྲོ་གི་འདུག་རེད་ལོ། ད་ངས་ཚིག་གཅིག་ཞུ་ཆོག་ཅིག་ང་རང་ཚོ་ད་དུས་ཚོད་རྫོགས་འགྲོ་གི་འདུག་ལོ། རྗེས་ལ་གོ་སྐབས་ཕུལ་ཡ་ཡིན། ལོ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ཆོས་རིག་ལས་ཁུངས་ཀྱི་ལས་བསྡོམས་ཐོག་ལ་འགྲོ་བསྡད་ཡོད་རེད། དེ་ཡིན་དུས་སོ་སོའི་དེའི་ཐོག་ལ་དང་པོ་དེ་ལ་བསམ་ཚུལ་དྲི་བ་གཅིག་ཞུ་ཡས་འདུག་ད་ལྟ་འདི་ལྷ་མོའི་ཚོགས་པར་རོགས་སྐྱོར་ལས་འདི་ནང་ལ། ཨ་ནི་བོད་ཀྱི་ལྷ་མོའི་སྒྱུ་རྩལ་དང་ཨ་ནི་བཙན་བྱོལ་དུ་གནས་པའི་ཨ་ནི་འདི་ཚོ་ལ་ལྷ་མོ་ཚོགས་པ་ས་གནས་ཁག་ལྷ་མོ་ཚོགས་པ་བརྒྱད་དང་ཨ་ནི་བོད་ཁྱིམ་སློབ་གྲྭ་ཁག་གསུམ་ལ་ཨ་ནི་དངུལ་འབོར་ཆེན་པོ་ཞེ་པོ་ཅིག་ཨ་ནི་གསོལ་རས་གནང་བཞག་ད་དེ་ཚོ་སྤྱིར་བཏང་གནང་ཐུབ་ཡས་ཀྱི་ང་རང་ཚོ་སྒྲིག་འཛུགས་ལ་དངུལ་ཡོད་ན་ད་ཡག་པོ་རེད་དེ། ཡིན་ནའི་ད་400,000་ཞིག་གནང་བཞག་ད་ངེད་ཀྱི་གཙོ་བོ་ཞུ་ཡས་དེ་ག་ཡིན་ཟེར་ན། ང་འཚམས་གཟིགས་ས་གནས་བི་རི་ཕྱོགས་ལ་ཕྱིན་པ་རེད། དེ་དུས་སྐབས་སུ་ལ་དྲི་བ་ཅིག་བཏང་ཡོད། ས་གནས་ནས་དྲི་བ་དྲིས་པའི་སྐབས་སུ་ལ་ཁོ་རང་ཚོ་གིས་ད་རེ་འདུན་ཞུ་བའི་སྐབས་སུ་ལ་ཁོ་རང་ཚོ་ཕ་གིའི་སྡེ་དགེ་རིག་གཞུང་ཚོགས་པ་ཁོ་རང་ཚོ་གིས་ཨ་ནི་ཅིག་རིག་གཞུང་འདི་ད་ད་ལྟ་བསམ་གཏན་དྲན་སྐྱེལ་བྱས་བཙུགས་བཞག་པ་མིན་པ་ནར་ད་རྒྱུན་རིང་པོ་ནས་རིག་གཞུང་ཚོགས་པ་དེ་ཡོད་པ་ཡིན་དུས་ཨ་ནི་དེ་འཁྲབ་ཆས་དང་དེ་ཚོ་རྙིང་པ་ཆགས་ཀྱི་འདུག་དེ་ཚོ་གསར་པ་ཅིག་གནང་རོགས་གྱིས་ཟེར་ནས་ང་ཚོའི་གི་ལས་བསྡོམས་ནང་ལ་ཕུལ་ཡོད། འདི་གི་ལན་ལ་ཨ་ནི་ག་རེ་བྲིས་ཡོད་རེད་གསུངས་པ་ཡིན་ན། འདི་བྲིས་ཡོད་རེད། རིག་གཞུང་དང་སྒྱུ་རྩལ་གྱི་འཆར་གཞི་ཨ་ནི་ང་ཚོ་གི་གསལ་བསྒྲགས་བྱེད་ཀྱི་རེད་ས་གནས་ལ་མ། འདི་དུས་མཉམ་ཞུགས་བྱས་པ་ཡིན་ན་ཨ་ནི་ད་འགྲིག་གི་ཡོད་པ་འདྲ་བོ་ཅིག་གསུངས་བཞག་དེ་ཡིན་དུས་ཨ་ནི་ཆོས་རིག་ལས་ཁུངས་ནས་མར་གསལ་བསྒྲགས་བཏང་ཡོད་རེད་ཡོད་མ་རེད་འདི་ཅིག་དང་པོ་དོགས་འདྲི་ཞུ་ཡ་ཡིན། དེ་ནས་གསལ་བསྒྲགས་བཏང་བའི་རྗེས་ལ་ས་གནས་ནས་འདི་ནང་ལ་ཆ་ཤས་ལེན་དང་ལེན་ཡོད་དམ་མེད། འདི་ཅིག་བཀའ་འདྲི་ཞུ་གི་ཡོད། གལ་སྲིད་ད་ད་ལྟ་དེ་ཚོ་གཉིས་ཆ་བྱུང་ཡ་བྱུང་མེད་པ་ཡིན་ན། ཨ་ནི་མ་འོངས་པ་ཁོ་རང་ཚོ་གི་ཡར་ཞུས་པ་ཡིན་ན་འདི་ལ་རོགས་སྐྱོར་གནང་ཐུབ་རེད་ཐུབ་མ་རེད་དང་པོ་འདི་ཅིག་ཞུ་ཡ་ཡིན། དེ་ནས་ད་གནས་ཚུལ་གོ་ཡ་ཅིག་ལ་ཉེ་ཆར་རེད། ད་ནང་སྲིད་ཀྱི་དྲུང་ཆེ། ནང་སྲིད་དང་འབྲེལ་བ་ག་ཚོད་ཆགས་ཀྱི་ཡོད་ཧ་གོ་མི་འདུག་སྟེ། ནང་སྲིད་དྲུང་ཆེ་དང་ཨ་ནི་སྡེ་དགེ་ས་གནས་ཁག་སྡེ་དགེ་མར་དང་སྦིར་གཞིས་འགོ་ཁག་གསུམ་དྲ་ཐོག་ནས་ཨ་ནི་ཚོགས་འདུ་ཚོགས་བྱས། དོན་ཚན་གལ་ཆེན་པོ་གཉིས། རྒྱལ་བའི་ཡང་སྲིད་དང་དགའ་ལྡན་ཕོ་བྲང་གི་སྐོར་ལ་རེད་ཤག་རྒྱལ་བའི་ཡང་སྲིད་སྐབས། ཡང་སྲིད། རྒྱལ་བའི་ཡང་སྲིད་སྐབས་སྐུ་ཕྲེང་15་པ་ཡང་སྲིད་འདི་མ་འོངས་པ་ཨ་ནི་སྐུ་ཕྲེང་14་ལ་མ་གཏོགས་གཞན་ཚོགས་པ་ཁག་དང་སྒེར་སུ་ལ་དབང་ཆ་མེད་ལབ་ནི་གནད་དོན་གཅིག་འདི་གསལ་བསྒྲགས་བྱས་ཤག་འདི་བགྲོ་གླེང་ག་ས་གོ་བསྡུར་བྱུང་ཡོད་ས་རེད། ད་ག་ནང་བཞིན་དགའ་ལྡན་ཕོ་བྲང་བོད་མིའི་ཆེད་དུ་ཚེ་རབས་ནས་ཚེ་རབས་གནས་ཐུབ་ཡ་ལ་མོས་མཐུན་ཡོད་དམ་མེད། དོན་ཚན་འདི་གཉིས། ག་རེ་ཟེར། དྲུང་ཆེ་གིས་ས་གནས་ཁག་གསུམ་དྲ་ཐོག་ནས་འདུག་གནད་འགག་ཆེན་པོ་འདི་གཉིས་འདི་གཅིག་བཀའ་མོལ་ཅིག་བྱུང་ཡོད་ས་རེད། ད་དེའི་ཐོག་ལ་སོ་སོ་གི་དོགས་འདྲི་ཆེན་པོ་ཅིག་དོགས་པ་ཆེན་པོ་ཅིག་བྱུང་སོང་། ས་གནས་ལ་འདི་འདྲ་མི་གལ་སྲིད་འདིར་ད་མོས་མཐུན་ཡོད་དམ་མེད་འདི་ཞུ་ར་བ། གལ་སྲིད་འདི་མོས་མཐུན་ཡོད་པ་ཡིན་ན་མིང་དང་ཨ་ནི་ས་ཡིག་བསྡུ་གི་ཡིན། ད་འདི་འདྲའི་གནས་སྟངས་ཆགས་དགོས་རྒྱུ་མཚན་ག་རེ་ཆགས་པ་རེད། རྒྱལ་བའི་ཡང་སྲིད་འདི་ཨ་ནི་སྐབས་14། སྐུ་ཕྲེང་14་པ་མ་གཏོགས་གཞན་སུ་གཅིག་ལ་མེད་ལབ་ཡ་དེ། དཔེ་བཞག་ན་ད་ས་གནས་ད་ལྟ་ཕ་གི་འདི་སྦིར་ས་གནས་ཁག་གསུམ་ལ་ཡོད་རེད། འདི་ཚོའི་ནང་ལ་ཨ་ནི་རྒྱལ་བའི་ཡང་སྲིད་ལ་དགག་པ་རྒྱག་མཁན་བྱུང་བ་རེད་པས། འདི་བཀའ་འདྲི་ཞུ་དགོས་ཡ་དེ། ཁོང་ཚོས་བགྲོ་གླེང་བྱེད་དགོས་ཡ་དེ། འདི་མིན་པ་ཡིན་ན་འདི་འདྲ་གནང་དགོས་ཡ་ག་རེ། ས་ཡིག་བསྡུ་དགོས་ཡ་ག་རེ། མིང་ཐོ་ལེན་དགོས་ཡ་རྒྱུ་མཚན་ག་རེ། ད་ག་ནང་བཞིན་དགའ་ལྡན་ཕོ་བྲང་བོད་མིའི་ཆེད་དུ་ཚེ་རབས་ནས་ཚེ་རབས་གནས་ཐུབ་ཡ་ལ་མོས་མཐུན་ཡོད་དམ་མེད། གནས་ཚུལ་འདི་ཚོ་དཔེ་མ་སྲིད་ཚབས་ཆེན་པོ་མ་རེད་པས། འདི་ས་གནས་གཅིག་དྲུང་ཆེ་གིས་ཨ་ནི་དྲ་ཐོག་ནས་འདི་བཀའ་མོལ་འདི་འདྲ་བྱུང་ཡ་འདི་ཚོ་འདི་ཁ་སང་ཉེ་ཆར་འདྲ་བོ་ཅིག་ཡིན་ས་རེད། ད་ལྟ་གསར་པ་ག་ཡིན་ས་མ་རེད། འདི་འདྲའི་གནས་སྟངས་འདི་འདྲ་བྱུང་དགོས་ཡ་རྒྱུ་མཚན་ག་རེ། དགའ་ལྡན་ཕོ་བྲང་ལ་ཨ་ནི་ཅིག་བོད་མིའི་ཆེད་དུ་ལ་ཨ་ནི་ཚེ་རབས་ཚེ་རབས་གནས་ཐུབ་ཡ་གི་ས་ཡིག་བསྡུ་དགོས་ཡ་རྒྱུ་མཚན་ག་རེ་ཆགས་པ་རེད། དེ་ཚོ་མི་མང་ལ་གསལ་པོ་བཟོ་དགོས་ཀྱི་འདུག་མ་གཏོགས་ཨ་ནི་དེ་འདྲས་ཅིག་ཨ་ནི་སྐད་ཆ་གནས་ཚུལ་དེ་འདྲས་འགྲོ་བསྡད་པ་ཡིན་ན་ཡག་པོ་མཐོང་གི་མི་འདུག་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་བརྡབ་གསིག་དེ་འདྲས་ཕྱིན་འགྲོ་གི་འདུག་འདི་ཅིག་ཞུ་ཡས་ཡིན། ཨ་ནི་མིང་དང་མཚན་རྟགས་ལེན་དགོས་རྒྱུ་མཚན་དེ་གསལ་པོ་བཟོ་རོགས་གནང་། དེ་གཅིག་ཞུ་གི་ཡོད། ལྷག་པར་དུ་དེ་ནང་སྲིད་དང་འབྲེལ་བ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད། ནང་སྲིད་དྲུང་ཆེ་གིས་དྲ་ཐོག་ནས་དེ་བགྲོ་གླེང་བྱེད་དགོས་ཡ་དེ་འདི་རེད། ད་ག་ནང་བཞིན་ད་དོན་ཚན་གསུམ་པ་དེ་རྒྱལ་བ་རིན་པོ་ཆེ་ལ་མཇལ་ཁ་བཏང་ཕྱོགས་སྐོར་དེ་རེད། རྒྱལ་བ་རིན་པོ་ཆེ་ཞབས་པུས་གཤག་བཅོས་གནང་བའི་རྗེས་ལ་སྐུ་ངལ་གསོ་བའི་སྐབས་སུ་ལ་མཇལ་ཁ་བཏང་གི་མེད་གསུངས་པ་རེད། དེ་ཚོ་དོ་དམ་པོ་དང་ཡག་པོ་གནང་དགོས་ཡ་དེ་གལ་ཆེན་པོ་རེད། དགའ་ལྡན་ཕོ་བྲང་གི་ཨ་ནི་ལས་བྱེད་རྣམ་པ་ཚང་མས་ཀྱི་འགན་རེད་དེ། ད་ལྟ་ད་ཆོས་རིག་བཀའ་བློན་དང་ཆབས་ཅིག་སྲིད་སྐྱོང་གིས་གསུང་ཡ་ལ། མཇལ་ཁ་བཏང་གི་ཡོད་མ་རེད། ཨ་རི་ལ་གནད་ཡོད་མི་སྣ་དེ་ཚོ་གིས་མཇལ་ཁ་ཞུ་མཁན་བྱུང་སྟེ་སུ་གཅིག་བཏང་ཡོད་མ་རེད་གསུངས་སོང་། དེ་ཚོ་ཡག་པོ་རེད། ཡིན་ནའི་སྲིད་སྐྱོང་མཇལ་ཁ་ཕེབས་དགོས་ཡ་དེ་རྒྱུ་མཚན་ག་རེ་ཆགས་པ་རེད། ང་འདྲ་བོ་བྱས་ན་ཡག་པོ་མཐོང་མ་སོང་། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་སྐུ་ངལ་གསོས་བསྡད་ཡོད་རེད། འདི་བར་དུ་དེ་ལ་སྲིད་སྐྱོང་ཕེབས་དགོས་རྒྱུ་མཚན་ག་རེ་ཆགས་རེད། རྒྱལ་བ་རིན་པོ་ཆེ་གིས་སྐུ་དབང་ཡོངས་རྫོགས་མར་གནང་ཚར་རེད། མི་མང་གིས་བདམས་པའི་སྲིད་སྐྱོང་ལ། ད་རྒྱལ་བ་རིན་པོ་ཆེ་ག་རེ་གསུངས་ཡོད་རེད། ལྡོག་ཏུ་མེད་པའི་དཀའ་ངལ་འཕྲད་སོང་ན་ང་ཡོད་ད་གསུངས་ཡོད་རེད་བ། ད་སྐུ་ངལ་འདི་འདྲ་གསོས་བསྡད་པའི་སྐབས་སུ་ལ་བར་དུ་ལ་མཇལ་ཁ་བཅར་དགོས་རྒྱུ་མཚན་ག་རེ་ཆགས་པ་རེད། བོད་མིའི་སྒྲིག་འཛུགས་ད་བོ་ལོག་གི་ཡོད་པ་འདྲ་བོ་ཅིག་ལྡོག་ཏུ་མེད་པའི་དཀའ་ངལ་དེ་འདྲ་ཆགས་རེད་པས། དེ་ཚོ་མ་འོངས་པ་དགོངས་པ་བཞེས་དགོས་ཀྱི་འདུག་མ་གཏོགས་ང་སྲིད་སྐྱོང་ཡིན་བསམ་བྱས་མཇལ་ཁ་ཞུ་ཡ་དེ་ངས་ཡག་པོ་མཐོང་གི་མི་འདུག་རྒྱུ་མཚན་ག་རེ་བྱས་ནས་བཅར་ཡིན་མི་ཤེས། གཞན་ལ་མཇལ་ཁ་བཅར་ན་ཡག་པོ་མ་རེད། བཅར་ན་བཅར་ཆོག་གི་མ་རེད། སྐུ་ངལ་གསོ་དགོས་རེད་གསུང་གི་ཡོད་ན། དོ་བདག་སོ་སོས་ཀྱི་དགོངས་པ་ངེས་པར་དུ་བཞེས་དགོས་ཀྱི་འདུག་རྒྱལ་བ་རིན་པོ་ཆེ་སྐུ་ཕྱྭ་ལས་ལྷག་ཨ་ནི་སུ་གཅིག་ལ་དེ་གལ་ཆེན་པོ་མེད་པ་ཡིན་དུས་ཙམ་པ་ལ་དགོངས་པ་ཡག་པོ་བཞེས་དགོས་ཀྱི་འདུག་དེ་མ་འོངས་པ་མཇལ་ཁ་ཞུ་ཕྱོགས་སྐོར་ལ་སྲིད་སྐྱོང་གིས་ངེས་པར་དུ་དགོངས་པ་བཞག་དགོས་ཀྱི་འདུག་སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་དེ་དཔལ་ལྡན་ཆོས་རིག་བཀའ་བློན་གྱི་ཨ་ནི་ལན་འདེབས་དང་འབྲེལ་བའི་ཐོག་ནས་དྲི་བ་གཅིག་གཉིས་ཅིག་སོ་སོར་སླེབས་སོང་། དེ་དྲི་བ་དེ་བཀོད་ཡ་ཡིན་ཞུ་ཡ་ཡིན། དང་པོ་དེ་ལ་ད་ལྟ་དཔལ་ལྡན་ཆོས་རིག་བཀའ་བློན་གྱིས་འདི་གསུངས་སོང་། དགུ་སྟོན་དང་སྟབས་བསྟུན་ནས་ཨ་ནི་ད་ལྟ་དེབ་གཟུགས་ཅིག་བཟོ་ཡ་གི་འཆར་གཞི་ཡོད། འདི་ལ་འདིའི་ཆེད་དུ་ཨ་ནི་ས་གནས་ད་ལྟ་ང་རང་ཚོའི་གི་གཞིས་ཆགས་ཁག་ཡིན་ནའི་རེད། དགོན་སྡེ་ཁག་བཅས། ད་ག་ནང་བཞིན་བོད་པ་མེད་པའི་གི་ཡང་ང་ཚོའི་གི་ནང་པའི་རྗེས་འབྲང་པ་དེ་ཚོ་དང་། དེ་ལས་གལ་ཆེ་ཡ་ད་གཞུང་འབྲེལ་ཐོག་ནས་རྒྱལ་ཁབ་ཚོ་གི་ཨ་ནི་ད་སྔོན་མ་ཨ་རི་གི་ད་2020་གི་དབྱིན་ཇི་ཚིག་ཅིག་ཞུ་ན་US Tibet Support Act། དེ་འདྲའི་ནང་ལ་ད་ག་རེ་ཡོད་ལབ་ན། རྒྱལ་བའི་ཡང་སྲིད་སྐོར་ལ་ནི་ཐེ་བྱུས་རྒྱ་མི་གིས་བྱེད་ཆོག་གི་མེད་ལབ་ཡ་དང་རེད་བ། དེ་འདྲའི་ཁ་གསལ་པོ་བྱེད་དུས་དེ་འདྲའི་འདྲ་བོ་ཅིག་གིས་ནི་རྒྱལ་ཁབ་ཁག་ལ་ནི་ཞུ་གཏུག་གི་དེ་འདྲའི་བྱེད་ནི་ད་ད་ལྟ་ཟླ་བ་9་འདུག་བ་ལ། དེབ་གཟུགས་དེ་བཏོན་གནང་ཡ་ལ། དགུ་སྟོན་གྱི་དེ་གནང་ཡ་ལ། འདི་ཡིན་དུས་འདི་རེ་བ་འདི་དཔལ་ལྡན་ཆོས་རིག་བཀའ་བློན་ད་སྲིད་སྐྱོང་མཆོག་གིས་འདིའི་ཞུ་གཏུག་འདི་གནང་ཡུལ་དང་འདི་གི་རེ་བ་འདི་ཨ་ནི་ག་ཚོད་རེ་ཅིག་གཟིགས་ཀྱི་ཡོད་ན། རྒྱལ་ཁབ་ཁག་ནས་དེ་འདྲ་ཨ་རི་གི་གྲོས་ཚོགས་ཀྱི་ཐོག་ནས་ད་ལྟ་ཁྲིམས་འཆར་འདི་གནང་བ་ནང་བཞིན་གྱི་རྒྱལ་ཁབ་ག་བ་ནས་ང་ཚོ་རེ་བ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན། དེ་ལ་ད་ལྟ་འབོད་སྐུལ་ག་འདྲ་རེ་ཅིག་གནང་གི་ཡོད་ན། ཚིག་དང་དེ་ཚོ་ཐོག་ནས་ཅིག་གསུང་རོགས་གནང་ཞུ་ཡ་དང་། གཉིས་པ་འདི་ང་འདི་ཞུ་ཡ་ཡིན། ད་ལྟ་དེ་ལ་ཕྱག་རོགས་སྤྱི་འཐུས་དང་ད་ག་ནང་བཞིན་སྲིད་སྐྱོང་ཐོག་ནས་ག་རེ་གསལ་པོ་ཅིག་གསུངས་སོང་ཞུས་ན། ད་ལྟ་བཟོ་རིག་སྐོར་འདི་བཟོ་རིག་བསྟི་གནས་ཁང་ནོར་བུ་གླིང་ག་འདི་ད་བསྟི་གནས་ཁང་གཙོ་བོ་ཡིན་པ་ཅིག་ང་ཚོ་དེ་ལ་རེད་བ། བཙན་བྱོལ་ནང་ལ་དེ་འདྲ་ཆགས་བསྡད་ཡོད་དུས་ད་ལྟ་ད་བཟོ་རིག་བསྟི་གནས་ཁང་གི་གནས་སྟངས་འདི་དཔེ་སྐྱོ་བོ་རེད་ཤག་ཨ་ནི་ལས་ཀ་བྱེད་མཁན་མི་མི་འདུག་ད་ཁྲོམ་ར་ད་ཡོང་གི་འདུག་དེ་ལས་ཀ་བྱེད་མཁན་མི་རག་གི་མི་འདུག་ལབ་དུས་འདི་གི་རྐྱེན་ཁ་འདི་ག་བ་ལ་འཕྲད་རེད། འདི་ཅིག་བཀའ་འདྲི་ཞུ་ཡ་ཡིན་རེད་བ། གཅིག་འདི་ད་སོ་སོ་ནོར་བུ་གླིང་ག་གཡས་གཡོན་ལ་བསྡད་ཀྱི་ཡོད་དུས། ལས་བྱེད་ཀྱི་གླ་ཕོགས་འདི་གླ་ཆ་འདི་ཡང་ཆུང་ཆུང་ཅིག་གནང་བྱས། ལས་བྱེད་ལ་ནས་ད་གཙོ་བོ་འདི་ད་བཟོ་རིག་པ་དེ་ཚོ་གི་གླ་ཆ་དེ་ཚོ་ལ་དགོངས་པ་ཅིག་བཞེས་ཡ་མེད་ན། སྤྱིར་བཏང་ནས་མཚམས་མཚམས་སྒང་ལ་བསྡད་མཁན་གྱི་གླ་ཆ་དཔེ་མཐོ་བོ་བྱས་རེད་བ། བ་གི་ཕྱག་ལས་གནང་མཁན་དེ་ཚོ་གླ་ཆ་དཔེ་ཞེ་པོ་ཅིག་ཁྱད་པར་ཡོད་དུས་འདིའི་སྒང་ལ་དགོངས་པ་ཅིག་ཏན་ཏན་བཞེས་དགོས་ས་རེད། འདི་གས་ཕལ་ཆེར་ངས་འདི་གཅིག་པོ་ཅིག་རེད་ཞུ་གི་མེད་རེད་བ། ནས་འདི་ཡས་ཏན་ཏན་འདི་ལས་ང་ཚོས་ཅིག་གནང་ཡ་ཅིག་འདུག་བསམ་གྱི་འདུག་འདི་འབོད་སྐུལ་ཅིག་ཞུ་ཡ་ཡིན། འདི་ཅིག་ཡང་དེ་ཧ་ད་དཔལ་ལྡན་ཆོས་རིག་བཀའ་བློན་འདི་ནང་གི་འགན་འཛིན་ལྷན་ཚོགས་ནང་ཡོད་དུས་དེ་འདྲས་ཀྱི་ཡང་དགོངས་པ་བཞེས་བྱས། ད་ལྟ་གླ་ཆ་ག་ཚོད་ཡིན་ན་མ་རྩ་ནས་བཟོ་རིག་པ་གནང་མཁན་དེ་ཚོ་གི་གླ་ཆ་ཅིག་དེ་འདྲ་ཅིག་མར་བཀའ་འདྲི་ཞུ་ན་བསམ་སོང་། ཨ་ནི་ད་ག་རང་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། དཔལ་ལྡན་ཆོས་རིག་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་གིན་ལན་བརྒྱབ་པའི་གི་འཕྲོས་དེ་ལ་ད་ལྟ་ཏོག་ཙམ་ཅིག་སྣོན་པ་ཅིག་བརྒྱབ་པ་ཡིན་ན། གཞུང་ཆེན་རིས་མེད་ཀྱི་བགྲོ་གླེང་འདི་ང་ཚོ་དགོན་སྡེ་གཅིག་ལ་མ་ཡིན་པའི་གི་ དཔེར་ན་2015ཡིན་པ་ཡིན་ན་རྒྱུད་སྟོད་གྲྭ་ཚང་ལ་གོ་སྒྲིག་ཞུས་བཞག་ཞེས་ཞུ་ཡ་ཡིན། 2016འདི་ཤེས་རབ་གླིང་ལ་གོ་སྒྲིག་ཞུས་བཞག 2018 17གོ་སྒྲིག་ཞུ་ཐུབ་ཡོད་མ་རེད། 18འདི་ས་སྐྱ་མཐོ་སློབ་ལ་གོ་སྒྲིག་ཞུས་བཞག 19འདི་སྨན་རི་གླིང་ལ་ཡ་དཔལ་གཤེན་བསྟན་སྨན་རི་གླིང་ལ་གོ་སྒྲིག་ཞུས་བཞག 19ལོ་ལ། ཨ་ནི་22ལོ་ལ་ཐེག་མཆོག་རྣམ་གྲོལ་གླིང་ལ་ཞུས་བཞག་ཁ་སང་31 20དང་31གཉིས་ལ་གོ་སྒྲིག་ཞུ་ཐུབ་ཡོད་མ་རེད། ནད་ཡམས་དབང་གིས། ཨ་ནི་དེ་ནས་གདན་ས་ཆེན་པོ་དགའ་ལྡན་རྣམ་པར་རྒྱལ་བའི་གླིང་ལ་2023དང་ཨ་ནི་ཁམས་སྒར་འབྲུག་མཐོ་སློབ་རཏྣ་ཀ་ར་ལ་2024ལ་འདུག་བྱས་ནས་གོ་སྒྲིག་ཞུས་བཞག་བྱས་ནས་འདུག་ཞུས་པ་ཡིན། དེ་ནས་ད་གིན་གཞན་པ་དེ་སྤྱི་བཏང་ད་གཞིས་ཆགས་སོ་སོ་སོ་ལ་ཡ་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་འདིའི་ཐོག་ལ་ད་སྐོར་རྒྱག་མ་དངུལ་འདི་ས་གནས་རེ་རེ་ལ་ཡ་ཁྲི་གཉིས་གཉིས་བཞག་ཡོད་རེད་དེ། ཡིན་ནའི་ཁག་ཅིག་གིས་ང་ཚོ་དེ་ནས་གོ་སྒྲིག་ཞུས་པ་འདི་ག་འདི་ཨ་ནི་བྱུང་འཛིན་བིལ་འཛིན་ག་རེ་བཏང་ཡིན་པ་ཡིན་ནའི་དེ་ནས་མར་གསབ་ཡ་དང་ཁག་ཅིག་གིས་སོ་སོ་སོ་གོ་སྒྲིག་ཞུས་བྱས་ཨ་ནི་འགྲོ་སོང་ཆོས་རིག་ལས་ཁུངས་ནས་ལེན་མ་དགོས་པའི་གནས་སྟངས་དེ་འདྲ་ཆགས་བསྡད་ཤག་ད་ལྟ་འདི་གྲངས་ཀ་འདི་ད་ལྟ་ལམ་སང་ཞུ་ཡ་མི་འདུག་རྗེས་ལ་དགོས་ན་ཞུ་ཆོག་ཅེས་ཞུ་ཡ་ཡིན། ཨ་ནི་ཧི་མ་ལ་ཡ་གི་སློབ་ཡོན་དེ་ཚོ་ཡིན་པ་ཡིན་ནི། ཨ་ནི་ཆོས་བརྒྱུད་སྤྱི་དང་སྤྱི་འཐུས་ལྔ་དང་ཨ་ནི་ཆོས་རིག་བཀའ་ཟུར་སྐབས་དེ་དུས་ད་ཆོས་རིག་བཀའ་ཟུར་ཀརྨ་དགེ་ལེགས་མཆོག་དབུ་བཞུགས་ཀྱི་ཐོག་ནས་ཨ་ནི་ཆོས་བརྒྱུད་ཚང་མ་ལོག་གི་ཚང་མ་ནས་འཐུས་མི་120དང་ཨ་ནི་བོན་པོ་ནས་20འདུག་བྱས་བྱས་ཨ་ནི་500ད་ལྟ་གནང་དང་གནང་བཞིན་པ་རེད་ཤག་བྱས་ནས། འདུག་ཞུ་ཡ་ཡིན། དེའི་ནང་ནས་དགོན་པ་ཆུང་ཁག་གཉིས་ལ་ཡ་ནི་དམིགས་བསལ་བྱས་ཡོད་རེད། དེ་གཅིག་དེ་ག་རེ་ཟེར་ན་ཀོམ་ར་བོ་རྩེ་ཆེན་བསམ་འགྲུབ་གླིང་གི་དགེ་འདུན་གྲངས་33དང་གཉིས་པ་དེ་སྤོན་ཊ་ཞྭ་ལུ་དགོན་པའི་གི་དགེ་འདུན་པ་གྲངས་37ལ་ཡ་འདུག་བྱས་གནང་བསྡད་ཀྱི་འདུག་བྱས་ནས་དེ་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས། སྐུ་ཕྱྭའི་ཞབས་རིམ་དང་འབྲེལ་བའི་ཐོག་ནས་བཀའ་གནང་སོང་། ད་འདི་སྐོར་དེ་ད་གིན་ང་ཚོ་བཀའ་མོལ་བྱུང་ཟིན་པ་རེད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ལྷ་མོ་ཚོགས་པ་ལ་ཡང་རོགས་སྐྱོར་བྱས་ཏེ། ཨ་ནི་ལྷ་མོ་ཚོགས་པ་བརྒྱད་དང་། རྒྱ་གར་ནང་ལ་ཡོད་པའི་ལྷ་མོ་ཚོགས་པ་བརྒྱད་དང་། ཨ་ནི་སློབ་གྲྭ་ཁག་ནང་ལ་ཡོད་པའི་ལྷ་མོ་ཚོགས་པ་གསུམ་གསུམ་ལ་ཡང་འབུམ་བཞི་བཞི་ཕུལ་ཡ་དེ་རེད། ད་རིག་གཞུང་གཅེས་སྐྱོང་བྱེད་དགོས་རེད་ཟེར་དུས་ཙམ་པ་ལ་ཁོ་རང་ཚོས་ཀྱི་རེ་བ་ཡོད་པ་ནང་བཞིན་བྱས་ནས་ང་ཚོས་མཐུན་འགྱུར་གང་ཐུབ་ཐུབ་ཅིག་སྦྱར་གྱི་ཡོད་རེད། དེའི་ནང་ནས་ད་ག་རེ་ཚུད་ཀྱི་ཡོད་མ་རེད་ཟེར་ན་བལ་ཡུལ་གྱི་ལྷ་མོ་ཚོགས་པ་དེ་ཚུད་ཀྱི་ཡོད་མ་རེད། དེ་རྒྱ་གར་ནང་ལོགས་ལ་ང་ཚོ་དེ་བྱས། བལ་ཡུལ་ནང་ལ་རོགས་པ་བྱེད་ཡ་དེ་ཡང་ཕ་གིའི་རང་ལས་གཞི་གཅིག་གི་འོག་ནས་ཨ་ནི་རོགས་པ་བྱེད་ཐུབ་པ་མ་གཏོགས་གཅིག་གིས་དེ་ནས་ཕར་དངུལ་བཏང་ཡ་དང་གང་ཅིའི་ཐོག་ནས་དཀའ་ངལ་འཕྲད་བསྡད་ཀྱི་ཡོད་དུས་ཙམ་པ་བལ་ཡུལ་ལྷ་མོ་ཚོགས་པ་ཚུད་ཡོད་མ་རེད་ཞེས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་ད་ག་རང་གིས་སྦིར་སྡེ་དགེ་ལ་ཡ་འཚམས་གཟིགས་ཕེབས་པའི་སྐབས་ལ་ཡ་ཨ་ནི་རིག་གཞུང་ཚོགས་པ་ནས་དེ་འདྲ་ཅིག་ཞུས་སོང་། ཨ་ནི་སྐབས་དེ་དུས་ཆོས་རིག་ལས་ཁུངས་དེ་འདྲ་ཅིག་གསུངས་བཞག་ཨ་ནི་དེའི་རྗེས་གསལ་བསྒྲགས་གནང་ཡོད་རེད་ཡོད་མ་རེད། ལོ་རྟག་པར་ང་ཚོ་གསལ་བསྒྲགས་ཞུ་གི་ཡོད་རེད། གསལ་བསྒྲགས་ཞུས་བྱས་ཨ་ནི་ལོ་རེ་ལོ་རེ་ནས་གསལ་བསྒྲགས་ཞུས་པ་དེ་གའི་ཚང་མ་ལོ་གཟིགས་ཡ་ཡོད་པ་རེད་ཞེས་འདི་ཞུ་ཡ་དང་། གལ་སྲིད་ད་ལྟ་དེ་ཐོབ་ཡོད་རེད་ཡོད་མ་རེད་ཞེས་གསུང་གི་འདུག་དེ་དེ་ཁོ་རང་ཚོས་བོད་ཀྱི་རིག་གཞུང་དང་སྒྱུ་རྩལ་ལས་གཞི་གི་ནང་ལོགས་ལ་ཡ་ཁམས་སྡེ་དགེ་གི་རིག་གཞུང་ཚོགས་པ་ལ་ཨ་ནི་འཁྲབ་ཆས་གསར་པ་ཉོ་ཡ་གི་ཆེད་དུ་འབུམ་གསུམ་ཅིག་ང་ཚོ་ཕུལ་ཡོད་ཞེས་ནས་འདི་ཞུ་ཡ་ཡིན། དེ་ནས་ད་མ་འོངས་པ་ཞུས་ན་ཟེར་ཡ་དྲི་བ་འདི་རང་བཞིན་གྱིས་མ་གོ་བ་བྱེད། དེ་ནས་གཅིག་འདི་ད་ལྟ་གནས་ཚུལ་གོ་ཡ་ལ་ཡ་ནང་སྲིད་དྲུང་ཆེ་དང་སྦིར་སྡེ་ཁག་གསུམ་གྱི་ས་གནས་འགོ་འཛིན་རྣམ་པ་ཚོ་གོ་བསྡུར་ཞུས་པའི་སྐབས་ལ་ཨ་ནི་བཀའ་མོལ་དེ་འདྲ་དེ་འདྲ་གནང་བཞག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་བཀའ་མོལ་དེ་འདྲ་གནང་བཞག་བྱས་ནས་འདི་གསུངས་པ་རེད། ད་གིན་གོང་དུ་དྲི་བ་གཅིག་དང་འབྲེལ་ནས་ངས་གསལ་བཤད་ཅིག་ཞུ་བ་ཡིན། ད་ལྟ་བོད་མིའི་སྒྲིག་འཛུགས་ཀྱིས་ང་ཚོ་བྱེད་ཐུབ་ཡ་དེ་ག་རེ་འདུག་ཟེར་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་སྐུ་འཚོ་བཞུགས་བར་དུ་རྒྱ་ནག་གིས་གང་གོ་ཅིག་བྱེད་ཡ་ཡོད་མ་རེད། ཡང་སྲིད་སྐོར་ལ་དེ་ང་ཚང་མ་ལ་ཤེས་བཞིན་པ་རེད། དེ་ཡིན་དུས་ཙམ་པ་ལ་དང་པོ་འབྲེལ་བ་དེ་སུ་ལ་ཆགས་ཀྱི་ཡོད་རེད་ཟེར་ན་ང་ཚོ་བོད་པ་ཚོ་ལ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བོད་པའི་སྤྱི་ཚོགས་ནང་ལོགས་ནས་ཚང་མ་ལོག་གི་ད་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་པ་གཅིག་པོ་ལ་གལ་ཆེན་པོ་ཡིན་པའི་སྐད་ཆ་མ་ཡིན་པ་འཛམ་བུ་གླིང་ཁྱོན་ལ་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་འདི་མུ་མཐུད་ནས་གནས་དགོས་ཀྱི་འདུག་ཟེར་ཡ་གི་དོན་དག་གཅིག་རེད། དེ་ང་ཚོའི་འབོད་སྐུལ་རེད། འབོད་སྐུལ་ཞུ་ཡ་དེ་ད་མེད་ཡི་གེ་བཏང་པ་ཡིན་ན་ནི་གཞུང་ནས་བཀའ་བཏང་བ་བཟོ་འདྲ་ཆགས་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་བཤད་བྱས་ད་ལྟ་འདི་སྦིར་ཁུལ་གཅིག་པོ་ལ་བཀའ་མོལ་ཞུས་བཞག་པ་དེ་ནི་མ་རེད། ནང་སྲིད་ས་གནས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ལ་ས་གནས་འགོ་འཛིན་ཚང་མ་ཡོད་པའི་སོང་ཙང་ཨ་ནི་ས་གནས་འགོ་འཛིན་དེ་གའི་ཚང་མ་ལོག་ལ་ཡ་ནང་སྲིད་དྲུང་ཆེ་གིས་ འབྲེལ་བ་ཞུ་བསྡད་ཀྱི་ཡོད་རེད། ད་བཀའ་མོལ་ཞུ་སྟངས་ཀྱི་ཐ་སྙད་བེད་སྤྱོད་བཏང་སྟངས་འདི་ང་རང་དངོས་སུ་འདི་བགྲོ་གླེང་ནང་ལ་མེད་པའི་སོང་ཙང་ངས་ཚིག་ཏག་ཏག་ཅིག་ད་ལྟ་ཞུ་ཤེས་ཀྱི་མི་འདུག་འདི་ནང་སྲིད་དྲུང་ཆེ་གིས་ད་ག་རང་གསུངས་ཡོད་རེད་གསུངས་ཡོད་མ་རེད། བཀུར་འོས་སྤྱི་འཐུས་ལ་གསུང་མཁན་ཚོ་གིས་ཡང་ཐ་སྙད་འདི་ཚོ་ཏག་ཏག་བསྡད་ཡོད་ན་མེད་ན་དེ་ངས་ད་ལྟ་ཞུ་ཚོད་ཐིག་གི་མི་འདུག་ང་ཚོའི་གི་བསམ་བློ་འདི་ད་ལྟ་ལས་གཞི་འདི་གཅིག་རེད། དེ་ནས་རྒྱ་ཆེ་ས་ནས་ཨ་ནི་བོད་བརྒྱུད་ནང་བསྟན་ལ་ཡང་འཇུག་མཁན་གྱི་བོད་པ་མ་ཡིན་པའི་གི་ཨ་ནི་ནང་པ་འདི་གས་འདི་ལ་ཡང་ང་ཚོ་ག་འདྲས་འབྲེལ་བ་བྱེད་དགོས་རེད། དེ་ནང་བཞིན་ད་ནང་པ་དང་འབྲེལ་བ་རྩ་བ་ཉིད་ནས་མེད་པ་ཡིན་ན་རྒྱལ་ཁབ་སོ་སོ་སོའི་གི་ང་ཚོའི་སྲིད་བྱུས་ལངས་ཕྱོགས་འདི་ལ་ཡང་ཨ་ནི་རྒྱབ་སྐྱོར་ག་འདྲས་ཐོན་ཐུབ་ཀྱི་རེད། ད་གིན་ཨ་རིའི་གྲོས་ཚོགས་ནང་ནས་ཐག་གཅོད་བྱས་པ་ད་ལྟ་སྲིད་བྱུས་འདི་ལ་ཡང་འགྱུར་བ་བཏང་བའི་དེའི་གནས་སྟངས་འདི་ང་ཚོས་ཞུས་པ་རེད། ད་འདི་ལས་གཞི་འདི་ང་ཚོའི་ངོས་ནས་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། ཡང་སྲིད་ངོས་ནས་སུ་གཅིག་ལ་བཀོད་པ་བཏང་ཡ་སྐད་ཆ་མ་རེད། བཀའ་བཏང་ཡ་སྐད་ཆ་མ་རེད། སོ་སོའི་རང་མོས་ཀྱི་ཐོག་ནས་གནང་ཡ་རེད། ཨ་ནི་རང་མོས་ཀྱི་གནང་ཡ་ཡིན་པ་ཡིན་ནའི་ཡང་ང་ཚོས་གོ་བརྡ་འཕྲོད་པ་ཅིག་མ་ཞུ་བ་ཡིན་ན་ཨ་ནི་ཡང་མ་འོངས་པ་འདི་ག་རེ་ཟེར་རེད། ང་ཚོ་ལ་ཡ་ལན་ཁོ་རང་འབྱོར་མ་སོང་། ཧ་ཁོ་རང་གོ་མ་སོང་ཞེས་གསུང་བ་ཡིན་ན་ཏག་ཏག་བསྡད་ཀྱི་མེད་པའི་སོང་ཙང་ཨ་ནི་ས་གནས་འགོ་འཛིན་ཚང་མ་ལོག་ལ་དེ་གནང་བསྡད་ཀྱི་ཡོད་རེད། ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་དོན་གཅོད་ཁག་སོ་སོ་སོ་ལ་ཡ་ཕྱི་དྲིལ་ལས་ཁུངས་ནས་དེ་གནང་བཞུགས་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་ཡིན།